ཆོས་དང་ཚོགས་ཀྱི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། ཆོས་བཤད་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཕྱི་ཡི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། གུང་ཐང་བསྟན་པའི་སྒྲོན་མེའི་གསུང་ལས། ར་སྟེང་འཆི་བདག་གི་ཕོ་ཉས་མ་ཟིན་གོང་། ལ་འུར་སྙིང་སྟོབས་དང་བརྩོན་པའི་ཤུགས་བསྐྱེད་དེ། ཤ་ཁྲག་དོལ་ཆས་ཀྱི་དལ་འབྱོར་གཡར་པོ་འདིས། ས་གསུམ་རྙེད་དཀའ་ཡི་ལམ་བཟང་བསྒྲུབ་ན་ལེགས། ད་དེ་འདྲ་ཞིག་ང་རང་ཚོར་བསླབ་བྱ་ཟེར་ན་འདྲ། ཞལ་ཆེམས་ཟེར་ན་འདྲ། ད་དེ་འདྲ་ཞིག་གནང་འདུག་བ། ད་ཚིག་འདི་དོན་དག་སྤྱིར་བཏང་བྱས་ན་གང་གས་མཁྱེན་ཡང་མཁྱེན་དུ་ཡོད་རེད། ང་རང་ཚོ་ད་གང་གོ་ལ་ནམ་འཆི་ངེས་མེད་འཆི་བའི་དུས་ས་ཆ་ཐམས་ཅད་ད་འགྲོ་དགོས་རེད་བ། ད་འགྲོ་མ་འགྲོ་གོང་ལ་ཡང་སྔོན་ལ་ག་རེ་བྱེད་དགོས་འདུག་ཟེར། ད་འདི་ཟེར་བ་འདུག་ར་སྟེང་འཆི་བདག་གི་ཕོ་ཉས་མ་ཟིན་གོང་ཟེར། ང་ཚོ་ནམ་རྒྱུན་འཆི་བདག་གཤིན་རྗེ་གཤིན་རྗེ་ཟེར་ཡག་ཅིག་དེ་མགོ་ལ་རྭ་ཅོ་ཡོད་མཁན་དེ་འདྲས། གཤིན་རྗེ་གཤིན་རྗེ་ཟེར་དུས་ང་རང་ཚོའི་ད་སྐྱེ་འགྲོ་ཡོངས་ཀྱི་སྲོག་དབུགས་ལེན་མཁན་ཅིག་ཡོད་རེད་བ། སྲོག་དབུགས་ལེན་མཁན་དེ་ལ་ཡ་འཆི་བདག་འཆི་བདག་འཆི་བདག་གཤིན་རྗེ་གཤིན་རྗེ་གཤིན་རྗེ་ཟེར་གྱི་འདུག་བ། འོ་ད་དེ་འདྲ་བའི་འཆི་བདག་གཤིན་རྗེ་དེ་ང་རང་ཚོའི་མགོ་ལ་ཡོང་རྒྱུ་གཏན་འཁེལ་རེད་བ། ར་སྟེང་གཤིན་རྗེ་ཟིན་ཡག་ད་འཆི་བདག་གཤིན་རྗེ་ཁྲིད་རྒྱུ་གཏན་འཁེལ་རེད། ད་ཡིན་ནའི་འདི་ད་ལྟ་མ་ཁྲིད་པའི་གོང་དེ་ནས་ང་ཚོ་ཧ་གོ་བ་བྱས་བྱས། འཆི་བདག་གཤིན་རྗེས་མཇུག་མ་ཁྲིད་ཀྱི་ཡོད་པ་དེ་ཧ་གོ་བ་བྱས་བྱས། ཨ་ནི་འཆི་བདག་གཤིན་རྗེས་མ་ཁྲིད་པའི་གོང་ལ་ཡ། ལ་འུར་སྙིང་སྟོབས་དང་བརྩོན་པའི་ཤུགས་བསྐྱེད་དེ། ད་ང་ཚོ་ཅིག་འབད་རྩོལ་བྱེད་དགོས་འདུག་ཟེར་བྱས། སྙིང་སྟོབས་དང་བརྩོན་པའི་ཤུགས་བསྐྱེད། འཁོར་བ་དང་ངན་སོང་འདི་ལས་སྒྲོལ་ཡག་གི་སྙིང་སྟོབས། ད་ང་ཚོ་བསམ་པ་དེ་འདྲས་ང་ཚོ་ཅིག་སྐྱེ་དགོས་ཀྱི་འདུག་ཨ་ནི་བརྩོན་འགྲུས་སྐྱེ་དགོས་ཀྱི་འདུག་ད་དེ་འདྲ་བའི་ཤུགས་བསྐྱེད་དེ། ཨ་ནི་ཤ་ཁྲག་དོལ་ཆས་ཀྱི་དལ་འབྱོར་གཡར་པོ་འདི། ཤ་རུས་དོལ་ཆས་ཀྱི་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་དེ་ད་ང་ཚོ་གཡར་བཞག་འགྱོ་ར་ཅིག་རེད་པ། ལུས་ཀྱི་མགྲོན་པོ། རྣམ་ཤེས་མགྲོན་ག་ས་ལུས་ཀྱི་མགྲོན་ཁང་རེད་པས། རྣམ་ཤེས་མགྲོན་པོ་ཟེར་དེ་འདྲས་ཅིག་ལབ་ཀྱི་འདུག་བ། ང་ཚོ་ཅིག་ལུས་འདི་བཞག་བྱས་མགྲོན་ཁང་ཚོས་ང་རང་ཚོ་ཤ་རུས་དོལ་ཆས་ཀྱི་ཕུང་པོ་འདི་བཞག་བྱས་འགྲོ་དགོས་རེད་པ། ཡིན་ནའི་ཤ་རུས་དོལ་ཆས་ཀྱི་ཕུང་པོ་འདི་ད་ལྟའི་ཆ་ནས་ང་རང་ཚོ་ཤ་རུས་དོལ་ཆས་ཀྱི་ཕུང་པོ་འདི་དལ་བརྒྱད་འབྱོར་བཅུ་ཚང་བ། དལ་འབྱོར་གྱི་ཆོས་18་ཚང་བསྡད་རྒྱུ་དེ་འདྲས་ཀྱི་ཨ་ནི་མགྲོན་ཁང་ཡག་པོ་ཅིག་ཡིན་པ། མགྲོན་ཁང་ཡག་པོ་འདི་འདི་ནང་ལ་ཡང་བེད་སྤྱོད་བཏང་བྱས། དེའི་མགྲོན་ཁང་འདི་བེད་སྤྱོད་བཏང་བྱས། ཨ་ནི་ང་རང་ཚོ་ཅིག་ས་གསུམ་རྙེད་དཀའ་ཡི་ལམ་བཟང་བསྒྲུབ་ན་ལེགས་ཟེར་ཡག་ཅིག་ད་དེ་འདྲས་གསུངས་གནང་འདུག་བ། ཤ་ཁྲག་དོལ་ཆས་ཀྱི་དལ་འབྱོར་གཡར་པོ་འདི། ས་གསུམ་རྙེད་དཀའ་ཡི་ལམ་བཟང་བསྒྲུབ་ན་ལེགས། ད་ཅི་ནང་བྱས་ན་ཚིག་གི་དོན་དག་འགྲེལ་བཤད་རྒྱག་དགོས་ཀྱི་མི་འདུག་རྡོག་རྡོག་བྱས་ན་ང་རང་ཚོས་ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད། ད་འདི་ཅིག་འཕྲོ་བརླག་བཏང་མ་བཞག་པ་བྱས་བྱས། ཨ་ནི་སྙིང་སྟོབས་དང་བརྩོན་པ་ལྷུར་ལེན་བྱས་བྱས། ཨ་ནི་ས་གསུམ་རྙེད་དཀའ་ཡི་ལམ་བཟང་བསྒྲུབ་ན་ལེགས། ད་ང་ཚོ་ཅིག་ལམ་བཟང་པོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་བསྒྲུབ་ན་ཡག་པོ་འདུག་ཟེར་བ་ད་དེ་འདྲ་གསུངས་འདུག་བ། ད་དེ་ཚོ་དགོངས་པ་བཞག་ནས་ཡང་ཁ་ཐུག་ཅིག་ཏུ་ཕྱག་ལེན་གནང་རྒྱུ་བྱས། ད་མ་འཛོམས་འདི་བར་མང་པོ་ཞུ་མི་དགོས་བྱས། ཁ་སང་གི་ཞུ་མཚམས་ད་ག་ན་མ། ད་ཁ་སང་ཏག་ལ་ཡ། ཨ་ནི་ང་ཚོ་ཅིག་དལ་འབྱོར་གྱི་ཆོས་18་ནང་ལས་ཨ་ནི་དལ་བ་བརྒྱད་དེ་ཞུ་ཚར་ར་རེད། དལ་བ་བརྒྱད། དལ་བ་བརྒྱད་ཟེར་རྡོག་རྡོག་བསྒྲིལ་ན། ཁ་སང་མི་དལ་བ་བརྒྱད་འམ་མི་ཁོམ་པ་བརྒྱད་དེ་དང་བྲལ་བའི་མི་ལུས་དེ་ལ་ཡ་ཨ་ནི་ག་པར་ཟེར་ན། ཨ་ནི་དལ་བརྒྱད་འབྱོར་བཅུ་དལ་བརྒྱད་ཟེར་དེ་དལ་བ་བརྒྱད་ཚང་བའི་ལུས་རྟེན་ཟེར་གྱི་རེད། ཨ་ནི་ཞིབ་ཕྲ་གཟིགས་མཁན་ཡིན་ན་ཡང་ང་ཚོ་ཁ་སང་ཏག་ལ་ཡ་རྗེ་རིན་པོ་ཆེས་གསུངས་སོང་། ད་ལྟ་དེ་ཚོ་ཁུངས་དུ་བ་བལྟས་ན་འགྲིག་གི་ཡོད་ས་རེད། བཤེས་སྤྲིང་གི་འགྲེལ་པ། བཤེས་སྤྲིང་འགྲེལ་པའི་ནང་ལ་ལྷ་ཚེ་རིང་པོ་ཅིག་ཆ་མ་ཆ་ཟེར་དེ་ཚོ་བཤེས་སྤྲིང་འགྲེལ་པའི་ནང་། ད་བཤེས་སྤྲིང་འགྲེལ་པའི་ནང་ལ་ཡ་ཨ་ནི་མི་ཁོམ་པ་བརྒྱད་དེ་ཚོ་ངོས་འཛིན་གནང་སོང་ང་། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློ་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བ་ནི། སྐྱེ་བ་ཞིག་གིས་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། ཨ་ནི་སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད་ཟེར། ད་ཚིག་འདི་སྤྱིར་བཏང་ང་ཚོ་མཁྱེན་མཁན་ཡིན་ན་ཚིག་ད་ག་རང་བལྟས་ནས་དོན་དག་ཧ་གོ་འདུག་དེ་ཡང་མ་མཁྱེན་ན་ཨ་ནི་བཤེས་སྤྲིང་གི་འགྲེལ་པ། ད་ལྟ་སློབ་དཔོན་བློ་གྲོས་ཆེན་པོ་ཟེར་འདི་མཛད་གནང་མཁན་དེ་སློབ་དཔོན་བློ་གྲོས་ཆེན་པོ་ཟེར་དེ་མཛད་མཁན་དེའི་འགྲེལ་པའི་ནང་ལ་བལྟས་ན་འགྲིག་གི་ཡོད་ཟེར་བ། འདི་ནང་ད་འདི་འགྲེལ་བཤད་རྒྱབ་ཞུ་ཡོད་རེད་བ། འདི་གའི་དོན་དག་མ་གཞི་ང་ཚོ་ཁ་སང་རོབ་ཙམ་ཞུ་ཚར་རེད། འདི་གཅིག་བྱས། ཨ་ནི་འདི་ནང་བཞིན་ང་ཚོ་མི་ཁོམ་བརྒྱད་ཀྱི་གཏམ། མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི། ཨ་ནི་ཆོས་འབྱུང་བརྒྱ་རྩའི་ནང་ལོགས་ལ་ཡོད་རེད་ཟེར། མི་ཁོམ་བརྒྱད་ཀྱི་གཏམ་ཟེར་ཡག་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་མཁན་ཆོས་འབྱུང་བརྒྱ་རྩ། ཆོས་འབྱུང་བརྒྱ་རྩ་ཟེར་ཡག་དེ་སྤྱིར་བཏང་བྱས་ན་དཔེ་ཆ་ཆུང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 ་དུམ་བུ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 ་བྱས་བྱས་གང་ག་དེབ་ཅིག་ལ་བྲིས་བཞག་མཁན་ཅིག་ཆོས་འབྱུང་བརྒྱ་རྩ་ཟེར་གི་འདུག་བ། ཇོ་བོ་རྗེའི་གསུང་། ད་ང་ཚོ་དེ་བཤད་དེ་འདྲ་བྲིས་ཡོད་ན་མེད་ན་མི་ཤེས། ད་ལས་ངས་དེ་དཔེ་ཆ་རང་རག་མ་སོང་ང་། ཆོས་འབྱུང་བརྒྱ་རྩ་ཟེར་དུས་ཙ་ནས་ཆོས་ཆུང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 ་ཟེར་བ་ད་ཡང་ཆོས་འབྱུང་ཟེར་ཡང་ཆོས་འབྱུང་བ་ཟེར་དུས་ང་ཚོ་ཡང་འབྱུང་ཁུངས་དེ་འདྲ་ཡོད་རེད་བ། ང་ཚོ་འཇིགས་བྱེད་ཆོས་འབྱུང་ཟེར་ཡ་རོ་དེ་འདྲ་ཡོད་རེད་བ། དེ་འདྲའི་ཆོས་འབྱུང་དུ་མ་རེད། ཆོས་ཆུང་ཆུང་། ཆ་ནར་ཆོས་ས་ཆོས་ཆ་ཞབས་ཆུང་ང་ཆུང་། འོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་མཁན་ཆོས་འབྱུང་བརྒྱ་རྩ། ཆོས་འབྱུང་བརྒྱ་རྩ་ཟེར་ཡག་ཅིག་འདུག་བ། འོ་དེ་རྣམས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་རྒྱུ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་རྒྱུ་ཆོས་འབྱུང་བརྒྱ་རྩའི་ནང་ལ་ཡ། ཨ་ནི་མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་དཔེ་ཆ་ཅིག་ཡོད་ས་རེད། འོ་ད་འདིའི་ནང་ལ་གཟིགས་རྒྱུ་འདྲ། འོ་འདི་གཟིགས་རོགས་གནང་ཟེར། ད་ང་ཕ་མིག་རེ་དེ་ཆེ་བའི་ཁུལ་བྱས་ཨ་ནི་ཞིབ་ཕྲ་ཁྱེད་རང་ཚོས་གཟིགས་རྒྱུ་རེད། ད་ང་ཚོ་རྗེ་རིན་པོ་ཆེ་འདི་ན་ད་ལྟ་འདི་འདྲ་ཅིག་གསུངས་གནང་འདུག་བ། ང་རང་ཚོ་ལ་ཡ། ཨ་ནི། འདུ་ཤེས་མེད་པ་པ་དང་གཟུགས་མེད་པ་གཉིས་ལ་བཤད་ཅིང་མི་ཁོམ་པ་བརྒྱད་ཀྱི་གཏམ་ལས་འདོད་པའི་བྱ་བས་རྟག་ཏུ་གཡེང་བའི་འདོད་ལྷ་ལ་བཤད་དེ་གསུངས་འདུག་བ། བྱས་ཙང་ཆོས་འབྱུང་ག་ས་མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་མཁན་རེད་གསུངས་གི་འདུག་ཨ་ད་ཨ་ནི་ཆོས་འབྱུང་བརྒྱ་རྩའི་ནང་ལ་ཡོད་རེད་དེ་འདྲས་གསུངས་གནང་གི་འདུག་ཨ་འདིར་གཟིགས་རོགས་གྱིས། ཞིབ་ཕྲ་ང་ཚོ་ཅིག་ད་གང་ག་མང་པོ་ཞུ་གི་བསྡད་ན་ཡང་དེ་ང་ཚོ་མ་ཧ་ལམ་འགྲོ་ཐུབ་ཀྱི་མི་འདུག་འོ་འདིའི་ཡན་ཆད་ལ་ང་ཚོ་ཅིག་དལ་བ་བརྒྱད། འགྲིག་སོང་ང་། ད་མི་ཁོམ་པ་བརྒྱད་དེ་ལས་ཐར་བའི་འགྲོ་བ་མིའི་རྟེན་གྱི་ལུས་རྟེན་གཅིག་ལ་ཡ་ཨ་ནི་དལ་བརྒྱད་ཟེར་གི་རེད་ཟེར། ད་དལ་བ་བརྒྱད་ཚང་བ་དེ་ཟེར་གི་རེད། ད་ཞེ་པོ་ཅིག་གི་འདི་གནད་འགག་ཆེན་པོ་རེད་བ། འདི་ཐོབ་ཡ་ནི་ཤིན་ཏུ་ནས་དཀའ་པོ་ཞིབ་ཕྲ་མ་གཤམ་ལ་མ་ཡོང་གི་འདུག་བ། འོ་ད་དེ་ཚོ་དགོངས་པ་བཞེས་ནས་འདི་ད་དུས་ཚོད་འཕྲོ་བརླག་མ་བཏང་བྱས་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལ་སྙིང་པོ་ལེན་ཡ་དུས་ཚོད་ཡིན་པ་འདྲ། འདི་འགྲིག་སོང་། ད་ང་ཚོ་ཁ་སང་ཞུ་ཡ་གཉིས་པ། འབྱོར་པ་ལ་ཟེར་འདིར་མ་ད་འདིར་མ་ཞུ་ཆོག་ཅིག་གཉིས་པ་འབྱོར་པ་ལ་གཉིས་ལས། འོ་ད་འབྱོར་པ་དེ་ལ་རང་འབྱོར་དང་གཞན་འབྱོར། རང་ལ་ཚང་དགོས་པའི་ཡོན་ཏན། གཞན་ལ་ཚང་དགོས་པའི་ཡོན་ཏན། འོ་ད་རང་གཞན་གཉིས་ཀ་ལ་ཅིག་ཚང་དགོས་ཡ་ཡོན་ཏན་དེ་འདྲས་ཚང་སོང་ན་ཨ་ནི་འབྱོར་པ་བཅུ་དང་ལྡན་པ་འོ་འདི་ལབ་ཀྱི་འདུག་བ། འོ་ད་འདིར་བཞག་རང་འབྱོར་དང་གཞན་འབྱོར་གཉིས་ལས། ད་དང་པོ་རང་འབྱོར་དེ་ཡིན་པ་འདྲ། རང་འབྱོར་དེ་ལ་ཡང་དངོས་དང་སྒྲ་བཤད་གཉིས་ད་དེ་འདྲའི་སྒོ་ནས་བཤད་ཀྱི་ཡིན་གསུང་གི་འདུག་ད་དང་པོ་འདི་ལ་དངོས་བཤད་ཡ་དེ་ལ་རང་འབྱོར་དངོས་བཤད་པ་དེ་ལ། རང་འབྱོར་ལྔ་ནི། མི་ཉིད་དབུས་ཀྱི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། ད་མི་ཉིད་དབུས་ཀྱི་དབང་པོ་ཚང་ཟེར་གསུང་དེ་ཚོ་ཅིག་འཕགས་པ་ཐོགས་མེད་ཀྱི་གསུང་ཉེ་སའི་ཚིག་རེད་ཤག་ད་ལྟ་འདི་མི་ཉིད་དབུས་ཀྱི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་ཟེར་དེ་ཚོ་ང་ཚོ་ཅིག་ད་གཞུང་ཆེན་མོ་དང་མཚན་ཉིད་གཞུང་ལྷག་པར་དུ་དེ་ཚོ་ལྟ་མཁན་དེ་ཚོ་ང་ཚོ་དེ་ཚོ་སྐྱོར་ཡ་ཡོད་པ་བྱུང་ན་ཡག་པོ་ཡོང་འདུག་ཚིག་དེ་ཚོ་སྤུ་གུ་ལོ་ཆུང་བ་རུ་ཚིག་འདི་ག་སྐྱོར་ཡ་ཡོད་པ་བྱས་བྱས། མི་ཉིད་དབུས་ཀྱི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་ཟེར་ཉེ་སའི་ཚིག་ཡིན་ས་རེད། འོ། ཅེས་པའོ། ད་ཟེར་དུས་བ་ལྔ་དེ་ཞོག་ཟེར་ན་མི་ཉིད་ཟེར་དུས་མི་ཡིན་པ། དབུས་སྐྱེས་ཟེར་དུས་ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་ཟེར་དུས་དབང་པོ་ལྔ། ད་ང་ཚོ་ཅིག་དང་ལྷག་པར་དུ་ཆོས་སྒྲུབ་པ་ལ་མེད་མི་རུང་བའི་ཨ་ནི་རྣ་བ་དང་ལྕེའི་དབང་པོ་ལ་སོགས་པ་དེ་འདྲས་མིག་གི་དབང་པོ་ལ་སོགས་ཚང་བ། ཨ་ནི་ལས་ཀྱི་མཐའ་མ་ལོག་པ། དཔེར་ན་ཕལ་ཆེར་མཚམས་མེད་མ་ཆོག་པ། ཨ་ནི་གནས་ལ་དད་པ། སྤྱིར་སྡེ་སྣོད་གསུམ་ལྷག་པར་དུ་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ལ་ཨ་ནི་དད་པ་ཡོད་བསྟན་རྒྱུ། ད་དེ་འདྲ་ཅིག་ལྔ་པོ་འདི་རང་འབྱོར་ལྔ། ད་དེ་གས་ང་རང་ཚོ་སོ་སོ་སོ་ལ་ཚང་གི་འདུག་མི་འདུག་གཟིགས། ཨ་ནི་ཚང་གི་འདུག་ན་ང་ཚོ་དངོས་གནས་རང་ད་དལ་བརྒྱད་འབྱོར་བཅུའི་ནང་ལས་ལྔ་ཚང་བ་ཆགས་པ་རེད་བ། འོ་ཧ་ཡ། འོ་ད་འདི་བྱས་ཅེས་པའོ། ད་དེ་ལ་དབུས་སུ་སྐྱེས་པ་ནི་འཁོར་རྣམ་ཤེས་རྒྱུ་བ་ཡོད་སར་སྐྱེས་པའོ། མ་གཞི་ང་ཚོ་ཁ་སང་ཀློག་ཡ་མ་ཚིག་ཀློག་ཚར་ཤག་དེ་མ། དབང་པོ་ཚང་བ་ནི་གླིང་དགུ་གསུམ། རླུང་ཁུགས་སུ་མ་སོང་ཞིང་ཡན་ལག་དང་ཉིང་ལག་དང་མིག་རྣ་སོགས་ཚང་བའོ། ལས་མཐའ་མ་ལོག་པ་ནི་མཚམས་མེད་བྱས་སམ་བྱེད་དུ་བཅུག་པ་མ་ཡིན་པའོ། གནས་ལ་དད་པ་ནི་འཇིག་རྟེན་དང་འཇིག་རྟེན་འདས་པའི་དཀར་ཆོས་ཐམས་ཅད་སྐྱེ་བའི་གནས་འདུལ་བ་ལ་དད་པ་སྟེ། འདུལ་བ་ནི་འདིར་སྡེ་སྣོད་གསུམ་ཀ་ལ་བྱའོ། འོ་ད་འདི་འདྲ་རེད་འདུག་བ། སྤྱིར་བཏང་ང་ཚོ་ཞིག་མ་ཀློག་བཞག་ན་སྤྱིར་བཏང་ཧ་གོ་བ་འདུག་བ་རེད་བ། འགྲིག་སོང་ང་། དབུས་སུ་སྐྱེ་བ་ཁ་སང་ཞུ་ཡ་ཡིན་པ། འཁོར་རྣམ་ཤེས་རྒྱུ་བ། འཁོར་རྣམ་ཤེས་རྒྱུ། འཁོར་རྣམ་ཤེས་ཟེར་ན་དགེ་བསྙེན་ཕ་མ་གཉིས། ད་དགེ་བསྙེན་གང་གས་མཁྱེན་གྱི་རེད་བ། ད་དགེ་བསྙེན་སྡོམ་པ་ཞུ་མཁན་མང་པོ་ཡོད་རེད་བ། ཨ་ནི་བུས་དགེ་བསྙེན་སྡོམ་པ་ཞུས་ན་དགེ་བསྙེན་ཕ་རེད། བུ་མོས་དགེ་བསྙེན་སྡོམ་པ་ཞུས་ན་དགེ་བསྙེན་མ་རེད། དགེ་བསྙེན་ཕ་དང་མ་འདི་བྱས། འདི་སྒང་ལ་དགེ་སློང་ཕ་དང་མ། ད་ལྟའི་ཆ་ནས་ང་ཚོ་བོད་ལ་ཡ་གངས་ཅན་ལྗོངས་ལ་ཡ་དགེ་སློང་མ་ཕ་མ་གཏོགས་མ་ཡོད་མ་རེད། ད་ཡིན་ནའི་བར་སྐབས་དུ་བ་དགེ་སློང་མ་སྒྲུབ་མཁན་དེ་ད་ལྟ་འབྲུག་པ་དུ་བ་བལྟས་ཏེ་འབྲུག་པའི་སོ་འབྲུག་དགེ་བསྙེན་མ་སྒྲུབ་ཀྱི་འདུག་བ། དགེ་སློང་མ་འདི། ད་ཡིན་ནའི་ང་ཚོ་བྱས་ན་ད་ལྟ་དགེ་བསྙེན་མ་སྒྲུབ་ཡག་ཆ་རྐྱེན་ཚང་མེད་པའི་བཟོ་ཞིག་གསུང་གི་ཡོད་རེད། ཆོས་འདུལ་བ་དང་དེ་ཚོའི་ནང་བལྟས་ཡ་ཡིན་ན་ཁོ་ར་ཅིག་དགེ་སློང་མའི་སྡོམ་པའི་རྒྱུན་ཅིག་དགོས་རེད་བ། སྡོམ་རྒྱུན་དེ་ཕལ་སྤྱིར་བཏང་ནུབ་པའི་བཟོ་ཅིག་གསུང་གི་འདུག་བ། སྡོམ་རྒྱུན་ཆད་བྱས། ཨ་ནི་བར་ལ་ཅིག་སྡོམ་རྒྱུན་ཆད་ན་སྡོམ་པའི་རྒྱུན་མེད་ན་སྡོམ་པ་གནང་ནས་ལས། ཨ་ནི་ཡང་ཡན་ལག་ཚང་བ་ཅིག་ཏག་ཏག་སྤུས་དག་པོ་ཅིག་ཆགས་ཀྱི་མ་རེད་བ། ཅིག་ཡོད་པར་ཆ་བཞག་ནས་ལས་སྡོམ་པ་རྣམ་དག་ཅིག་སྤུས་དག་ཅིག་ཆགས་ཀྱི་མ་རེད་བ། བ་ད་དེ་འདྲས་སོང་ཙང་ད་ལྟའི་ཆ་ལ་ཡང་དགེ་སློང་མ་ཡོད་མ་རེད། ད་ཁ་ཅིག་དགེ་སློང་མ་སྒྲུབ་ཀྱི་ཡིན་ཟེར་ན་འདི་སྒྲུབ་པ་ཙམ་གྱིས་དགེ་སློང་མ་ཆགས་ཀྱི་ཡོད་མེད་ལྟ་རྒྱུ་རེད། ད་དེ་ཚོ་ང་ཚོ་ཨེ་རེད། ཞེ་པོ་ཅིག་གནད་འགག་གང་ཡང་མི་འདུག་ད་ལྟའི་ཆ་ལ་ང་ཚོ་དགེ་སློང་མ་བོད་གངས་ཅན་ལྗོངས་ལ་དེ་ཚོ་དགེ་སློང་མ་ཟེར་ཏེ་སྤྱིར་བཏང་ད་བོད་གངས་ཅན་ལྗོངས་འཛམ་བུ་གླིང་གོ་ལ་མེད་ཟེར་གྱི་རེད། ད་ཡིན་ན་ཡང་ཆོས་བརྒྱུད་གཞན་དག་ཟེར་ན་འདྲ། ལྷོ་རྒྱུད་དང་དེ་ཚོ་ཅིག་རྒྱ་རྒྱུད་ལྷོ་རྒྱུད་ཟེར་འདི་ཡོད་རེད་བ། ལྷོ་རྒྱུད་ནང་དེ་ཚོ་ན་ཁ་ཤས་ན་དུ་བ་ཡོད་པའི་བཟོ་འདི་ཁ་ཤས་བཤད་གི་འདུག་ད་ཟླ་ཉིན་དུ་བ་འབྲུག་པའི་རྒྱ་རྒྱུད་དུ་བ་ལ་ཡང་དགེ་སློང་མ་སྡོམ་པ་སྦྱིན་ས་ཅིག་བྱས་བྱས་ དེ་འདྲའི་མང་པོ་ཅིག་འདི་བྱས་སོང་ང་ཁྱབ་བསྒྲགས་འདི། ཡིན་ནའི་ང་ཚོ་བྱས་ན་ད་ཆོས་འདུལ་བ་རང་གཞི་བཞག་བྱས་འདི་ལྟ་ཡོང་དུས་ཙ་ནས་ཕལ་ཆེར་འདི་ཚོ་ཏག་ཏག་བསྡད་ཀྱི་མེད་པའི་བཟོ་ཞིག་འདུག་བ། དགེ་སློང་མའི་ས་སྡོམ་རྒྱུན་སྐོར་བྱས་སོང་། ད་ད་ལྟ་འདུལ་བ་མདོ་སྨད་འདུལ་བ་ཁག་ཅིག་ཡང་སྒྲུབ་ན་འགྲིག་གི་རེད་མདོག་མདོག་བཤད་སྡོད་མཁན་དེ་འདྲ་མང་པོ་འདུག་ད་གང་ཡིན་གང་ཡིན་ན་མིན་ན་ད་ལྟའི་ཆ་ལ་ཡོད་མ་རེད་ཟེར་ན། དགེ་སློང་མ་མེད་ནའི་ལས་ད་དགེ་སློང་ཕ་མ་གཉིས་ནང་ལས་དགེ་སློང་ཕ་དེ་ཨ་ནི་གཙོ་ཆེ་བ་རེད་བ། གཙོ་ཆེ་བ་ཡིན་སོང་ཙང་ཕ་དེ་ཡོད་སོང་ཙང་ཨ་ནི་དགེ་སློང་འཁོར་རྣམ་བཞི་ཡོད་པ་ཁོ་བཞག་ཆོག་གི་རེད། ད་ང་རང་ཚོ་ད་ལྟ་སྐྱེ་སའི་ལུང་པ་བོད་གངས་ཅན་ལྗོངས། ལྷག་པར་དུ་ལྷ་ས་ད་དེ་ཚོའི་རྒྱུད་ལ་ཡང་འཁོར་རྣམ་བཞི་ཡོད་ཤག་ཤག་རེད། ད་རྡོག་རྡོག་བྱས་ན་ང་རང་ཚོ་འདི་ཆོས་རྩིས་ཀྱི་དབང་དུ་བྱས་པའི་གནས་ཡུལ་དབུས་ལ་བཞག་ཆོག་གི་འདུག་བྱས་ཙང་དབུས་སུ་སྐྱེས་པ་དེ་རེད་ཤག་ང་རང་ཚོ་ནམ་རྒྱུན་དབུས་པ་དབུས་པ་ཟེར་དུས་བོད་དེ་བོད་རང་གི་ཁམས་སྐོར་ཞིག་ཡོད་རེད་པ། རྒྱལ་ཁབ་ཡིན་ན་འདྲ་ས་ཆ་གང་ག་ལ་སོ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 འི་ལུང་པའི་ཡུལ་དབུས་དབུས་བརྩི་ཡག་ཡོད་རེད་པ། ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་དབུས་དེ་ལྷ་ས་རེད་པ། འོ་རྒྱ་གར་འཕགས་པའི་ཡུལ་གྱི་དབུས་དེ་ཁ་སང་ཞུས་ཡིན་པ་རྒྱ་གར་རྡོ་རྗེ་གདན་རེད། བྱས་ཙང་རྒྱ་གར་རྡོ་རྗེ་གདན་བཤད་ཡོད་ཁ་ཐུག་ས་ཚིགས་དབང་དུ་བྱེད་དུས་ཙ་ནས་དབུས་དེ་རྡོ་རྗེ་གདན་བརྩིས་བྱས། ཨ་ནི་ཤར་དང་ལྷོ་དང་ནུབ་བྱང་ཟེར། ཨ་ནི་གཅིག་ལི་ཁ་ར་ཚང་ཚིང་ལ་སོགས་པ་ས་ཆ་ཕྱོགས་བཞི་ལ་སོ་སོའི་ས་མཚམས་བཞག་འདུག་བ། དེའི་ནང་ལོགས་དེ་གའི་དབུས་བཞག་དེ་ཕར་འདབས་དེ་གའི་ཨ་ནི་མཐའ་འཁོབ་ལ་བཞག་ཡོང་དུས་ཙ་ནས་ས་ཚིགས་བྱས་ན་ང་རང་ཚོ་བོད་དེ་ཨ་ནི་མཐའ་འཁོབ་རེད། ཆོས་རྩིས་དབང་དུ་བྱས་ན་དབུས་རེད། ད་ང་ཚོ་ཅིག་བླ་མ་གོང་མ་གང་ག་ལ་གསུང་གི་འདུག་བ། འདི་འགྲིག་པ་ཆ་བཞག་ཡུལ་དབུས་སུ་སྐྱེས་པ་དེ་ཚང་བཞག་ད་དབང་པོ་ཚང་བ་ཟེར་དུས་ཙ་ནས་སྤྱིར་བཏང་བྱས་ན་མིག་སོགས་དབང་པོ་ལ་སོགས་པ་གང་ག་བ་ད་དེ་འདྲས་ཚང་དགོས་འདུག་བ། འོ་དབང་པོ་ཚང་བ་ནི་གླེན་ལྐུགས་སུ་མ་སོང་ཞིང་། གླེན་པ་དང་ལྐུགས་པ་ལ་སོགས་པ་མ་ཡིན་ཞིང་། ཡན་ལག་དང་ཉིང་ལག་མིག་རྣ་སོགས་ཚང་བའོ། འདི་གང་དང་རྐང་ལག་དང་དེ་ཚོ་ཡོད་རེད་བ། འོ་ད་དེ་འདྲས་ཡན་ལག་ཟེར་ན་རྐང་པ་ལག་པ། ཉིང་ལག་ཟེར་ན་མཛུབ་མོའི་སོགས་དེ་ཚོ། ཡན་ལག་གི་ཡན་ལག་དེ་ཚོ་ལ་ཉིང་ལག་ཟེར་གྱི་རེད་བ། ང་རང་ཚོའི་ལུས་པོའི་ཡན་ལག་རྐང་པ་གཉིས་དང་ལག་པ་གཉིས་ལ་སོགས་པ་རྐང་ལག་ཁ་ས་རྐང་ལག་བཞི་ཅིག་ཡོད་རེད་བ། དེ་ཡན་ལག་བྱས། ཉིང་ལག་ཟེར་དུས་རྐང་པ་གཉིས་ལ་སོགས་པ་དེ་ཚོའི་ཡང་ཆ་ཤས་མཛུབ་མོ་ལ་སོགས་པ་དེ་ཚོ་ཉིང་ལག་རེད་བ། ད་དེ་གའི་གང་ག་ཚང་དེ་ཚོ་བྱུང་ན་གང་ཚོ་གང་ག་ཆ་ཚང་བ་ཅིག་བྱུང་ན་ཡག་པོ་ཡོད་རེད་བ། འོ་ད་དེ་བྱས། འདིའི་ནང་ལས་གཙོ་བོ་ང་ཚོ་ཅིག་ད་གིན་གླེན་ལྐུགས་མ་སོང་བ་ས་ཞིག་འདུག་བ། འོ་ད་དེ་ཚོའི་རིང་དུ་ཚང་བ་བྱུང་ན་འགྲིག་གི་རེད། མིག་དང་རྣ་བ་ལ་སོགས་པ། རྣ་བ་ལ་སོགས་པ་སོགས་དྲན་ན་ལྕེ་ལུས་ཡིད་ས་དེ་འདྲ་ཡོད་རེད་བ། ད་དེ་ཚོ་ཚང་ན་འགྲིག་འདུག་བ། འོ་ཚང་བ་བྱས། དེ་ནས་ལས་ཀྱི་མཐའ་མ་ལོག་པ་ས་ཞིག་འདུག་བ། ལས་ཀྱི་མཐའ་མ་ལོག་པ། ལས་ཀྱི་མཐའ་མ་ལོག་པ་ཟེར་དུས་མཚམས་མེད་བྱས་འཇོག་ད་མཚམས་མེད་ལྔ་ནི་མཁྱེན་གྱི་རེད་བ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དགེ་འདུན་གྱི་དབྱེན་བྱས་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། འོ་ད་དེ་འདྲས་རེད། སོ་སོའི་པ་ཕ་བསད་མཁན་དེ་ཚོ་ད་མཚམས་མེད་ཀྱི་ལས་ངན་ཞེ་པོ་བརྩི་གི་རེད། དེ་ནས་ཨ་མ་བསད་པ་ཡིན་ནའི་མཚམས་མེད་ཀྱི་ལས་ངན་ཞེ་པོ་བརྩི་གི་འདུག་བ། ཕ་བསད་པ། མ་བསད་པ། དེ་ག་ལ་ཨ་ནི་དགྲ་བཅོམ་པ་བསད་པ། རེད་བ། ཉོན་མོངས་པའི་སྒྲིབ་པ་ཐམས་ཅད་སྤངས་བཞག་རྒྱུ་གང་ཟག་དེ་འདྲས་བསད་པ་ཡིན་ན་དགྲ་བཅོམ་པ་བསད་པ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། ཨ་ནི་དེའི་དགེ་འདུན་གྱི་དབྱེན་ཟེར་ང་ཚོ་ཁ་སང་ཞུས་པ་ཡིན་པ། དགེ་འདུན་གཉིས་དགེ་འདུན་བརྒྱད་ཡན་ཆད་དེ་འདྲས་ཕར་ལ་ཡ་ཨ་ནི་ཕྱོགས་རེ་རེ་བཞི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 ་བྱས་ནས་དེ་འདྲས་ལ་ཕར་ཚུར་དཀྲུག་ཤིང་བརྒྱབ་བྱས་ཕྱོགས་གཉིས་སུ་གྱེས་པ་དེ་འདྲས་ཁ་ཁ་བྱས་ནས་མ་འཆམ་པ་དེ་འདྲས་ཆགས་པ་ཡིན་ན་དགེ་འདུན་གྱི་དབྱེན་རེད། ད་ཞིབ་ཚགས་པོ་ང་ཚོ་ཅིག་གཞུང་ཆེན་མོ་བསྟན་ཉན་མི་ཤོག་ཕལ་ཆེར་དབྱེ་ཕྱེ་ཐུབ་ཀྱི་མ་རེད། དེ་ལ་ཡ་ནང་གསེས་མང་པོ་ལབ་རྒྱུ་ཡོད་རེད། དབྱེན་གྱི་མཚམས་མེད་དང་དབྱེན་གྱི་ལྷག་མ་དང་དབྱེན་འཁོར་ལོའི་དབྱེན་ཟེར་ཡ་དེ་འདྲས་ནང་གསེས་ཀྱི་ཞིབ་ཚགས་པོ་ཞེ་དྲག་ལབ་ཡ་ཡོད་རེད། ད་གཙོ་བོ་ང་རང་ཚོ་ཅིག་ང་ཚོ་ད་ལྟ་རབ་ཏུ་བྱུང་བ་གྲྭ་པ་རབ་ཏུ་བྱུང་བ་ནང་ཕན་ཚུན་བར་ལ་དཀྲུག་ཤིང་བརྒྱབ་བྱས། ཨ་ནི་ཕྱོགས་གཉིས་སུ་ཚོགས་པ་ཚོགས་པ་བྱས་ནས་གྱེས་འགྲོ་ཡ་དེ་འདྲས་བྱས་པ་ཡིན་ན་ད་ང་རང་ཚོ་དགེ་འདུན་གྱི་དབྱེན་ཟེར་ད་དེ་འདྲས་ཡོང་གི་རེད། དེ་ཚོ་ན་ཉེས་པ་ཞེ་དྲག་ཚབས་ཆེན་པོ་རེད། གོ་རིམ་རབ་ཏུ་ལབ་དུས་ཕ་བསད་པ་མ་བསད་པ་དགྲ་བཅོམ་བསད་པ་དགེ་འདུན་དབྱེན་བྱས་པ་དེ་བཞིན་གཤེགས་པའི་སྐུ་ལ་ཁྲག་མིན་ཁ་ས་ཁྲག་ཕྱུང་བ་ཟེར་དུ་བ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཉེས་པ་ལྕི་བ་ལྕི་བ་བརྩི་གི་འདུག་བ། དེ་གའི་ནང་ལས་ཡང་ཤོས་དེ་ཕ་བསད་པ་ཡང་བ་རེད། དེ་ནས་མ་བསད་པ་ལྕི། འོ་འདུག་སེ་མར་རིམ་པ་བཞིན་དུ། འོ་ཧ། དགེ་འདུན་གྱི་དབྱེན། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་ཕྱུང་བ། ད་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་ད་ཕྱུང་ཡ་ཡོད་མ་རེད། ད་དེ་བཞིན་གཤེགས་པ་དངོས་སུ་ང་རང་ཚོ་ཅིག་དེ་འདྲའི་མཇལ་ཡོད་མ་རེད་བ། ད་དེ་དངོས་སུ་དང་པོ་བྱུང་ས་དེ་ལྷས་བྱིན་ཟེར་ཅིག་ཡོད་བ། བདུད་ལྷས་བྱིན། ལྷས་བྱིན་གྱིས་སངས་རྒྱས་ཀྱི་སྐུ་ལ་ཡ་ཅིག་བ་རྡོ་རིལ་བྱས། ཨ་ནི་སངས་རྒྱས་ཀྱི་སྐུ་ལ་ཡ་བ་རྡོ་དེ་འདྲའི་ག་རེ། ཨ་ནི་ཆག་རོ་དེ་འདྲ་ཆུང་ཆུང་ཅིག་སྐུ་གཟུགས་ལ་ཐེབས་བྱས། ཨ་ནི་ཁྲག་སྐུ་ཁྲག་ཐོན་ཤོར་བ་དེ་འདྲ་ལོ་རྒྱུས་ནང་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་གི་རྐྱེན་བྱས་ནས་ཨ་ནི་སྐུ་ཚེ་འཆུག་པ་རེད། ང་རང་ཚོ་ཞེ་ས་མ་ཞུས་ན་ཁྲག་ཐོན་ཡ་དེ་འདྲས། ད་ང་རང་ཚོ་ཐུན་མོང་གདུལ་བྱའི་སྣང་ངོར་དེ་འདྲས་བྱུང་བ་རེད་བ། འོ་ད་དེ་འདྲས་འདི་ད་ཉེས་པ་ཚབས་ཆེན་པོ་ཞེ་པོ་བརྩི་གི་འདུག་བ། དེ་ཤ་གློག་བརྙན་དེ་འདྲའི་ནང་ལ་དེ་འདྲས་བསྟན་གི་འདུག་བ། བ་རྡོ་ཅིག་རིལ་ཅིག་ལྷས་བྱིན་མ། བ་རྡོ་མཉམ་དུ་ལྷས་བྱིན་སོ་སོར་རིལ་ཡོད་མཁན་ཅིག་འོ་དེ་འདྲས་སོང་སྟེ། ད་དེ་ཡང་ང་ཚོ་ཅིག་ཡང་སེམས་ནང་ལ་ཅིག་ཡང་ནམ་རྒྱུན་ང་རང་ཚོ་ཁ་ལས་བཤད་པ་གཅིག་པོ་མ་ཡིན་པ་ཅིག་ཡང་བསམ་བཏང་ཟེར་བྱས་ཡང་འདི་འདྲས་ཅིག་བྱུང་ན་ཡང་ཅིག་སེམས་ནང་ལ་ཡང་ཅིག་ཚོར་སྣང་མི་འདྲ་ཅིག་སླེབས་ཡག་འདུག་བ། སངས་རྒྱས་ཀྱི་མཛད་པ་རྣམ་ཐར། ད་ཡིན་ནའི་བས་འདི་ནས་འདི་ན་འཁྲིད་པ་ནང་བཞིན་རང་ད་ག་འདྲ་ཡིན་ན་མི་ཤེས། འོ། འདི་ཡང་ཅིག་ཡང་ཐ་མལ་པ་ཟེར་ན་འདྲ་ཐུམ། འདི་ཚ་དེར་ཅིག་ཁེལ་བསྡད་པའི་སྣང་བ་ཤར་གྱི་འདུག་འོ། ད་འདི་འགྲིག་ཤག་རྡོག་རྡོག་བྱས་ན། ལས་ཀྱི་མཐའ་མ་ལོག་པ། འགྲིག་སོང་བ། ལས་ཀྱི་མཐའ་མ་ལོག་པ་ཟེར་དུས་མཚམས་མེད་ཀྱི་ལས་མ་ལྕོགས་པ། མཚམས་མེད་ཀྱི་ལས་བྱས་པ་ན་ཚེ་འདི་ལ་ཅིག་ང་རང་ཚོ་ཅིག་འདུལ་བ་ནས་ཞུ་བཤད་པའི་ལས་ག་རེ་ཡིན་ནའི་བྱེད་ཡག་ཡོད་མ་རེད་ལ། ཨ་ནི་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཡག་མེད་ཟེར་མཁན་དེ། སྤྱི་ལྡོག་ནས་བྱས་ན་དེ་འདྲས་ཟེར་གི་འདུག་བ། འོ་ད་དམྱལ་བ་ལ་འགྲོ་རྒྱུ་རེད་ཅེས་གཏན་འཁེལ་ཅིག་ཁེལ་དེ་འགྱོ་སོ་ཅིག་ངེས་པའི་ལས་དེ་འདྲས་བཤད་ཅེས། འོ་དེ་འདྲས་རེད། ཨ་ནི་ཡིན་ནའི་ང་ཚོ་ཁ་སང་ཞུས་པ་ཡིན། གཉེན་པོ་སྟོབས་བཞི་ཚང་ན་ཕལ་ཆེར་མཚམས་མེད་ཡ་བྱས་ནས་ལས་ཡང་ཅིག་ཐར་ཡག་ཡོད་པས་སོ། དེ་འདྲ་ཡི་གསུང་གི་རེད། ད་དེ་མཁས་པ་ཚོས་གསུང་སྟངས་མི་འདྲ་བལྟས་ཏེ་ཡོད་རེད། འོ་ད་དེ་འདྲ་ཡིན་ད་ལས་ཀྱི་མཐའ་མ་ལོག་པ་ཟེར་དུས་མཚམས་མེད་བྱས་སམ་བྱེད་དུ་བཅུག་པ་མ་ཡིན་པ། དངོས་སུ་བྱས་པ་མ་ཡིན་པ། ད་དེ་ན་ཐོས་པ་དེ་ལ་བྱེད་དུ་བཅུག་པ་ཡི་གསུང་གནང་འདུག་བ། མི་གཞན་དག་ལ་མཚམས་མེད་བྱེད་དུ་བཅུག་ནས་ལས་ཡང་ཉེས་པ་ཚབས་ཆེན་པོ་དེ་འདྲ་ཡོང་གི་ཡོད་ས་རེད་འདུག་བ། ད་དེ་ཚོ་ང་ཚོ་གཟབ་གཟབ་ཅིག་སྤྱིར་བཏང་བྱས་ན་ང་ཚོ་ཅིག་པ་ཕ་དང་ཨ་མ་དང་དགྲ་བཅོམ་པ་དང་མཇལ་ཡ་ཁག་པོ་རེད་བ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་ཕྱུང་ཡ་དེ་དཀའ་ལས་ཁག་པོ་རེད། ད་སོ་སོའི་ཕ་མ་དང་དགེ་འདུན་གྱི་བར་ལ་དཀྲུག་ཤིང་རྒྱག་ཡ་དེ་ཉེན་ཁ་ཚ་ཚ་འདུག་བ། རེད་བ། ང་ཚོ་ཅིག་ཁ་ཅིག་བུ་ཕྲུག་སྡུག་ཅག་ཡིན་དེ་སོ་སོའི་ཕ་མ་བསད་པ་དེ་འདྲའི་དངོས་དུ་ད་ལྟ་དེ་བ་ལོ་རྒྱུས་ནང་ལ་ཞེ་དྲག་ཡང་སེ་ཐོན་ཡོང་གི་འདུག་བ། འོ་ད་དེ་ཚོའི་རིགས་ལ་གཟབ་གཟབ་བྱེད་ཡ་དེ་རེད་ཤག་དེ་ཉེས་པ་ཚབས་ཆེན་པོ་ཞེ་པོ་ཅིག་བརྩི་གི་རེད་ད། འོ་ད་དེ་འདྲས་རེད་ཤག་ལས་མཐའ་མ་ལོག་པ་ནི་མཚམས་མེད་བྱས་སམ་བྱེད་དུ་བཅུག་པ་མ་ཡིན་པ། ཨ་ནི་སོ་སོས་བྱས་པའམ་མི་གཞན་དག་བྱེད་དུ་བཅུག་ནས་སྡིག་པ་གཅིག་པ་རེད། འོ་ད་དེ་གཅིག་བྱས། དེ་ནས་གནས་ལ་དད་པ་ཟེར་འདུག་བ། རང་འབྱོར་ལྔའི་ནང་ལས་གནས་ལ་དད་པ་ཟེར་དུས། གནས་ལ་དད་པ་ཟེར་ན་འདི་འདྲས་གསུངས་འདུག་རྡོག་རྡོག་བྱས་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དཀར་ཆོས་ཐམས་ཅད་སྐྱེ་བའི་གནས། འདུ་བ་ལ་དད་པ་ཟེར། གནས་ཟེར་དེ་གོ་རྒྱུར་གྱི་གོ་བ་ལེན་པ་ཡིན་ན་གནས་འདི་འདུ་བ་ལ་བཞག་བྱས། འདི་འདུ་བ་འདི་དཀར་ཆོས་ཐམས་ཅད་སྐྱེ་བའི་གནས་རེད་ཟེར་ཡ་ཅིག་འོ་ད་འདི་གསུང་གི་འདུག་སྟེ་དོན་དག་འདོད་ན་ང་ཚོ་སྡེ་སྣོད་གསུམ་ཀ་ལ་བཞག་ན་འགྲིག་གི་རེད། སྡེ་སྣོད་ལ་དད། སྡེ་སྣོད་གསུམ་ཀ་ལ་དད་པ། ཨ་ནི་ང་ཚོ་ཅིག་ལམ་རིམ་བླ་མ་ག་ས་དང་གོང་མ་རྣམས་ཀྱི་གསུང་སྟངས་བྱས་ན་ཨ་ནི་སྐབས་འདི་དངོས་སུ་སྐབས་སུ་བབ་པ་བྱས་ན་ཨ་ནི་ལམ་རིམ་ལ་དད་པ་ལབ་ན་འགྲིག་གི་རེད་གསུངས་འདུག་སྡེ་སྣོད་གསུམ་དང་ལྷག་པར་དུ་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་དང་དེ་འདྲས་ལ་ང་ཚོ་ཅིག་དད་པ། དེ་འདྲའི་དད་པ་ཡོད་པ་ཅིག་བྱུང་སོང་ན་ང་རང་ཚོ་རང་འབྱོར་ལྔ་ཚང་བ་རེད། འབྱོར་པ་འབྱོར་པ་ཟེར་ད་གང་གས་མཁྱེན་གྱི་རེད་བ། འབྱོར་པ་ལ་འགྲེལ་བཤད་རྒྱག་དགོས་ས་གང་ཡང་མི་འདུག་བ། འབྱོར་པ་ཟེར་ཡ་ཅིག་ད་འབྱོར་པ་དེ་ལ་སོ་སོ་ལ་ཚང་དགོས་མཁན་འབྱོར་པ་ཆ་རྐྱེན། འབྱོར་པ་ཟེར་ན་འདྲ་ཆ་རྐྱེན་ཟེར་ན་འདྲ་དེ་བྱས། ང་རང་ཚོ་མི་མི་རེ་ངོ་རེ་ལ་ཡ་ཚང་དགོས་ཡ་ཆ་རྐྱེན་དེ་གས་འདུག་གས། ཚང་འདུག་གས། ད་མི་ཡིན་པ་ནི་ཚང་འདུག་བ། མི་རེད་བ། ད་གང་ག་ལ་མི་ཡིན་པ་བྱས། ཡུལ་དབུས་སུ་ན་སྐྱེས་འདུག་ང་ཚོ་ད་ལྟ་ཞུ་ཡ་ཡིན་པ་བོད་གངས་ཅན་ལྗོངས་ལྷག་པར་དུ་ལྷ་ས་ལྟ་བུ་དེ་འདྲར་སྐྱེས་དེ་ཡིན་ན་ད་ཡུལ་དབུས་སུ་སྐྱེས་པ་ནི་ཚང་བཞག་དབང་པོ་ནི་སྤྱིར་བཏང་བྱས་ན་གང་ག་ལོ་སྐྱོན་མེད་པ་གང་ག་ལོ་ཆ་ཚང་ཚང་དགོས་ཡ་གང་ག་ཚང་བཞག་ད་ལས་ཀྱི་མཐའ་མ་ལོག་པ་ཟེར་དེ་མཚམས་མེད་བྱས་འདུག་མི་འདུག་ད་མཁྱེན་གྱི་རེད་བ། སོ་སོས་ཕ་མ་བསད་པ་དགྲ་བཅོམ་བསད་པ་ད་ཚེ་འདི་ད་ལྟ་འདི་ལ་ཟེར་གྱི་ཡོད་རེད། ད་སྐྱེ་བ་སྔ་མ་དེ་ཚོ་ད་ང་ཚོ་མཚམས་མེད་ཀྱི་ལས་ཞེ་དྲག་མང་པོ་བྱས་ཚར་ཡོད་རེད་བ། ད་ལྟའི་ཚེ་འདི་ལ་ཡང་མཚམས་མེད་ཀྱི་ལས་སོ་སོས་མ་བྱས་པ་མི་གཞན་དག་བྱེད་མ་བཅུག་ན་ཨ་ནི་ང་ཚོ་མཚམས་མེད་མ་བྱས་པ་ཟེར་ཚང་དུ་ཡོད་རེད་བ། ཨ་ནི་གནས་ལ་དད་པ་སྤྱིར་བཏང་བྱས་ན་ད་གང་ག་གནས་ལ་དད་དུ་ཡོད་རེད་བ། ལུང་སྡེ་སྣོད་གསུམ་ལ་དད་དུ་ཡོད་རེད། ལྷག་པར་དུ་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ལ་དད་དུ་ཡོད་རེད། དད་པ་ཡོད་རེད་བ། དེ་ཚོ་ལ་ཡིད་ཆེས་ཡོད་རེད་བ། འོ་ད་དེ་སོང་ཙང་ཅིག་རང་འབྱོར་ལྔ་དེ་ཚང་བཞག་འོ་དེ་ངེས་པ་བྱས། སྐལ་བ་བཟང་པོ་ཡིན་བསམ་པ་ཅིག་དགའ་བ་སྒོམ་ཡ་ཅིག་བྱས། དེ་ང་ཚོ་ད་ལྟ་འདི་དངོས་ཞེས་ཡ་དེ་རང་འབྱོར་ལྔ་དངོས་ཞེས་ཡ་དེ་འོ་ད་འདི་གས་བྱས། ད་རང་འབྱོར་རང་འབྱོར་ཟེར་ཡ་དེ་ག་འདྲས་ཅིག་ཡིན་སྒྲ་བཤད་ཞུ་བ་ཞུ་ཟེར་ན་སྒྲ་བཤད་ཚུལ་དེ་ལ་ཨ་ནི་གཉིས་པ་དེ་ཡིན། ད་ལྔ་པོ་དེ་རང་རྒྱུད་ཀྱིས་བསྡུས་ཤིང་ཆོས་སྒྲུབ་པའི་ཆ་རྐྱེན་ཡིན་པས་རང་གི་འབྱོར་པའོ་གསུངས་འདུག་བ། རང་ཟེར་དུས་སོ་སོའི་རྒྱུད་ཀྱིས་བསྡུས་པ་སོ་སོ་ལ་ཡོད་དེ་འགྱོ་བྱེད་མི་རེ་ངོ་རེ་སོ་སོ་ལ་ཚང་དགོས་ཡ་ཆ་རྐྱེན་ཡིན་པ་བྱས། ཨ་ནི་ཆོས་སྒྲུབ་པའི་ཆ་རྐྱེན་ཡིན་སོང་ཙང་འབྱོར་པ། རང་གི་འབྱོར་པ། རང་ལ་ཚང་བ། ཆོས་སྒྲུབ་པའི་ཆ་རྐྱེན་ཡིན་པའི་ཆ་ནས་རང་འབྱོར། འོ་ད་དེ་འདྲས་ལབ་པ་རེད། ད་གསལ་པོ་ཞེ་དྲག་འདུག་བ། ད་འགྲེལ་བཤད་རྒྱག་དགོས་མི་འདུག་འདི་གཅིག་འགྲིག་པ་བྱས་བཞག་འདི་རང་འབྱོར་ལྔ་ཟེར་ཚར་སོང་། ད་གཉིས་པ་གཞན་འབྱོར་ལྔ་ཟེར་ཞིག་འདུག་བ། གཞན་འབྱོར། ད་གཞན་འབྱོར་ལྔ་ཟེར་དེ་ཡང་ད་གིན་དང་གཅིག་པ་བྱས་ཏེ་དངོས། སྒྲ་བཤད། དོགས་པ་བཅད་པ། འོ་ད་དེ་འདྲས་གསུམ་སྒོ་ནས་མར་བཤད་ཀྱི་འདུག་བ། ད་དང་པོ་གཞན་འབྱོར་ལྔ་དེ་ག་འདྲས་ག་འདྲས་ཡིན་པ་ཟེར་ན་རེ་རེ་ནས་ཞུ་བ་ཟེར་ན། ད་ད་གིན་ཚིག་གི་གཞུག་གུ་ཉན་སའི་ཚིག་དེ་ཡིན། ད་སངས་རྒྱས་འབྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེར་རྗེས་འཇུག་གཞན་གཅེས་སྙིང་ནི་བརྩེ་བའོ། ད་ཕྱི་ལོགས་ལ་ཆ་རྐྱེན་ཚང་དགོས་ཡ་དེ་གས། སངས་རྒྱས་འབྱོན་དང་ཟེར་གཅིག་བྱས། དམ་ཆོས་སྟོན་ཟེར་གཉིས་བྱས། བསྟན་པ་གནས་དང་གསུམ་བྱས། དེ་རྗེས་འཇུག་ཞེས་པའི་བཞི་བྱས། གཞན་ཕྱིར་སྙིང་ནི་བརྩེ་བའོ་ཞེས་པའི་ལྔ། འོ་འདི་གས་འདི་ད་ང་རང་ཚོའི་མཐའ་འཁོར་ལ་ཡ་ཞུ་བ་དེ་ཚོ་ལ་ཡ་ཆ་རྐྱེན་འདི་གས་ཚང་གི་འདུག་གས། འོ་ད་འདི་གས་ཚང་ན་གཞན་འབྱོར་ལྔ་ཡི་ཚང་བ་རེད། འོ་འདི་ཟེར་ཡ་རེད་ཤག་ད་འདིའི་དོན་དག་ག་རེ་ག་རེ་ཡིན་པ་ཟེར་ན། དེ་ལ་སངས་རྒྱས་བྱོན་པའང་བྱུང་བ་ནི། སངས་རྒྱས་འཇིག་རྟེན་ཁམས་དུ་བྱོན་པའམ་སངས་རྒྱས་འཇིག་རྟེན་ཁམས་དུ་ཕེབས་པའི་གནས་སྐབས་ཅིག་ལ་ཡ་ང་རང་ཚོ་སྐྱེ་ཡ་རེད། དེ་ཟེར་ན་སངས་རྒྱས་བྱོན་དང་ཟེར་དེ་ཚང་གི་ཡོད་རེད། དེ་ཟེར་ཡ་དེ་རེད་ཤག་སངས་རྒྱས་བྱོན་པའམ་བྱུང་བ་ནི་བསྐལ་པ་གྲངས་མེད་པ་གསུམ་གྱི་ཚོགས་བསགས་ནས། བྱང་ཆུབ་ཀྱི་སྙིང་པོ་ལ་འདུག་སྟེ་མངོན་པར་རྫོགས་པར་འཚང་རྒྱ་བའོ། སངས་རྒྱས་བྱོན་བྱོན་ཟེར་དེ་དེ་རེད་འདུག་བ། སངས་རྒྱས་ཟེར་དེ་ག་འདྲས་བྱོན། སྒྲུབ་ཡག་ག་འདྲས་སྒྲུབ་དགོས་ཟེར་ན་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པ་རེད་བ། སངས་རྒྱས་ཁོ་རང་གི་སློབ་པ་ལམ་གྱི་གནས་སྐབས་ལ་ཡང་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས། ཨ་ནི་བྱང་ཆུབ་སྙིང་པོ་ལ་འདུག་སྟེ་མངོན་པར་རྫོགས་པར་འཚང་རྒྱ་བ། ད་བྱང་ཆུབ་ཀྱི་སྙིང་པོ་ཟེར་དུས་གནས་བྱང་ཆུབ་སྙིང་པོ་དང་། རྟོགས་པ་བྱང་ཆུབ་སྙིང་པོ་གཉིས་བཞག་གི་འདུག་བ། གནས་བྱང་ཆུབ་སྙིང་པོ་ཟེར་ཡ་གཅིག་དང་རྟོགས་པ་བྱང་ཆུབ་སྙིང་པོ་ཟེར་བ། ད་དེ་འདྲས་བྱས་ནས་གནས་བྱང་ཆུབ་སྙིང་པོ་ཟེར་ཡ་དེ་ལོངས་སྐུའི་གནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དང་སྤྲུལ་སྐུའི་གནས་རྒྱ་གར་རྡོ་རྗེ་གདན་ལྟ་བུ། འོ། སྤྲུལ་སྐུའི་གནས་རྡོ་རྗེ་གདན་ལྟ་བུ་ཏིང་ངེ་འཛིན་མངོན་སུམ་དུ་མཛད་པ་དེ་འདྲས་གསུངས་གནང་འདུག་བ། གནས་བྱང་ཆུབ་སྙིང་པོ་ཟེར་དུས་ལོངས་སྐུའི་གནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ཡང་སངས་རྒྱས་ཀྱི་མཛད་པ་མཛད་ཡ་གཅིག་དང་། སྤྲུལ་སྐུའི་གནས་རྡོ་རྗེ་གདན་དུ་ཨ་ནི་ཁམས་པ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མངོན་སུམ་དུ་མཛད་པ་ལྟ་བུ། འོ་ད་དེ་འདྲས་བྱས་གནས་བྱང་ཆུབ་སྙིང་པོ་འདི་བཤད། ཨ་ནི་རྟོགས་པ་བྱང་ཆུབ་སྙིང་པོ་ཟེར་དུས་བླ་མེད་བྱང་ཆུབ་སངས་རྒྱས་གོ་འཕང་རང་ལ་ཟེར་གྱི་ཡོད་རེད་བ། ནམ་རྒྱུན་ང་ཚོ་བྱང་ཆུབ་སྙིང་པོ་བྱང་ཆུབ་སྙིང་པོ་ཟེར་དུས་སངས་རྒྱས་གོ་འཕང་རང་ལ་བསམ་གཏོང་དགོས་རེད། ད་ཡིན་ན་ཡང་ཅིག་ཞིབ་ཚགས་པོ་ཅིག་ལབ་མཁན་ཡིན་ན། གནས་བྱང་ཆུབ་སྙིང་པོ་དང་ཨ་ནི་རྟོགས་པ་བྱང་ཆུབ་སྙིང་པོ་བྱས་བྱས་གཉིས། གནས་བྱང་ཆུབ་སྙིང་པོ་ཟེར་ཡ་དེ་ལ་གནས། ད་རྡོག་རྡོག་བྱས་ན་སངས་རྒྱས་བཞུགས་སའི་གནས་རེད་དེ་རེད་བ། སངས་རྒྱས་བཞུགས་སའི་གནས། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོའམ། ཨ་ནི་ཆོས་འཁོར་བསྐོར་བའི་མཛད་པ་མཛད་སའི་གནས་ཀྱི་གཙོ་བོ་རེད་དེ། ཨ་ནི་ལོངས་སྐུའི་གནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་ཡ་དེ་དང་། སྤྲུལ་སྐུའི་གནས། ཨ་ནི་ང་རང་ཚོ་རྒྱ་གར་རྡོ་རྗེ་གདན་ལྟ་བུ། འོ་ད་དེ་འདྲས་རེད་གསུངས། ད་གནས་བྱང་ཆུབ་སྙིང་པོ་ཟེར་འདི་བྱས། ཨ་ནི་རྟོགས་པ་བྱང་ཆུབ་སྙིང་པོ་ཟེར་ནི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡ། ཨ་ནི་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་ཡེ་ཤེས་མངོན་དུ་མཛད་ཡ་རེད་བ། འོ་ད་དེ་འདྲས་རེད་ད། འདུག་སྟེ་མངོན་པར་རྫོགས་པར་འཚང་རྒྱ་བ། འཚང་རྒྱ་བ་ཟེར་ན་འདྲ། སངས་རྒྱ་བ། འོ་ད་དེ་འདྲས་རེད། སངས་རྒྱས་པ་ཟེར་ཅིག་འོ་ད་དེ་རེད། སངས་རྒྱས་བྱོན་ཟེར་དེ། ད་རྡོག་རྡོག་བྱས་ན་སངས་རྒྱས་འཇིག་རྟེན་ཁམས་ལ་ཕེབས་པའི་གནས་སྐབས་དེ་ལ། འོ་ད་དེ་འདྲ་ཅིག་འཕྲད་ཡ་ཡིན་ན་ཨ་ནི་ང་ཚོ་སངས་རྒྱས་བྱོན་ཟེར་དེ་རང་འབྱོར་དེ་ཚང་བསྡད་ཡོད་རེད། འོ་དེ་གཅིག་བྱས། ཨ་ནི་དམ་པའི་ཆོས་སྟོན་པ་ཟེར་དེ་ད་ང་ཚོ་གཤམ་ལ་དོགས་གཅོད་དེ་ག་དུས་སླེབས་ཡོད་ཀྱི་རེད། ང་རང་ཚོ་ད་ལྟ་སངས་རྒྱས་འཇིག་རྟེན་ཁམས་བྱོན་པའི་སྐབས་ལ་སླེབས་བསྡད་ཡོད་རེད་མ་རེད་ཟེར་ང་རང་ཚོ་ལ་དྲིས་ཡ་ཡིན་ན། ཡིན་ནའི་སངས་རྒྱས་དགོངས་པ་རྫོགས་ནས་ལོ་2000་ལྷག་ཙམ་དེ་ཕྱིན་ཚར་མ་རེད། 2500 600་གཡས་གཡོན་དེ་འདྲས་ད་ལྟ་ཡོངས་གྲགས་ཅིག་ལབ་དུས་དེ་འདྲས་མ་རེད། 50་རྩ་གྲངས་ནང་ལ་ཁ་ས་ལོ་2500་འི་ཨ་ནི་ང་ཚོ་ཅིག་རྟེན་འབྲེལ་མཛད་སྒོ་ཅིག་རྒྱ་གར་ཚོགས་ཟེར་ཅིག་ཟ་མ་རེད་པ། དེ་འདྲ་ཅིག་སྙེ་མ་འདུག་པ། འདིར་ལབ་སྲོལ་ཞིག་འདུག་ག་ད་རྡོག་རྡོག་བྱས་ན་ལོ་2500 600་གཡས་གཡོན་དེ་འདྲས། འོ་ད་སངས་རྒྱས་འཇིག་རྟེན་ཁམས་ལ་བྱོན་ཟེར་ན་འདྲ། སངས་རྒྱས་དགོངས་པ་མྱ་ངན་ལས་འདས་དེ་འདྲས་ཕྱིན་ཚར་རེད་པ། འོ་ཧ། དེ་ཡིན་ཙང་ད་ལྟའི་ང་རང་ཚོ་ད་ཨ་ནི་སངས་རྒྱས་འཇིག་རྟེན་ཁམས་དུ་བྱོན་པ་དང་ཨ་ནི་སྐབས་འཁེལ་ཡ་རེད་མ་རེད། འོ་ད་འདི་ང་ཚོ་ཡང་དཔྱད་པ་བྱེད་ཡ། ད་མི་ཤེས་པ་ཅིག་གཤམ་དེ་དོགས་གཅོད་ག་དུས་སླེབས་ཡོད་ཀྱི་རེད་རེད་པ། ད་ང་ཚོ་ས་བཅད་འབྲི་ཡ་ཡིན་པ། དངོས་བཤད། སྒྲ་བཤད་བྱས། དོགས་གཅོད་གསུམ་གསུམ་སོང་ཨ། འོ་ད་འདི་བྱས། རྡོག་རྡོག་བྱས་ན་སངས་རྒྱས་འཛམ་བུ་གླིང་ལ་བྱོན་པའི་ཁ་ཐུག་ཅིག་ལ་ཡ་ག་ཐུག་ཅིག་འཁེལ་སོང་ན་སངས་རྒྱས་བྱོན་དང་ཟེར་དེ་ཆ་རྐྱེན་དེ་ཚང་རེད། ད་དེ་ནས་དམ་ཆོས་སྟོན་ཟེར་ནས་དམ་པའི་ཆོས་སྟོན་པ་ཟེར་དེ་སྟོན་པ་ནི་སངས་རྒྱས་སམ་དེའི་ཉན་ཐོས་ཀྱི་ཆོས་སྟོན་པ་གསུངས་ཤིག་འདུག་བ། དམ་ཆོས་སྟོན་ཟེར་སངས་རྒྱས་འཇིག་རྟེན་ཁམས་དུ་བྱོན་པ་ཙམ་དུ་མ་ཟད་ཨ་ནི་སངས་རྒྱས་ཀྱི་ཆོས་གསུངས་པ། ཡང་མིན་ན་སངས་རྒྱས་དངོས་ཀྱི་ཆོས་མ་གསུངས་ནས་སངས་རྒྱས་དེའི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ། འོ་ད་དེ་འདྲས་ཀྱི་ཆོས་སྟོན་པ་དང་འཕྲད་པ་ཡིན་ན་ཡང་ང་ཚོ་ཅིག་རང་གཞན་འབྱོར་གཉིས་པ་དེ་ཚང་གི་ཡོད་རེད། ཆོས་སྟོན་པ་ཟེར་ཅི་བྱས། ཆོས་བསྟན་པ་གནས་པ་ནི་ཟེར། ད་བསྟན་པ་གནས་དང་ཟེར་དེ། བསྟན་པ་གནས་པ་ཟེར། ཆོས་སྟོན་པ་གནས་པ་ནི་སངས་རྒྱས་ཤིང་ཆོས་བསྟན་པ་ནས་མྱ་ངན་ལས་མ་འདས་བར་དུ་དོན་དམ་པའི་དམ་ཆོས་མངོན་དུ་བྱེད་པའི་ཚུལ་གྱིས་སྒྲུབ་པའི་ཆོས་མ་ཉམས་པ་མ་ཉམས་པ་ཟེར་འདུག་བ། སྒྲུབ་པའི་ཆོས་བསླབ་པ་གསུམ་གྱི་ཉམས་ལེན་དེ་རེད་པ། ད་རེད་པ། རྟོགས་ག་ས་བསྟན་པའི་ཆོས་དེ་སྡེ་སྣོད་གསུམ་བྱས། ཨ་ནི་འདི་ཉམས་སུ་ལེན་པའི་རྟོགས་པ་རྒྱུད་ལ་སྐྱེ་ཡོང་དུས་ཙ་ནས་སྒྲུབ་པའི་ཆོས་བསླབ་པ་གསུམ་གྱི་ཉམས་ལེན་མ་ཉམས་པ་བསྡད་དུ་ཡོད་ན་ཨ་ནི་བསྟན་པ་གནས་ཟེར་འགྲིག་གི་འདུག་ག་རེད་པ། ད་ལྟ་རྡོག་རྡོག་བྱས་ན་སྡེ་སྣོད་གསུམ་གྱི་འཆད་ཉན་ཡོད་པ་དང་སྡེ་སྣོད་གསུམ་གྱི་འཆད་ཉན་ལ་བརྟེན་ནས་བསླབ་པ་གསུམ་གྱི་ཉམས་ལེན་རྒྱུད་ལ་གནས་སོང་ན། ཉམས་ལེན་རྒྱུད་ལ་ལྡན་སོང་ན་ད་སྒྲུབ་པའི་ཆོས་གནས་པ་རེད། འོ་ད་དེ་འདྲས་རེད་ཤག་བསྟན་པ་གནས་པ་རེད། ད་སངས་རྒྱས་ཀྱི་བསྟན་པ་གནས་པ་རེད། སྤྱིར་བཏང་ང་ཚོ་ནམ་རྒྱུན་གཞུང་ཆེན་མོ་ལྟ་མཁན་གྱི་བསྟན་པ་དེ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་དེ་འདྲས་གཉིས་ཕྱེ་གི་ཡོད་རེད། ལུང་གི་བསྟན་པ་ལུང་གི་བསྟན་པ་ཟེར་དུས་ཙ་ནི་ཨ་ནི་ཅིག་སྤྱིར་བཏང་བྱས་ན་ང་རང་ཚོ་ཅིག་འགོག་བདེན་ག་ས་སངས་རྒྱས་ཀྱི་གསུང་རབ་དེ་ཚོ། ལུང་གི་བསྟན་པ་བཞག་བྱས། ཨ་ནི་ལམ་ཞུགས་ཀྱི་མངོན་རྟོགས་དེ་ཚོ་རྟོགས་པའི་བསྟན་པ་ཟེར་དེ་འདྲས་ཅིག་མར་ལབ་ཡིན་ཉེར་བརྗོད་རེད། ད་ཡིན་ནའི་ང་ཚོ་ཅིག་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་ཡང་ཨ་ནི་རྟོགས་པའི་བསྟན་པ་ལ་བཞག་ན་འགྲིག་གི་མེད་འགྲོ་གསུང་གི་འདུག་ཡང་ང་ཚོ་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ཟེར་དེ་དང་ཡང་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ལ་ཏོག་ཙམ་ཁྱད་པར་ཡོད་བསྟན་རྒྱུ་ཡོད་རེད། རྟོགས་པའི་ཆོས་འཁོར་ཟེར་དུས་ཙ་ནས་སྤྱིར་བཏང་བྱས་ན་ལམ་ཞུགས་ཀྱི་མངོན་རྟོགས་ཅིག་ལ་ཡར་བཞག་ཡོད་ཅིང་། ནས་རྟོགས་པའི་བསྟན་པ་ལ་ཡིན་གཅིག་མིན་གཅིག་ལམ་ཞུགས་ཀྱི་མངོན་རྟོགས་ཡིན་མ་དགོས་པ་བྱས་ནས་ང་རང་ཚོའི་རྒྱུད་ལ་ཡོད་ས་ཆེ། ད་ང་རང་ཚོའི་རྒྱུད་ལ་ཡོད་མེད་ཞེ་པོ་ཅིག་གིས་ད་ང་རང་ཚོའི་རྒྱུད་ལ་ཟེར་ན་འགྲིག་གི་མི་འདུག་ང་ལྟ་བུའི་རྒྱུད་ལ་ཟེར་ད་སྡོམ་པ་ཅིག་ཡོད་པའི་ཁུལ་རེད་པ། སྡོམ་པ་ཅིག་རྣམ་དག་ར་ད་ཚུལ་ཁྲིམས་རྣམ་དག་ད་ཅིག་ད་མེད་ནས་སྡོམ་པ་ཞུས་ཞུས་ཡོད་རེད་པ། སྡོམ་པ་ཞུས་ཞུས་ཡོད་སོང་ཙང་ང་ག་རེ་སོང་ཚུལ་ཁྲིམས་ཀྱི་བསླབ་པ་སོགས་ཅིག་དེ་འདྲ་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ཤེས་རབ་བསླབ་པ་དང་ཏིང་ངེ་འཛིན་བསླབ་པ་ཟེར་ནས་ཅིག་ཡག་པོ་ཞེ་པོ་ཅིག་གི་མེད་ནའི་ལ་ཅིག་ནམ་རྒྱུན་ཐོས་པ་བྱས་པ་ཤེས་རབ་དང་དེ་འདྲས་བལྟས་ཏེ་བསམ་བློ་བཏང་བ་དང་དེ་འདྲས་དོན་དག་བལྟས་ཏེ་དེ་འདྲས་སྒོམ་རྒྱབ་བྱེད་ཀྱི་ཡོད་རེད་པ། དེ་འདྲས་སོང་ཙང་ཅིག་བསླབ་པ་གསུམ་གྱི་ཉམས་ལེན་བལྟས་ཏེ་ཡོད་དེ་འདྲས་སོང་ཙང་ད་བསྟན་པ་གནས་དང་ཟེར་ཡག་ཅིག་འོ་ད་དེ་འདྲས་སོ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ། ད་མ་གཞི་ཞིབ་ཕྲ་ང་ཚོ་ཡང་དོགས་གཅོད་གནང་གི་འདུག་རྡོག་རྡོག་ར་བྱས་ན་ང་རང་ཚོ་ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་དེ་ལ་བརྟེན་ནས་ཨ་ནི་ཁམས་པ་བསླབ་པ་གསུམ་གྱི་ཉམས་ལེན་འོ་ད་དེ་འདྲས་ཅིག་གནས་དུ་ཡོད་ན་བསྟན་པ་གནས་པ་བཞག་ཆོག་གི་ཡོད་རེད་གསུངས་འདུག་དམ་པའི་ཆོས་དམ་ཆོས་མངོན་དུ་བྱེད་པའི་ཚུལ་གྱིས་སྒྲུབ་པའི་ཆོས་མ་ཉམས་པ། གྱིས་ས་བརྒྱབ་སོང་བ་ད་དེ་ལ་བརྟེན་ནས་ཟེར་ངེས་སོ། དེས་རྐྱེན་བྱས་ནས་ཨ་ནི་སྒྲུབ་པའི་ཆོས་ད་སྒྲུབ་པའི་ཆོས་བསླབ་གསུམ་གྱི་ཉམས་ལེན་བཞག་བྱས་བ་དེ་མ་ཉམས་པ་ཡོད་པ་ཟེར། དེ་ལ་ཡ་ཨ་ནི་བསྟན་པ་གནས་པ་ཟེར་གྱི་རེད། ད་དེའི་རྗེས་འཇུག་ཟེར་ཞིག་འདུག་བ། དེའི་རྗེས་འཇུག་ཟེར། དེའི་རྗེས་འཇུག་དེའི་རྗེས་སུ་འཇུག་པ། ཆོས་གནས་པ་རྗེས་སུ་འཇུག་པ་ནི། ཆོས་རྟོགས་པ་དེ་ཉིད་ཀྱིས་སྐྱེ་བོ་རྣམས་ལ་དམ་པའི་ཆོས་མངོན་སུམ་དུ་བྱ་བའི་མཐུ་ཡོད་པར་རིག་ནས་ཇི་ལྟར་རྟོགས་པ་དང་བསྟན་པ་ལ་རྗེས་སུ་འཇུག་པའོ། འོ་ད་དེ་འདྲའི་རྟོགས་པ་ནང་བཞིན་བྱས་ནས་བསྟན་པའི་རྗེས་སུ་འཇུག་འོ་ད་ཐོས་བསམ་སློབ་གཉེར་བྱེད་མཁན་ཡོད་པ། བསྟན་པ་ལ་ཤེས་ནས་དད་པ་ཐོབ་ནས་བསྟན་པ་ལ་ཨ་ནི་ག་པར་ཟེར་ན་ཉམས་ལེན་བྱེད་མཁན་ཡོད་པ། འོ་ད་དེ་འདྲས་བྱུང་སོང་ན་ཨ་ནི་དེ་རྗེས་འཇུག་ཟེར་དེ་ཚར་རེད་ཟེར། ད་སྟབས་བདེ་བྱས་ན་འགྲིག་འདུག་བ་ཞེས། ཆོས་གནས་པ་རྗེས་སུ་འཇུག་པ་ནི་ཆོས་རྟོགས་པ་དེ་ཉིད་ཀྱིས་གསུངས་འདུག་དེ་ཉིད་ཀྱིས་ཨ་ནི་སྐྱེ་བོ་རྣམས་ལ་དམ་པའི་ཆོས་མངོན་སུམ་དུ་བྱ་བའི་མཐུ་ཡོད་པར་རིག་ནས་ཇི་ལྟར་རྟོགས་པ་ལྟར་བསྟན་པ་ལ་རྗེས་སུ་འཇུག་པའོ། བསྟན་པ་གནས་དང་དེ་རྗེས་འཇུག་འོ་དེ་བྱས། ད་གཞན་ཕྱིར་སྙིང་ནི་བརྩེ་བའོ། ལྔ་པ་སྟེ། གཞན་གྱི་ཕྱིར་སྙིང་བརྩེ་བར་བྱེད་པ་ནི་སྦྱིན་པ་པོ་དང་སྦྱིན་བདག་གི་ཆོས་གོས་ལ་སོགས་པ་སྟེར་བའོ། ཨ་ནི། ཆོས་སྒྲུབ་མཁན་རང་ཉིད་ལ་ཡང་ཆོས་སྒྲུབ་ཡག་གི་མཐུན་རྐྱེན་དེ་འདྲའི་མ་ཚང་བ་དེ་འདྲ་ཡིན་པ་ཡིན་ན། ཨ་ནི་གཞན་དག་གི་དཔལ་འབྱོར་ཡོད་མཁན་དེ་ཚོས་ཨ་ནི་སྙིང་རྗེ་བྱམས་པ་སྒོམ་དེ་འདྲས་རྐྱེན་བྱས་ནས་ང་རང་ཚོ་ལ་ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་ཨ་ནི་སྦྱར་རོགས་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་གཞན་ཕྱིར་སྙིང་ནི་བརྩེ་བ་ཟེར་བ་འདི་ཚང་རེད། ད་འདི་ག་དུས་དོགས་གཅོད་དེ་ང་ཚོ་རྒན་རིན་པོ་ཆེ་གསུང་འདི་ནང་ལས་གསུངས་འདུག་བ། གཞན་ཕྱིར་སྙིང་ནི་བརྩེ་བ་ཟེར་དུས་ཙམ་ནས་ཡང་ཅིག་སོ་སོ་སྒྲུབ་པ་ཉམས་ལེན་བྱེད་མཁན་ཁོ་རང་རྒྱུད་ལ་ཡང་སྙིང་རྗེ་ཡོད་པར་ཅིག་བསམ་བཏང་བྱས། མི་གཞན་དག་ལ་ཡང་བརྩེ་བ་ཡོད་རྒྱུ་བསམ་བཏང་བཞག་བརྩེ་བ་ཡོད་རྒྱུ་བསམ་བཏང་འདི་གཞན་ཕྱིར་སྙིང་བརྩེ་ཟེར་བ་དེ་མི་གཞན་དག་ལ་ཕར་སྙིང་རྗེ་བྱེད་པ་དེ་འདྲས་བསམ་བློ་བཏང་པ་ཡིན་ན་འདི་རང་འབྱོར་ཆགས་པ་རེད་མ་གཏོགས་གཞན་འབྱོར་ཆགས་ཀྱི་མ་རེད་བ། གཞན་འབྱོར་ཟེར་དུས་ཙམ་ནས་མི་གཞན་དག་ལ་སོ་སོ་སྒྲུབ་པ་ཉམས་ལེན་བྱེད་མཁན་སོ་སོ་མིན་པ་བྱས་ནས་གཞན་དག་གིས་ཨ་ནི་ག་པར་ཟེར་ན་བརྩེ་བས་ཀུན་ནས་བསླངས་ནས་ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་སྦྱར་རོགས་བྱེད་མཁན་དེ་འདྲས་ཚོས་བསམ་བློ་བཏང་དགོས་རེད། འོ་ད་འདི་གསུང་གི་འདུག་བ། གཞན་ཕྱིར་སྙིང་ནི་བརྩེ་བའོ་ཟེར་དེ་བ་འདི་ཡང་སྐབས་འགར་ཡང་གོ་བ་ལོག་འགྲོ་མཁན་དེ་འདྲ་ཡོད་ས་རེད། གཞན་ཕྱིར་སྙིང་ནི་བརྩེ་བའོ་ཟེར། ད་ང་རང་ཚོ་ད་ལྟ་འདི་འདྲ་ཡོད་རེད་བ། ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་སྦྱར་རོགས་བྱེད་མཁན་ཞེ་དྲག་མང་པོ་ཡོད་རེད་བ། རེད་བ། ཆོས་པ་དེ་ཚོ་ལ་ཅིག་ཆ་རྐྱེན་མ་ཚང་དུས་སྦྱིན་བདག་དེ་ཚོས་དཔེ་གང་ཡོང་ཅི་ཡོང་དེ་འདྲ་བྱས་ནས་དཔེ་ཞེ་པོ་ཅིག་མཐུན་རྐྱེན་སྒྲུབ་རོགས་བྱེད་མཁན་ད་ལྟ་ང་རང་ཚོ་ལ་བོད་གངས་ཅན་ལྗོངས་ལ་དེ་འདྲ་མང་པོ་ཡོད་རེད་བ། བྱས་ཙང་གཞན་ཕྱིར་སྙིང་ནི་བརྩེ་བ་ད་ལྟ་དེ་ཚང་གི་འདུག་ཐག་བཅད་བཅད་བཤད་ཐུབ་ཡ་དེ་འདྲ་རེད་ཤག་གཞན་ཕྱིར་སྙིང་ནི་བརྩེ་བའོ་ཟེར་དེ་བ་དེ་འདྲ། སྙིང་བརྩེ་བར་བྱེད་པ་ནི་སྦྱིན་པ་པོ་དང་སྦྱིན་བདག་གི་ཆོས་གོས་ལ་སོགས་པ་སྟེར་བའོ། འོ་འདི་ད་རང་འབྱོར་ལྔ་དེ་ཁ་ས་གཞན་འབྱོར་ལྔ་དེ་ད་བྲིས་སོང་བ། སྤྱིར་བཏང་གསལ་པོ་འདུག་འགྲེལ་བཤད་རྒྱག་དགོས་གལ་མི་འདུག་འགྲེལ་བཤད་རྒྱག་དགོས་ཞེ་དྲག་མི་འདུག་བ། སངས་རྒྱས་འཇིག་རྟེན་ཁམས་སུ་བྱོན་པའི་སྐབས་ཡིན་པ། ཨ་ནི་སངས་རྒྱས་སམ་དེའི་ཉན་ཐོས་ཀྱི་ཆོས་གསུངས་པའི་ཨ་ནི་དུས་ཡིན་པ། གནས་སྐབས་ཡིན་པ། ཨ་ནི་སངས་རྒྱས་ཀྱི་བསྟན་པ་གནས་པ་ཟེར་གྱི་རེད་པ། ཨ་ནི་ལུང་ག་ས་སྡེ་སྣོད་གསུམ་གྱི་བསྟན་པ་ལ་ཐོས་བསམ་བྱས་ནས་ཨ་ནི་ལུང་ག་ས་བསླབ་གསུམ་གྱི་རྟོགས་པ་རྒྱུད་ལ་སྐྱེས་བསྡད་རྒྱུ་དེ་འདྲ་ཡོད་པའི་གནས་སྐབས་ཡིན་པ། གསུམ་བྱས། ཨ་ནི་བསྟན་པ་ལ་དད་པ་བྱས་ནས་ཨ་ནི་བསྟན་པའི་རྗེས་སུ་འཇུག་མཁན་ཡོད་པ། ཨ་ནི་བཞི་བྱས། དེའི་སྒང་ལ་ཡ་ཨ་ནི་ག་ས་སོ་ཆོས་སྒྲུབ་པའི་མཐུན་རྐྱེན་གྱིས་ཕོངས་པ་ལ་བརྩེ་བས་ཀུན་ནས་བསླངས་ནས་ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་སྦྱོར་བ་བྱེད་མཁན་ཡོད་པ། འོ་ད་དེ་གའི་ཆ་རྐྱེན་ཚང་བ་འདི་ལ་ཡ་ཨ་ནི་གཞན་འབྱོར་ལྔ་ཚང་བ་ཟེར་གྱི་རེད། འོ་དེ་བྱས་གཞན་འབྱོར་ལྔ། འོ་དེ་འགྲིག་སོང་། ད་དེ་གའི་གཞན་འབྱོར་གཞན་འབྱོར་ཟེར་བའི་སྒྲ་བཤད་ཡ་དེ་རེད་ཤག་གཞན་འབྱོར་ལྔ། གཞན་འབྱོར་ལྔ་ཟེར་ན་གཞན་འབྱོར་གཞན་འབྱོར་ཟེར་ན་ག་རེ་ཟེར་ན། དེ་ལྔ་ནི་གཞན་རྒྱུད་ལ་ཡོད་ཅིང་ཆོས་སྒྲུབ་པའི་ཆ་རྐྱེན་ཡིན་པས་ན་ཨ་ནི་གཞན་འབྱོར་རོ། ཡིན་པས་གཞན་འབྱོར་རོ། ད་གསལ་པོ་འདུག་བ། གཞན་རྒྱུད་ལ་ཡོད་པ་བྱས། ཨ་ནི་ཆོས་སྒྲུབ་པའི་ཆ་རྐྱེན་ཡིན་སོང་ཙང་གཞན་འབྱོར། འོ་ད་དེ་འདྲའི་ལབ་པ་རེད། ད་དེ་ནས་དོགས་པ་བཅད་ཡ་དེ་ཤག་དོགས་གཅོད་དེ། ཉན་ས་ལ་བཤད་པའི་གཞན་འབྱོར་བཞི་ནི། ཉན་ས་ལས་བཤད་པའི་གཞན་འབྱོར་བཞི་ནི། ད་ལྟ་མ་ཚང་བར་དག་སྣང་ཡང་། ད་གཞན་འབྱོར་བཞིའི་ནང་ནས་སངས་རྒྱས་བརྗོད་དང་དམ་ཆོས་མནོས། བསྟན་པ་གནས་དང་དེ་རྗེས་འཇུག་ཟེར་བཞི་ཞིག་འདུག་བ། གཞན་ཕྱིར་སྙིང་ནི་བརྩེ་བ་ད་དེ་ད་ཚང་གི་འདུག་བ། ད་ལྟ་ངས་ནི་ཞུ་ཡ་ཡིན་པ་དེ་འདྲ་མང་པོ་ཡོད་རེད། ད་ད་ལྟ་རྟགས་ལ་གསུངས་བཞག་རྒྱུ་གི་སངས་རྒྱས་བྱོན་ཟེར་ཡ་དེ་དང་དམ་ཆོས་སྟོན་ཟེར་ཡ་དེ་དང་བསྟན་པ་གནས་ཟེར་ཡ་དེ། ཨོ་ཉན་ས་ནས་བཤད་པའི་གཞན་འབྱོར་དང་པོ་བཞི་པོ་དེ། ད་དངོས་སུ་རང་བས་ཇི་མ་ཇི་བཞིན་ཚང་གི་མེད་པའི་བཟོ་འདྲ་དེ་དོགས་པ་བཅད་གནང་འདུག་བ། ཉན་ས་ལ་བཤད་པའི་གཞན་འབྱོར་བཞི་ནི་ཟེར་ཡ་དང་པོ་བཞི་པོ་དེ་རེད། ད་ལྟ་མ་ཚང་བར་ལྟར་སྣང་ཡང་ཟེར་མ་ཚང་བའི་བཟོ་འདྲ་ཅིག་འདུག་ཟེར་ད། ལྟར་སྣང་ཡང་ཟེར་དུས་ཙ་ནས་མ་ཚང་བ་ནང་བཞིན་ཅིག་འདུག་ཕལ་སྐད་རྒྱབ་ན་འོ་ད་འདི་ནས་མ་ཚང་བ་ནང་བཞིན་ཅིག་འདུག་མ་ཚང་བ་ལྟར་ཟེར། འོ་ད་དེ་འདྲ་ཅིག་མ་ཚང་བའི་བཟོ་འདྲ་ཅིག་འདུག་དེ་ལས་ཟེར་ངེས་སོར་བྱ་མིན་ན་འོ་ད་འདི་སྣང་ཡང་ཟེར། ཨ་ནི་དམ་པའི་ཆོས་སྟོན་པ་དང་ཆོས་བསྟན་པ་རྣམས་གནས་པ་དང་ཆོས་གནས་པ་རྣམས་རྗེས་སུ་འཇུག་པར་བྱེད་པ་ནི་ཆོས་མཐུན་པ། ག་ས་རྗེས་མཐུན་པ་ཚང་དུ་རུང་ངོ་། ད་འདི་གས་ཡོད་སོང་ཙང་ང་ཚོ་ངོ་མ་ངོ་ཐོག་མེད་པ་ཡིན་ནའི་དེ་དང་རྗེས་མཐུན་པ་ཅིག་ཚང་གི་འདུག་འོ་ད་དེ་འདྲས་གསུངས་པ་རེད་ཤག་རྗེ་རིན་པོ་ཆེ་གིས། ང་ཚོ་སྤྱིར་བཏང་ནམ་རྒྱུན་ད་ཚང་ཤག་ཤག་རེད་ཅེས་གསུང་གི་འདུག་དེ་ཚོ། ད་དངོས་སུ་ང་སངས་རྒྱས་མེད་ནའི་ལས་སངས་རྒྱས་དངོས་དང་འདྲ་བའི་ག་ས་སངས་རྒྱས་ཀྱི་ཞལ་ཚབ། ད་ལྟ་ལམ་རིམ་རྣམ་གྲོལ་ལག་བཅངས་དེ་ཚོ་ནང་མ་རེད་པས། སངས་རྒྱས་དངོས་སུ་རང་ཞལ་བཞུགས་མེད་ནའི་ལས་སངས་རྒྱས་ཀྱི་ཞལ་ཚབ་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་འདྲས་ཡོད་རེད་བ། འདི་ག་རང་གི་ད་སངས་རྒྱས་འཇིག་རྟེན་ཁམས་དུ་བྱོན་པ་དང་འཕྲད་པ་ད་གཅིག་པ་རེད་ཟེར། ད་དེ་འདྲས་ཡང་ལམ་རིམ་གཞན་དག་ནང་ལ་དེ་འདྲས་དངོས་སུ་ཚང་བའི་བཟོ་ཞིག་གསུངས་གནང་ཤག་དེ་ཚོ་གཟིགས་རོགས་བྱེད་རེད་བ། སངས་རྒྱས་དངོས་སུ་མེད་ནའི་ལས་སངས་རྒྱས་དངོས་ཀྱི་མཛད་པ་དང་མཚུངས་ལྡན་གྱི་མཚན་ལྡན་གྱི་བླ་མ། བླ་མ་ད་ག་སོ་འདི་ངེད་སོར་འདི་ཡིན་ན་བླ་མ་ཟེར་ག་བྱས་ནས་མིང་ཐོབ་ཙེ་རང་མི་ཤོ། ཅིག་དོན་དག་གི་བླ་མའི་མཚན་ཉིད་ཆ་ཚང་ཚང་གི་ཡོད་མ་རེད་བ། ཡིན་ནའི་ལ་བླ་མའི་མཚན་ཉིད་ཚང་ལྡན་མགྱོགས་ཀྱི་ང་རང་ཚོ་རྩ་བའི་བླ་མས་མཚོན་པའི་བླ་མ་སྐྱེས་ཆེན་དམ་པ་འཛམ་བུ་གླིང་ལ་ཞེ་དྲག་བཞུགས་ཡོད་རེད་བ། ཁོ་ན་ཚོ་དངོས་སུ་ད་ལྟ་ཞལ་བཞུགས་ཏེ་ཡོད་པ་ཡི་ཕྱོགས་ཚོ་ཡོད་རེད་བ། རེད་བ། བླ་མ་སྐྱེས་ཆེན་དམ་པ་རྩ་ཆེན་པོ་རེད་བ། འདི་ཕྱི་གཉིས་ཀྱི་སྐྱབས་གནས་དངོས་སུ་ཞལ་བཞུགས་རྒྱུ་ཕྱོགས་ཚོ་ཡོད་རེད་བ། ད་དེ་ཚོ་ཡོད་ཙང་ད་ག་རང་ད་ང་ཚོ་ཅིག་ད་ཁོ་ན་ཚོ་ཡོད་པ་ལ་ལྷག་གི་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་ང་ཚོ་ཅིག་དཔེ་དབུ་ལ་གཙུག་ཏོར་ད་དེ་འདྲའི་ཡོད་མགྱོགས་ཅིག་ཕན་ནའི་ལས་ཕལ་ཆེར་ཁོ་ན་ཚོ་ལས་ལྷག་པ་ཅིག་ཡིན་མཛད་པ་རྣམ་ཐར་སྐྱོང་ཡ་ཡོད་མ་རེད་བ། འོ་ད་དེར་བཞག་དེ་སོང་ཙང་ཅིག་སྤྱི་བཏང་བྱས་ན་ཚང་བསྡད་པ་ཚང་བསྡད་ཡོད་རེད་ཟེར། ཆ་རྐྱེན་དེ་ཚོ་ཁོ་ན་ཚོ་དངོས་སུ་ཁོ་ན་ཚོ་བཞུགས་ཡོད་པ་ད་ག་རང་སངས་རྒྱས་འཇིག་རྟེན་ཁམས་དུ་བྱོན་པ་ཟེར་ན་འདྲ་འོ་དེ་ཡོང་གི་འདུག་དེ་ཡོད་སོང་ཙང་ཆོས་གསུང་གི་རེད། རེད་བ། ཆོས་གསུངས་པ་ལ་བརྟེན་ནས་ཨ་ནི་སློབ་མའི་རྒྱུད་ཡིན་ན་འདྲ་གང་གའི་རྒྱུད་ལ་རྟོགས་པའི་ཡོན་ཏན་ཁྱད་པར་ཅན་དེ་འདྲས་སྐྱེ་གི་འདུག་བ། ད་དེ་ཚོ་སྐྱེ་གི་ཡོད་སོང་ཙང་ང་རང་ཚོ་གང་ག་ལོག་ལ་ཡ། འོ། གཞན་འབྱོར་ལྔ་ཡི་ཚང་བ། འོ་ད་དེ་འདྲས་བརྩི་གི་རེད། ད་ཡིན་ནའི་དངོས་སུ་མ་ཚང་ནས་རྗེས་མཐུན་པ་ཅིག་ནི་ཡོད་པ་ཤག་ཤག་རེད། འོ་དེ་ཟེར་ཡ་རེད་ཤག་ཆོས་སྟོན་པ་དང་ཆོས་བསྟན་པ་རྣམས་གནས་པ་དང་ཆོས་གནས་པ་རྣམས་རྗེས་སུ་འཇུག་པར་བྱེད་པ་ནི་རྗེས་མཐུན་པ་ཚང་དུ་རུང་ངོ་། ད་རྗེས་མཐུན་པ་ཙམ་ཡོད་རེད། ཡོད་ཟེར་ན་འགྲིག་གི་རེད་གསུང་བ་རེད་མ་འདྲ། འོ་ད་དེ་འདྲས་རེད་ཤག་འདི་ང་རང་ཚོ་ད་ཁ་ས་གཞན་འབྱོར་ལྔ། གཞན་འབྱོར་ལྔ་ཟེར་དུས་འོ་ད་དེ་འདྲས་ཅིག་ཚང་སོང་། ད་དེ་ཚོ་སྤྱི་བཏང་ང་ཚོ་ཞེ་དྲག་ལབ་དགོས་མི་འདུག་བ། ད་ང་རང་ཚོ་མི་རེ་ངོ་རེ་ནས་མཚོན་བྱས་ཅིག་རང་ལ་ཚང་དགོས་པའི་ཆ་རྐྱེན་འདི་གའི་ཚང་གི་འདུག་མི་འདུག་གཞན་ལ་ཚང་དགོས་ཡ་ཆ་རྐྱེན་འདི་གའི་ཚང་གི་འདུག་མི་འདུག་ད་འདི་གའི་ཚང་འདུག་ན་དགའ་བ་སྒོམ། དེ་ང་ཚོ་དེ་ཉིད་ལ་གསུང་གི་ཡོད་པ། ད་རང་ལ་ཚང་འདུག་ཚང་མི་འདུག་ལྟོས། ཚང་འདུག་ན་དགའ་བ་སྒོམ། ཚང་མི་འདུག་ན་དེ་འདྲས་ཚང་བ་ཤོག་ཟེར་སྨོན་ལམ་རྒྱབ། ཚང་ཡོད་ན་ཕྱི་མ་དེ་དང་མ་བྲལ་བ་ཤོག་ཟེར། ཨ་ནི་སྨོན་ལམ་ཡན་ཆད་རྒྱབ་ཤོག་ཟེར། ང་ཚོ་རྗེ་རིན་པོ་ཆེ་གི་རྣམ་འགྲེལ་ཚད་མ་རྣམ་འགྲེལ་ནང་ལ་ཡོད་མ་རེད་པས། ཆོས་ཉན་ཡག་མཐུན་རྐྱེན་དང་དེ་འདྲས་ཚང་གི་འདུག་མི་འདུག་ལྟོས་ཟེར། དེ་འདྲས་ང་ཚོ་རྣམ་འགྲེལ་ནང་ལ་ཚད་མ་རྣམ་འགྲེལ་ནང་ལ་དེ་འདྲས་གསུངས་འདུག་བ། དེ་ནང་བཞིན་བྱས་ནས་ད་ལྟ་དེའི་སྐབས་དུ་ལས་རང་འབྱོར་ལྔ་དང་གཞན་འབྱོར་ལྔ་པོ་དེ་ཚང་གི་འདུག་མི་འདུག་ཨ་ནི་ཚང་འདུག་ན་དགའ་བ་སྒོམ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་དང་མ་བྲལ་བ་ཅིག་འོ་ཆ་རྐྱེན་དེ་གས་དང་མ་བྲལ་བ་ཅིག་ཚང་མི་འདུག་ན་ཨ་ནི་སྨོན་ལམ་ཡན་ཆད་རྒྱབ་བྱས་ཚང་བ་ཤོག་བསམ་པ། ད་དེ་ང་ཚོ་དེ་འདྲས་སྨོན་ལམ་ཡན་ཆད་རྒྱབ་ཤོག་ཟེར་བ། ད་དེ་འདྲས་བྱས་ན་ཡག་པོ་ཡོད་ས་རེད། ད་སྤྱིར་བཏང་ང་ཚོ་ད་ལྟ་མང་ཆེ་ལ་ཚང་དེ་ཡོད་རེད། གཞན་འབྱོར་ནི་ཚང་གི་འདུག་ད་རང་འབྱོར་སོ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 ་མཁྱེན་གྱི་རེད་བ། འོ་འདི་ཡིན་ད། ཨ་ཧ་འདི་ཡན་ཆད་ལ་ང་ཚོ་ཅིག་འབྱོར་པ་10་ཟེར་དེ་ཚང་སོང་། ཨ་ནི་འདི་གས་ཚང་སོང་ན་ང་ཚོ་དལ་འབྱོར་གྱི་ཆོས་18་ཟེར་དེ། དལ་འབྱོར་གྱི་ཆོས་18། ཆོས་18་ཟེར་དེ། དལ་བ་བརྒྱད་དང་འབྱོར་པ་10། འོ་ད་དེ་འདྲས་ཚང་སོང་ན་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་དེ་ཆགས་པ་ད། འོ་ད་འདི་ཡོད་ན་ད་རྦད་ཅིག་ག་རེ་ཡིན་ནའི་ལས་འགྲུབ་ཡག་ཡོད་བསྟན་རྒྱུ་ཅིག་རེད་ཤག་ད་འདི་ཞིབ་ཕྲ་མ་དོན་ཆེ་བ་ཟེར་དེ་ག་དུ་ཡོང་གི་འདུག་བ། དལ་འབྱོར་དོན་ཆེ་བ་བསམ་པ་ཟེར་བ་ད་འདི་ནི་མ། ད་གཉིས་པ་དལ་འབྱོར་དོན་ཆེ་བ་བསམ་པ་ཟེར་དེ་ནི་མ་ཁ་ཐུག་མ་ཞུ་གི་ཡིན་ད། ད་དལ་འབྱོར་དོན་ཆེ་བ་ཟེར་དེ། དལ་འབྱོར་ངོས་བཟུང་བ་དང་ཨ་ནི་དོན་ཆེ་བ་ཟེར་བ་ད་དེ་འདྲས་བསམ་པ། ཨ་ནི་རྙེད་དཀའ་བ་བསམ་པ་ཟེར། ང་ཚོ་རྩ་བའི་ས་བཅད་བྱས་ན་འདི་ཡིན་པ། ཨ་ནི་སྙིང་པོ་ལེན་པ། སྙིང་པོ་ལེན་པའི་ཚུལ་ཟེར། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་གྱི་འདུག་བ། འདི་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ་ལ་དལ་འབྱོར་ངོས་བཟུང་བ་དང་དེ་དོན་ཆེ་བ་དང་ཨ་ནི་རྙེད་པར་དཀའ་བ་བསམ་པ། འོ་ཧ་ཡ། འོ་ད་འདི་གར་བྱ། ཨ་ནི་རེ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 ་ལ་ཡི་ས་བཅད་རེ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 ་ལ་ཡི་ཁ་སང་ཉིད་ལ་ཞུས་པ་ནང་བཞིན་བྱས་ངེས་པ་སྐྱེ་བའི་ཆེད་དུ་ཅུང་ཟད་སྤྲོས་ཏེ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་དང་ཨ་ནི་དེ་གའི་ངོས་འཛིན་གྱི་རྟོགས་པ་སྐྱེ་བའི་ཚད་ཟེར་འདྲ་དེ་འདྲའི་ང་ཚོ་ཡང་ཞིབ་ཚགས་པོ་ཅིག་ལབ་མཁན་ཡིན་ན་དེ་འདྲའི་ཡ་ས་རེ་རེ་ལ་ཡི་ས་བཅད་གསུམ་གསུམ་བྱ་བྱས་གསུང་མཁན་དེ་འདྲའི་འདུག་ག་འོ་ཧ་ཡ། ད་ད་ག་འགྲིག་པ་ཆ་བཞག་ད། ད་གཉིས་པ་དལ་འབྱོར་དོན་ཆེ་བ་བསམ་པ་ཟེར་ཡ་དེ་ལ་ཡ། ད་ཡང་ཁོ་རང་ནང་གསེས་མར་དབྱེ་ར་ཅིག་ཕྱེ་ན་ས་བཅད་སྒོ་ནས་བཤད་ན་ས་བཅད་བདུན་སྒོ་ནས་མར་གསུང་གི་འདུག་བ། དལ་འབྱོར་དོན་ཆེ་བ། དོན་ཆེན་པོ་ཡིན་པ་བསམ་པ་ཟེར་འདི་ང་ཚོ་བསམ་བློ་བཏང་རྗེས་ཡང་མིན་ན་ཤེས་པ་བྱེད་ཡ་དེ། འདི་ལ་མར་ས་བཅད་བདུན་གྱི་སྒོ་ནས་བཤད་ཀྱི་འདུག་ད་ས་བཅད་བདུན་གྱི་ནང་གི་དང་པོ་དེ་ག་རེ་ཡིན་པ་ཟེར་ན། རྟེན་ཁྱད་པར་ཅན་གྱིས་དུད་འགྲོ་ལྟར་མི་རིགས་པ་ཟེར་དེ་འདྲ་ཞིག་གསུངས་བཞག་ས་བཅད་དང་པོ་དེ་མིང་ལ་ཡ། རྟེན་ཁྱད་པར་ཅན་གྱིས་ཨ་ནི་དུད་འགྲོ་ལྟར་བྱ་མི་རིགས་པ་ཟེར་ངེས་སོ་ཞིག་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་ཁྱད་པར་ཅན་དེ་ཐོབ་བསྡད་ཡོད་རེད་པ། ཐོབ་ཡོད་སོང་ཙང་ད་ང་ཚོ་ད་དུད་འགྲོ་དང་ཁྱད་པར་ཆེ་ཡ། ང་ཚོ་ནམ་རྒྱུན་བླ་མས་དེ་འདྲ་གསུང་གི་ཡོད་པ། ད་ཚོ་ད་ལྟ་ད་རེས་ང་ཚོ་དུད་འགྲོ་དང་ཁྱད་པར་ཆེ་བའི་སྐབས་ཡིན་ད། སྐབས་རེད་ཟེར་བ་དེ་གསུང་གི་ཡོད་པ། དུད་འགྲོ་དང་ཁྱད་པར་ཆེ་བའི་སྐབས་རེད། ང་རང་ཚོ་དུད་འགྲོ་མ་རེད། མི་རེད་པ། འགྲོ་བ་མི་ཡིན་ན་ཨ་ནི་དུད་འགྲོ་དང་མི་འདྲ་ཅིག་དགོས་རེད་པ། འོ་ད་འདི་ཟེར་བ་རེད་པ། འོ་ད་འདི་ཟེར་ཡ་དེ་རེད་ཤག་བསམ་པ་ནི་ཟེར་ད། གཏན་གྱི་བདེ་བ་ཞིག་སྒྲུབ་པའི་ཆེད་དུ་ཆོས་རྣམ་དག་སྒྲུབ་པ་ཞིག་མ་བྱུང་ན། མ་ཤི་ཚུན་ཆད་ཀྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ཙམ་ལ་བརྩོན་པ་ནི་དུད་འགྲོ་ལའང་ཡོད་པས། བདེ་འགྲོར་སྐྱེས་ཀྱང་དུད་འགྲོ་དང་འདྲ་སྟེ། ད་འདི་དང་གཅིག་པ་ཆགས་ཀྱི་འདུག་ད་གསལ་པོ་ཆགས་སོང་ང་། གཏན་གྱི་བདེ་བ་ཞིག་སྒྲུབ་པའི་ཆེད་དུ་ཆོས་རྣམ་དག་སྒྲུབ་པ་ཞིག་མ་བྱུང་ན། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བླངས་ནས་ད་ཆོས་རྣམ་དག་ཅིག་མ་སྒྲུབ་པ་ཡིན་ན། ཨ་ནི་མ་ཤི་ཚུན་ཆད་ལ་བས་ཅིག་ཚེ་འདིའི་ལྟོ་གོས་གཏམ་གསུམ་ཆ་ཚང་རྒྱུག་བསྡད་པ་ཡིན་ན་ད་དུད་འགྲོ་དང་གཅིག་པ་ཆགས་རེད་བ། དུད་འགྲོ་དང་གཅིག་པ་གཅིག་རྐྱང་ཆགས་པ་རེད་ཟེར་བ་དེ་གསུང་གི་རེད། ད་དེ་ཡིན་པའི་ཁུངས་དེ་སློབ་སྤྲིང་། སློབ་སྤྲིང་ཟེར་དེ་ཕལ་ཆེར་སློབ་དཔོན་ཙནྡྲ་གོ་མི། ཙནྡྲ་གོ་མིས་བརྩམས་ཀྱི་རེད། དགེ་བསྙེན་ཟླ་བ་ཟེར་དེ་རེད་བ། ཙནྡྲ་ཟེར་ཕལ་ཆེར་ཟླ་བའི་རེད་པས། ད་གོ་མི་ཟེར་ན་དགེ་བསྙེན་རེད་བ། ཟླ་བའི་མིང་རྒྱ་གར་སྐད་ཟླ་བའི་མིང་ལ་ཙནྡྲ་ཟེར་བས། ངས་ཁ་སང་ཀ་ལ་ཤ་ཟེར་ལབ་དེ། ཟླ་བའི་མིང་ལ་ཙནྡྲ་ཟེར་ཡོད་ན་ད་མི་ཤེས། ད་རྒྱ་གར་སྐད་ཧ་གོ་མ་སོང་། ཙནྡྲ་ཟེར་དེ་མིན་འགྲོ་ཟེར། ང་ཚོ་སྐབས་རེ་སློབ་སྤྲིང་ཟེར་དེ་བརྩམས་གནང་མཁན་དེའི་མཚན་ལ་ཡ། དགེ་བསྙེན་ཟླ་བ་ཟེར་གྱི་འདུག་བ། དགེ་བསྙེན་ཟླ་བ་ཡིན་ན་ཅིག་ཟེར་གྱི་འདུག་ད་དེ་སློབ་སྤྲིང་བརྩམས་གནང་མཁན་ད་ལྟ་མཚན་ལ་ཡང་ཙནྡྲ་གོ་མི། སློབ་དཔོན་ཙནྡྲ་གོ་མི། ཙནྡྲ་གོ་མི། ཙནྡྲ་གོ་མི་ཟེར་དེ་བརྩམས་པ་རེད། དེ་འདྲས་གསུངས་ཤག་ད་ཡང་དཔྱད་པ་གནང་རོགས་བྱེད་རེད་བ། ཙནྡྲ་གོ་མི་སློབ་སྤྲིང་ནང་ལ་ག་འདྲས་གསུངས་འདུག་ཟེར་ན། ཇི་ལྟར་གླང་པོ་ཁྲུན་ཟབ་ཁ་ནས་འཁྲུངས་པ་ཡི། ཁ་ས་འཁྲུངས་པ་ཡི། རྩྭ་ལོ་ཁམ་འགའ་ལ་ནི་ཡིད་ནི་ཆགས་གྱུར་ནས། རྙེད་པ་སྒྲུབ་པ་མེད་པར་གཡང་དུ་ལྷུང་བ་ལྟར། འཚོ་བའི་འཇིག་རྟེན་བདེ་ལྡན་འདོད་པའང་དེ་དང་འདྲ་ཞེས་གསུངས་པའི་ཕྱིར་རོ། ད་དངོས་གནས་རང་ཚེ་འདིའི་ལྟོ་གོས་ཙམ་གྱི་ཆེད་དུ་མགོ་འཁོར་བྱས་བསྡད་ཡ་དེ་ད་དུང་གླང་གོག་དེ་དང་གཅིག་པ་ཆགས་རེད་ཟེར། ད་ལྟའི་གླང་གོག་དེ་དང་གཅིག་པ་ཆགས་རེད། ད་ག་འདྲས་ཟེར་གླང་གོག་དེ་ག་འདྲས་བྱེད་ཀྱི་འདུག་ཟེར་དུས་ཙ་ནས་ཨ་ནི་གླང་གོག་ཅིག་གླང་གོག་འདི་སྤྱིར་བཏང་གླང་གོག་འདི་ཁ་ཤས་དཔེ་གཞན་དག་ཅིག་མར་ལབ་མི་འདུག་སྟེ། དེ་ད་ག་ཁ་ཐུག་ད་ག་རང་བཤད་ཟེར་ན་ཁྲོན་པ་གཏིང་ཟབ་པོ་དེ་འདྲས་ཅིག་ཁ་ལ་ཡ། ཁ་དེ་རྩྭ་ཅིག་རྙིང་པའི་ཞིམ་མདོག་ཁ་པོ་ཅིག་ཁ་དེ་ཁྲོན་པའི་ཁ་དེ་རྩྭ་ཞིམ་པོ་ཅིག་སྐྱེས་དེ་ཡོད་རེད། རྩྭ་ཡག་པོ་རེ་ཅིག་ད་བལྟས་ཙེར་ཅིག་ད་ཕོ་ཅོ་སྤང་དང་དེ་འདྲའི་སྒང་ལ་རྩྭ་མང་པོ་ཡོད་ནས་དེ་གཡུག་བཞག་བྱས་ཁྲོན་པའི་ཁ་དེ་རྩྭ་དེ་ལ་ཆགས་བྱས། འདི་ཟ་འདོད་ཀྱི་དཔེ་ཅིག་ཀུན་སློང་རེ་ཅིག་སྐྱེས་བྱས་ཨ་ནི་རྩྭ་དེ་ཟ་ག་ཕྱིན་པ་རེད། རྩྭ་དེ་ཟ་ག་བྱེད་དུས་རྩྭ་ཁམ་གང་ཙམ་ཅིག་གི་དོན་དག་ལ་ཨ་ནི་ཁྲོན་པའི་ནང་ལ་མར་ཟག་བྱས། དེ་ནས་ཡར་ཐོན་མ་ཐུབ་བྱས་ནས་ཤི་ཡ་རེད་བ། འོ་དེ་དང་གཅིག་པ་ཆགས་ཀྱི་རེད་ང་རང་ཚོ་ད། ཇི་ལྟར་གླང་པོ་ཁྲུན་ཟབ་ཁ་ནས་འཁྲུངས་པ་ཡི་ཟེར་འདུག་བ། གླང་པོ་གླང་གོག་བྱས། གླང་པོ་ཆེ་ལང་མ་བྱུང་ནས་འགྲིག་འདུག་གླང་གོག་ང་རང་ཚོ་གླང་གོག་གླང་གོག་བ་ཕྱུགས་གླང་གོག་ཟེར་གླང་གོག་བྱས། ད་ཁྲུན་ཟབ་ཁྲོན་པ་དེ་ཡང་ཁྲོན་པ་ཆུང་ཆུང་ཡིན་ན་གླང་གོག་ཐོན་ཐུབ་ཀྱི་རེད་བ། ཁྲོན་པ་གཏིང་ཟབ་པོ་འདི་ཁ་ལ་ཡ། ཨ་ནི་འཁྲུངས་པ་ཟེར་ན་འདྲ་ཁ་ལ་སྐྱེས་བསྡད་མཁན་གྱི་རྩྭ་ལོ་མ། ཁམ་འགའ་ཤས་ཀྱི་ཆེད་དུ་འདི་འདྲས་ཅིག་ལ་ཆགས་པ་ཆགས་བྱས། ཨ་ནི་འདི་ལ་ཆགས་བྱས་ཨ་ནི་རྩྭ་དེ་ཟ་ག་ཕྱིན། ཨ་ནི་འདྲེད་བརྡར་ཤོར་བྱས་ཁྲོན་པའི་གཏིང་ལ་ཟག་བྱས་སྲོག་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་ནང་བཞིན་ང་རང་ཚོ་ཨ་ནི་དེ་ནང་བཞིན་ཆགས་རེད། ཚེ་འདིའི་ལྟོ་གོས་གཏམ་གསུམ་ཆེད་དུ་ད་མི་ཚེ་སྐྱེལ་བཞག་པ་ཡིན་ན། གླང་གོག་དེ་ཁྲོན་པའི་ཁའི་རྩྭ་ཁམ་གང་དེ་ལ་ཆགས་བྱས་ཨ་ནི་སྲོག་ཤོར་བ་དང་གཅིག་པ་གཅིག་རྐྱང་རེད་ད། འོ་ད་དེ་འདྲས་མ་བྱེད་ཨ་གསུང་བར་ད་རྡོག་རྡོག་བྱས་ན། ཇི་ལྟར་གླང་པོ་ཁྲུན་ཟབ་ཁ་ནས་འཁྲུངས་པ་ཡི། རྩྭ་ལོ་ཁམ་འགའ་ལ་ནི་ཡིད་ནི་ཆགས་གྱུར་ནས། རྙེད་པས་སྒྲུབ་པ་མེད་པར་གཡང་དུ་ལྷུང་བ་ལྟར་ཟེར་དུས་ཁྲོན་པའི་ཁའི་རྩྭ་དེ་ཟ་རྒྱུ་མ་བྱུང་བྱས་ནས་ཨ་ནི། ཁྲོན་པའི་ནང་ལ་མར་ཟག་བྱས་ཨ་ནི་ཡར་ཐོན་མ་ཐུབ་པ་བྱས་ཤི་དུས་ཡར་སོ་བྱས་འོ་ད་དེ་འདྲས་རེད། ལྷུང་བ་ལྟར། འཚོ་བའི་འཇིག་རྟེན། ཨ་ནི། བདེ་ལྡན་འདོད་འདྲ་ཁ་སང་འདོད་པའང་དེ་དང་འདྲ། ང་རང་ཚོ་ད་ལྟོ་གོས་གཏམ་གསུམ་འཚོ་བའི་ཆེད་དུ་རེད་པ། ཚེ་འདི་ལ་བདེ་བ་དང་ལྡན་པར་འདོད་པ། བདེ་ལྡན་འདོད་ཟེར་ན་ཚེ་འདི་ག་རང་ལ་ཚེ་འདི་གཅིག་པོ་གི་ཨ་ནི་བདེ་སྐྱིད་ཀྱི་ཆེད་དུ་ཟེར་བ་རེད་པ་ད། རེད་པ། ལྟོ་གོས་གཏམ་གསུམ་ད་ཚེ་འདིའི་ལྟོ་གོས་གཏམ་གསུམ་ཀྱང་ཆགས་ཏེ་ཚེ་འདིའི་བདེ་སྐྱིད་གཅིག་པོ་ཆེད་དུ་ཆགས་བསྡད་པ་དེ་འདྲ་ཆགས་རེད་པ། དེ་ང་ཚོ་ཅིག་ཏག་ཏག་ང་ཚོ་ཆོས་པ་ཆགས་ཀྱི་མ་རེད། ནམ་རྒྱུན་རྟག་པར་ཞིག་ལབ་བསྡད་ཡ་ད་ག་རེད། ནམ་རྒྱུན་ད་འདི་གདོང་དགོས་ས་ཅིག་རེད། རྟག་པར་ཞུས་ན་ཡང་གཅིག་ཞུས་གཉིས་ཞུས་བྱས་ན་ངས་འདུག་མེད་འགྲོ་ཡག་པོ་མེད་འགྲོ་བསམ་འདུག་ང་ཚོ་སྔོན་མ་རྒན་རིན་པོ་ཆེ་གི་རྩ་བའི་བླ་མས་ཡང་ནས་ཡང་དུ་གསུངས་ཟེར་དུས་ཙ་ནས་མན་ངག་འདི་ཁག་ཅིག་ད་ཆེད་མངགས་མ་ཟིན་ནས་ད་ལྟ་ལབ་ཡག་ཅིག་རག་གི་འདུག་ག་ཅིག་ང་ཤག་ལ་དཔེ་ཆ་བལྟས་བྱས་དེ་འདྲའི་དཔེ་ཀློག་རྒྱབ་དེ་འདྲའི་ངེས་ཡོད་མ་རེད། ད་སྔོན་མ་རྩ་བའི་བླ་མས་ཡང་ནས་ཡང་དུ་ཡང་ནས་ཡང་དུ་སྐབས་རེ་ང་ཚོ་ཅིག་ཆོས་གསུང་དུས་ཙ་ནས་ལྡབ་སྐྱོར་རྒྱག་རྒྱུ་མེད་པ་ད་དཔེ་ཨ་ནི་དཔེ་གྲལ་འགྲིག་པོ་དང་ཅིག་ཞེ་པོ་ཅིག་མཁས་པ་དེ་འདྲའི་ཡག་ཤོས་བྱུང་ན་མགོ་རེད་དེ་ལས། ང་ཚོ་ཅིག་ད་ལྟ་འདི་ངེས་ངེས་ཏག་ཏག་བྱེད་ཡག་སོང་ཙང་དམ་པའི་ཆོས་ལ་བརྒྱ་རྩ་ར་ཟེར་གསུངས་པ་ནང་བཞིན་བྱས་བྱས་ཡང་ནས་ཡང་དུ་ཡང་ནས་ཡང་དུ། ཨོ་ངས་ད་བ་ལབ་སྐྱོར་ལབ་སྐྱོར་རྒྱག་ཡག་དེ་སྔོན་མ་རྩ་བའི་བླ་མས་གསུང་སྐྱོར་གསུང་སྐྱོར་སྐྱོན་བྱས་ད་ལྟ་ང་ཚོའི་ཁ་ལ་བལྟས་ཏེ་ཚིག་རེ་གཉིས་དེ་འདྲའི་ཆེད་མངགས་བལྟས་བྱས་དེ་མ་བྱས་ནས་ལབ་ཡག་རག་གི་འདུག་བ། ཐེངས་མ་གཅིག་གསུངས་བཞག་ན་ཨ་ནི་ཕལ་ཆེར་ཁག་པོ་རེད་པ། ང་ཚོ་དེ་འདྲའི་ད་མ་ཤི་ཡུ་ཤོ་ཡ། སྐབས་རེ་དེ་འདྲ་ཡོང་གི་འདུག་ད་དེ་འདྲ་མང་པོ་ཞུ་མི་དགོས་བྱས་མདོར་བསྡུས་བསྡུས་ན་ང་ཚོ་ཅིག་ཡང་ནས་ཡང་དུ་ཡང་ནས་ཡང་དུ་ལབ་སྐྱོར་རྒྱག་ཡ་དེ་ང་ཚོ་ནམ་རྒྱུན་དེ་རྟག་པར་དེ་ཞུ་གི་ཡོད་པ། ཚེ་འདི་ལ་ཞེན་ན་ཆོས་པ་མེད་ཟེར་ཡ་དེ་ང་ཚོ་རེད་པ། ཚེ་འདི་ལ་ཞེན་ན་ཆོས་པ་མེད་ཟེར། ཨ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། རང་དོན་ལ་ཞེན་ན་བྱང་སེམས་མེད་ཟེར། མཚན་མ་ལ་ཞེན་ན་ཨ་ནི་ག་རེ་ཟ་ལྟ་བ་མེད་ཟེར། བློ་སྦྱོང་ཞེན་པ་བཞི་བྲལ། སྐབས་རེ་ང་ཚོ་ཞེན་པ་བཞི་བྲལ་དེ་འདྲའི་རྣལ་འབྱོར་དེ་འདྲ་ཉམས་ལེན་བྱེད་དགོས་རེད། རྟག་པར་ང་ཚོ་དེ་འདྲའི་བློ་སྦྱོང་དེ་ཚོ་ཉམས་ལེན་བྱེད་དགོས་རེད་ཟེར། སྔགས་དང་དེ་འདྲའི་ཉམས་ལེན་བྱེད་པའི་ཁ་ཐུག་ལ་སྔོན་ལ་ཞེན་པ་བཞི་བྲལ་སྔོན་དུ་བཏང་ཟེར་དེ་འདྲའི་གསུང་གི་འདུག་བ། དེ་སྔོན་ལ་ཞེན་པ་བཞི་བྲལ་ཚིག་རེ་ང་ཚོ་དེ་བློ་ལ་འབྱར་བདེ་བར་བྱས་བྱས་ཏིག་ཟིན་ཁ་བྱས་པ་ཡིན། ད་ཡང་བར་སྐབས་སྐྱོར་ཡ་མ་བྱུང་བ་རེད། ཟླ་ཉིན་གཞེས་ཉིན་རེད་པས། ད་ནད་ཡམས་ཁ་ཐུག་དེ་ཤར་བསྡད་དུས་ཡ་གཞན་པ་ཞིག་འདྲ་བལྟས་ཚེ་ངག་སྐྱོར་རེ་བཏང་ག་བྱས། ཉི་མ་མི་རེ་ངོ་རེ་ཅིག་གཞན་པ་ཞིག་འདྲ་ཅིག་ཚིགས་བཅད་བྱེད་རྒྱུ་དེ་སྐྱོ་ག་བྱས་ཏེ་ད་ཡང་བརྗེད་ཚར་ཤག་ད་ལྟ་ཡང་ལབ་ཡ་བསྡད་མི་འདུག་ད་དེ་གཞན་པ་ཞིག་འདྲ་ང་ཚོ་ཅིག་བསམ་བློ་བཏང་ཡ་ད་ཅིག་ཚིགས་བཅད་དེ་འདྲ་ཤོ་ལོ་ཀ་བཞི་ལྔ་ཅིག་ཡོད་པ། འདི་ཉིད་ད་ཟླ་ཉིན་གཞེས་ཉིན་དུ་ནད་ཡམས་ཁ་ཐུག་ཤར་འཛུལ་ཏེ་དེ་ཚེ་ན་གཞན་པ་ཞིག་འདྲ་རེ་ཅིག་ཟིན་ཁ་བྱས། ད་དེ་ཞེ་དྲག་ཡོད་མ། ད་འདི་ཅིག་ཆེད་མངགས་ཅིག་ཟིན་ཁ་བྱས་པ་དེ་ད་ད་ལྟ་ཡང་ཅེས་སྐྱོ་ཡ་བསྡད་མི་འདུག་ད་ཡིན་ནའི་དོན་དག་དེ་ངེས་ན་འགྲིག་གི་འདུག་བ། གང་ག་ལོག་ད་ང་ཚོ་ཅིག་བློ་སྦྱོང་ཞེན་པ་བཞི་བྲལ་དེ་གཞི་དེ་ལ་ཞེན་པ་དང་ཞེན་པ་དང་བྲལ་བ་རེད། ད་ཞེན་པ་བཞི་དེ་སྟབས་བདེ་བྱས་ན་ཚེ་འདི་ལ་ཞེན་ན་ཆོས་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། རང་དོན་ལ་ཞེན་ན་བྱང་སེམས་མེད། མཚན་མ་ལ་ཞེན་ན་ལྟ་བ་མེད། ད་དེ་ག་དེ་རིམ་པ་བཞིན་དུ་ཡང་འགྲོ་གི་འདུག་བ། སྔོན་ལ་ཚེ་འདི་ལ་ཞེན་པའི་ཞེན་པ་སྤང་དགོས་རེད་བ། ཚེ་འདི་ལ་ཞེན་པའི་སྒོ་ནས་བྱས་པ་ཡིན་ན་དཀར་པོ་དགེ་བའི་ཆོས་བྱས་པ་ཡིན་ནའི། དགེ་བ་རེད་པས་ཟེར་ན་རེད། ཆོས་རེད་པས་ཟེར་ན་མ་རེད་གསུངས་འདུག་ད་རྡོག་རྡོག་བྱས་ན། དཀར་དགེ་བ་ཡིན་ན་ཆོས་ཡིན་པས་ཁྱབ་ཀྱི་མ་རེད་ཟེར། ཆོས་ཟེར་ཡ་དེ་ག་རེ་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་དོན་དག་ལ་བྱེད་དགོས་རེད། ཚེ་འདི་ལ་ཞེན་པའི་སྒོ་ནས་བྱས་པ་ཡིན་ན། མ་ཎི་བགྲངས་པ་ལ་སོགས་པ་དེ་འདྲའི་ང་ཚོ་ཚོགས་བསགས་སྒྲིབ་སྦྱང་རེ་བྱས་པ་ཡིན་ནའི་ལས། ཨ་ནི་ཆོས་རེད་པས་ཟེར་ན་མ་རེད། དགེ་བ་རེད་པས་ཟེར་ན་རེད། ད་རྡོག་རྡོག་བྱས་ན་འདི་འདྲ་ཅིག་ལབ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ཆོས་རེད་པས་ཟེར་ན་མ་རེད། ཆོས་ཟེར་དེ་ག་རེ་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་བསམ་བཏང་དགོས་རེད། ཚེ་འདིའི་དོན་དག་ལ་བྱས་པ་གང་ག་ལ་ཆོས་ལ་འགྲོ་གི་མ་རེད། ཡིན་ནའི་ང་ཚོ་ཕན་ཐོགས་མེད་པ་མ་རེད། ད་ད་ག་ད་ལྟ་ཞུས་པ་ཡིན་པ། དགེ་བ་རེད་ཟེར། ང་ནམ་རྒྱུན་ཁོ་ན་སྐབས་འགའ་ཤས་འདི་འདྲ་བལྟས་ཏེ་ཕྱག་ལ་ཡ་གཅིག་དགེ་བསྙེན་སྒྲུབ་གཅིག་ཐོག་གཅིག་ཕྱིས་སུ་ཚོགས་བྱེད་པའི་ཁ་ཐུག་ལ་རྟག་པར་ཞུ་བསྡད་ཡོད། ང་རང་ཚོ་ད་ཆོས་པ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་བ། ང་ཚོ་ཕྱི་ཚུལ་ལ་བལྟས་ན་དགོན་པ་གྲྭ་ཚང་དང་དུ་བ་ཁོ་ཅིག་མཆོད་མཇལ་དུ་བ་བས་འཚང་ཁ་ཤིག་ཤིག་ཨོ། དུ་བ་ཅིག་བསང་ཁ་བསང་གསོལ་བྱེད་ཡ་སྐབས་རེ་གོམ་པ་རྒྱབ་ས་མེད་ཙང་འདི་བས་འཚང་ཁ་རྒྱབ་ཅིག་འགྲོ་མཁན་དེ་འདྲ་མང་པོ་འདུག་བ། ཧོབ་དེ་ལྟ་དུས་ཆོས་པ་མང་མདོག་ཁ་པོ་ཅིག་ཡོད་རེད། ད་ཡིན་ནའི་མི་རེ་ངོ་རེ་བྱས་ཐོ་ཅིག་ལེན་ག་བྱས་ནས། དེ་དེ་རིང་ཁྱེད་རང་མཆོད་མཇལ་ལ་ཕེབས་པ་བསང་བཏང་ག་ཡོང་པ་དང་ཚོ་ག་རེའི་ཆེད་དུ་ཡོང་པ་ཟེར་ན། སྐྱེ་བ་ཕྱི་མའི་ཆེད་དུ་ཡིན་ཟེར་མཁན་ཐོ་རྒྱབ་མཁན་ཅི་ད་ཁག་པོ་རེད་བ། ང་མ་གཅིག་ཅིག་ན་ཤ་ཉོ་ཉོ་ན་གི། ཨོ་སློབ་གྲྭ་ཡིག་ཚད་ལོང་གི་མི་འདུག་ཨོ་ཧ་ལས་ཀ་ན་ཅིག་ལས་གོས་འདི་རག་གི་མི་འདུག་ཨོ་ད་དུ་བ་ཅིག་གི་ཅིག་གི་གནོད་ཤ་ཟིག་གི། ཁང་པ་བརྗེ་དགོས་ཡོད་ཡ། ཅིག་གོ་གནས་འཕར་དགོས་གི། གླ་མཐོ་པོ་འགྲོ་དགོས་གི། ཅིག་ཚོང་ཡག་པོ་ལམ་འགྲོ་མི་འདུག་དེ་འདྲས་རྐྱང་རྐྱང་ཆེད་དུ་བསང་བཏང་ག་དང་མཆོད་མཇལ་ཕེབས་མཁན་རེ་ཅིག་མ་གཏོགས། སྐྱེ་བ་ཕྱི་མ་ཕན་ཆད་ཆེད་དུ་མཆོད་མཇལ་ཕེབས་ཟེར་མཁན་ད་དཀའ་ལས་ཁག་པོ་ཆགས་དེ་རེད་བ། རེད་བ། འོ་མང་ཆེ་སློབ་གྲྭ་ཡིག་ཚད་བཏང་ཡ་ད་དེ་འདྲའི་ཆེད་དུ་མཆོད་མཇལ་ཕེབས་མཁན་མང་ངེས་སོ་ཆགས་ཀྱི་འདུག་བ། འོ་ད་ང་ཚོ་ད་གར་ད་ནམ་རྒྱུན་རྟགས་བཀོད་བྱས། འོ་དེ་རིང་ག་རེ་བསང་བཏང་མཁན་འདུག་བ། མཆོད་མཇལ་ཞུ་མཁན་ཞེ་པོ་ཅིག་འདུག་ཡིག་ཚད་ཞིག་བཏང་དགོས་པ་མ་རེད་ཟེར་ཅིག་ད་བ་ད་ག་རེ་ཟིག་རེད། འོ་ཅི་ཅི་ཅིག་ཡིག་ཚད་རེད་ཟིག་རེད། བསང་ཁ་བསང་གསོལ་མི་གང་ག་ཆོས་ལ་ཁུག་བྱས་མཆོད་མཇལ་ཕེབས་མཁན་རེད་མི་འདུག་བ། དགོན་པའི་ནང་འཚང་ཁ་རྒྱབ་བྱས་འདུག་བ། ཕེབས་དུས་ཙམ་ནས། འཚང་ཁ་རྒྱབ་བྱས་མཆོད་མཇལ་ཞུ་མཁན་མང་པོ་བསང་བཏང་མཁན་མང་པོ་ཞེ་པོ་ཅིག་འདུག་དེ་རིང་ག་རེ་ཡིག་ཚད་འབྱོར་བས་ཟེར་དུས་ལབ་ད་ཏག་ཏག་ངོ་མ་ད་འོ་ད་ཅི་ཅི་ཅི་ཉོ་ཉོ་ཉོ་ཡིག་ཚད་རེད་ཤག་འོ་དེ་ཟེར་གི་འདུག་བ། བྱས་ཙང་ང་ཚོ་དེ་ནམ་རྒྱུན་འཚང་ཁ་མ་རྒྱབ་བྱས་ཡིག་ཚད་བཏང་ག་ལ་མོ་འཚང་ཁ་རྒྱག་ཅིག་འདུག་བ། ད་དེ་ད་ཡིན་ནའི་ཕན་ཐོགས་མེད་པ་མ་རེད་ཁོ། ཡིན་ནའི་ཅིག་ང་ཚོ་ཅིག་བལྟས་ཚེ་ཅིག་གོ་ཆེན་གྱི་ཐབས་ཅིག་སོགས་ཆགས་རེད་བ། རེད་བ། གོ་ཆེན་གྱི་ཐབས་ཅིག་སོགས་ཆོས་ངོ་མ་ངོ་ཐོག་ཆོས་དེ་སྐྱེ་བ་ཕྱི་མ་ཕན་ཆད་དོན་དག་བྱེད་པ་རེད། དེ་ལས་ད་ང་ཚོ་བྱ་ཚེ་འདིའི་དོན་དག་བྱེད་པ་ད་ཡིན་ནའི་དགེ་མཚན་མེད་པ་མ་རེད། ཕན་ཐོགས་ཡོད་རེད། རེད་བ། ང་ཚོ་སྐྱབས་བཅོལ་ས་རེ་བ་བཅོལ་ས་ནོར་ཡོད་མ་རེད། ད་རྡོག་རྡོག་བྱས་ན་ནོར་ཡ་ནོར་ཡོད་མ་རེད། ལྷ་བླ་མ་ལ་གསོལ་བ་བཏབ་དགོས་རེད་བ། ང་ཚོ་ཅིག་འགལ་རྐྱེན་བར་ཆད་དང་དེ་འདྲས་སེལ་ཡག་ཆེད་དུ་ལྷ་བླ་མ་ལ་གསོལ་བ་བཏབ་ཡག་བཏབ་དགོས་རེད། ད་ཡིན་ནའི་འདི་འདྲས་ལ་ཡ་ཅིག་ཞེ་པོ་ཅིག་གི་ཡང་གྲོགས་འཕྲིན་ལས་ཡོད་མེད་མི་ཤེས་རེད་བ། ལྷ་བླ་མ་དང་ཅིག་ཆོས་སྐྱོང་སྲུང་མའི། ང་ཚོ་ཆོས་སྐྱོང་སྲུང་མ་ཟེར་ཡ་དེ་ཚོ་མང་པོ་ཅིག་ཡ་བསྟན་པ་སྲུང་གི་ཡིན་དང་ཆོས་སྒྲུབ་པ་རྣམ་དག་བྱེད་མཁན་སྲུང་གི་ཡིན་ཟེར་ལབ་པ་མ་གཏོགས་གང་བྱུང་མང་བྱུང་བྱེད་མཁན་སྲུང་གི་ཡིན་ཟེར་ཁས་ལེན་བྱས་ཡོད་མ་རེད། ངས་ནམ་རྒྱུན་རྟག་པར་ལས་རྟག་པར་བཞིན་འདི་ཞུ་གི་ཡོད། དཀར་ཕྱོགས་སྐྱོང་བའི་ལྷ་ཀླུ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་གནང་གི་རེད། ང་ཚོ་ཅིག་སྡོམ་པ་ཞུས་པའི་སྡོམ་པའི་ཕན་ཡོན་བཤད་པའི་ཁ་ཐུག་ལ་ཡ་ང་རང་ཚོ་རྩ་བའི་བླ་མས་འདིའི་སྡོམ་དང་ཁ་ས་འདི་ནང་ལ་ཡ་རྡོག་རྡོག་བྱས་ན་ཕན་ཡོན་དགུ་རེད་ཅེས་གསུངས་ཡོད་པ། ངོ་བོའི་སྒོ་ནས་ཨ་ནི་ཁམས་པ་ཡུལ་དུས་ཀྱི་སྒོ་ནས་ཨ་ནི་ཡུལ་གྱི་སྒོ་ནས་ཕན་ཡོན་བཤད་ནས་ངོ་བོའི་སྒོ་ནས་ཕན་ཡོན་བཤད་དུས་དགུ་རེད་ཅེས་བཤད་ཡོད་པ། ད་དེའི་ནང་ལ་ཡ་ཨ་ནི་ད་ལྟ་འདི་གསུང་གི་འདུག་བ། དཀར་ཕྱོགས་སྐྱོང་བའི་ལྷ་ཀླུ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་གནང་གི་རེད་ཟེར། འོ་དེ་ཟེར་དུས་ཙང་ནས་ལྷ་ཀླུ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་གནང་གི་རེད་ཟེར་དུས་ད་རྡོག་རྡོག་བྱས་ན་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་ཆོས་སྐྱོང་སྲུང་མ་དཀར་པོ་དགེ་བ་ཆོས་རྣམ་དག་ཡག་པོ་ཚུལ་བཞིན་དུ་བྱེད་མཁན་འདི་གའི་རིགས་འདི་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཁོ་རང་གིས། འོ་སངས་རྒྱས་བྱང་སེམས་འོ་ད་བླ་མ་སྐྱེས་ཆེན་དམ་པ་དེ་འདྲའི་སྐུ་མདུན་ལ་ཡ་ཨ་ནི་སོ་སོའི་སྲོག་གི་སྙིང་པོ་ཡན་ཆད་ཕུལ་བྱས་ཁས་ལེན་དམ་བཅའ་བཞག་ནང་བཞིན་བྱས་བྱས་ངོ་མ་ངོ་ཐོག་ཡག་པོ་བྱེད་མཁན་དེ་ལ་ཨ་ནི་གྲོགས་འཕྲིན་ལས་གནང་གི་ཡོད་རེད་པ། ཆོས་སྐྱོང་སྲུང་མས། ཡང་ཡག་པོ་མ་བྱས་མཁན་ལ་ཆོས་སྐྱོང་སྲུང་མས་གྲོགས་འཕྲིན་ལས་གནང་གི་ཡོད་མ་རེད། ད་ད་ཚོ་ང་ཚོ་ལོ་རྒྱུས་ཐོག་ལ་དཔང་པོ་ཡོད་རེད། དཔེ་ཕྱོགས་གཏོགས་བཞག་ཡོད་རེད་པ། ཨ་ནི་ཆོས་སྐྱོང་སྲུང་མ་ག་པར་ཕྱིན་པ་རེད། ང་ཚོ་སྡུག་སྐད་རྒྱབ་སྡོད་རྒྱུ་དེ་འདྲ་ཁེལ་འདུག་བ། ད་དེའི་སྡུག་སྐད་རྒྱག་ཡ་ཡོད་མ། ཆོས་སྐྱོང་སྲུང་མ་གྲོགས་འཕྲིན་ལས་བྱས་བསམ་ནས་ང་རང་ཚོའི་ངོས་ནས་བྱེད་ཡག་གི་ཆ་རྐྱེན་ཚང་ཡོད་མ་རེད། མ་ཚང་སོང་ན་ཆོས་སྐྱོང་སྲུང་མས་གྲོགས་བྱས་བསམ་ནས་ལས་ཨ་ནི་བྱས་པ་ཡིན་ནའི་ནུས་པ་མ་ཐོན་པའི་སོགས་དེ་འདྲ་ཆགས་ཀྱི་ཡོད་རེད། ད་ཡིན་ནའི་དེ་ཚོ་བྱས་ནས་ང་ཚོ་ཅིག་ག་རེ་བྱས་པ་ཡིན་ནའི་ལས་ང་རང་ཚོ་བྱ་བ་ལམ་འགྲོ་ཡོང་ཡག་ཆེད་དུ་དཀོན་མཆོག་ལ་གསོལ་བ་བཏབ་ཡག་དེ་ད་གལ་ད་ཆེན་པོ་རེད། ཕན་ཐོགས་ཡོད་རེད། དེ་ལས་ འོ་གཙོ་བོ་ཡག་ཤོས་བྱས་ན་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་དོན་དག་ལ་ཨ་ནི་གསོལ་བ་སྨོན་ལམ་བཏབ་ཡ་དེ་གནད་འགག་ཆེན་པོ་རེད་ཤག་ཟེར། འོ་འདི་ཡིན་ད། དེ་མེད་ན་ང་རང་ཚོ་ཅིག་ཚེ་འདིའི་ལྟོ་གོས་གཏམ་གསུམ་ཆེད་དུ་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ཨ་ནི་ཤི་བ་ཡིན་ན་ད་གིན་གྱི་གླང་གོག་དེ་དང་གཅིག་པ་ཆགས་རེད། འོ་ད་གླང་གོག་དེ་དང་གཅིག་པ་མ་ཆགས་པ་ད་མདོར་བསྡུས་ན་དུད་འགྲོ་དང་ཨ་ནི་ང་རང་ཚོ་འགྲོ་བ་མི་ཡིན་ཟེར་དེ་ཨ་ནི་མི་འདྲ་བའི་ཁྱད་པར་དེ། འོ་ད་ཤེས་པ་ཅིག་བཟོས། འོ་ད་ཁྱད་པར་ཡོད་པ་ཅིག་སོ་སོས་བྱེད་དགོས་རེད་ཟེར། འོ་དེ་གསུང་གི་འདུག་རྡོག་རྡོག་བསྒྲིལ་ན་འོ་ད་དེ་ག་ཡིན་ད། འོ་ཧ། འཚོ་བའི་འཇིག་རྟེན་བདེ་ལྡན་འདོད་པའང་དེ་དང་འདྲ་ཞེས་གསུངས་པ་ལྟར་རོ། འོ་དེ་དང་པོ་དེ་བྱས། འདི་མ་དལ་འབྱོར་དོན་ཆེ་བ་ཟེར་ཏེ་ང་རང་དལ་འབྱོར་དོན་ཆེ་བའི་ལུས་རྟེན་འདི་ང་ཚོ་ཅིག་རྙེད་ཚར་ཡིན་ན་ཞེ་པོ་ཅིག་འདི་སྒྲུབ་མཁན་ཡིན་ན་འདི་དོན་དག་ཆེན་པོ་ཞེ་པོ་ཅིག་སྒྲུབ་ཐུབ་ཀྱི་རེད། འོ་འདི་མ་བསམ་བཏང་ཡ་འདི་ཡིན་པ། འདིའི་ནང་གི་དང་པོ་དེ་ལབ་ཚར་བྱས་ད། གཉིས་པ་དེ། རྟེན་དེས་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ནུས་པ། ལྷས་ཀྱང་སྨོན་པ་གསུངས་འདུག་བ། ང་རང་ཚོའི་ལུས་རྟེན་འདི། གནས་སྐབས་མཐར་ཐུག་ཐམས་ཅད་ཀྱི་འདོད་དོན་སྒྲུབ་ཐུབ་རེད། ལྷ་ཡུལ་ལ་སྐྱེས་པའི་གང་ཟག་དེ་ཚོས་ཨ་ནི་གང་ང་རང་ཚོ་ལ་སྨོན་དགོས་ཡ་ཅིག་རེད། ལུས་རྟེན་དེ་ལ་ཡ་སྨོན་དགོས་ཡ་ཅིག་རེད་གསུངས་པ་ཡིན་པ་འདྲ། ཆོས་སྒྲུབ་པ་དང་ཁྱད་པར་དུ་གསུངས་ཙང་སྤྱིར་དེ་ལྟ་བུའི་ཆོས་སྒྲུབ་པ་དང་ཁྱད་པར་དུ། ཨ་ནི་ཐེག་ཆེན་གྱི་ལམ་སྒྲུབ་པ་ལ་ནི། འདི་ཕྱི་གཏན་གྱི་དོན་དག་སྒྲུབ་ཡ་དང་ལྷག་པར་དུ་ང་ཚོ་ཐེག་པ་ཆེན་པོའི་ལམ་སྒྲུབ་པ་ནི། རྟེན་གང་རུང་རུང་གིས་མི་ཆོག་པས། ཐེག་པ་ཆེན་པོའི་ལམ། འོ་ད་དེ་ཡིན་པ་འདྲ། དེ་སྒྲུབ་པ་ལ་ཅིག་ཡང་ང་རང་ཚོའི་ལུས་རྟེན་དེ་གར་བྱུང་བྱུང་གིས་ཕན་མི་ཐོགས་ཀྱི་མ་རེད་གསུངས་ལ་མི་ཆོག་པས། སྔར་བཤད་པའི་རྟེན་དེ་ལྟ་བུ་ཞིག་ཐོབ་དགོས་ཏེ། སྔར་བཤད་པའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲ་ཞིག་ཐོབ་དགོས་རེད་ཟེར་ད། སྤྱིར་བཏང་ཆོས་སྒྲུབ་པ་ལ། ཨ་ནི་སྔར་བཤད་པའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དགོས་ཀྱི་རེད། དེའི་ནང་ལས་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་སྒྲུབ་པ་ལ་སྔར་བཤད་པའི་ལུས་རྟེན་དེ་ད་མེད་མི་རུང་བ་དེ་འདྲ་རེད་ཟེར། འདི་ཡིན་པའི་ཁུངས་ཨ་ནི་ཁུངས་ལུང་མེད་པ་མེད། ཁུངས་དང་ལུང་ཡོད་ཟེར་ཅིག་དེ་ལྟ་བུ་ཞིག་ཐོབ་དགོས་ཏེ། ཡང་བསྐྱར་ད་སློབ་དཔོན་ཙནྡྲ་གོ་མིའི་སློབ་སྤྲིང་ནང་ལ་ཡ། སློབ་སྤྲིང་ལས། ཨ་ནི་ག་འདྲ་ཟེར་སོང་། བདེ་གཤེགས་ལམ་དེས་འགྲོ་བ་འདྲེན་པ་ཆད་གྱུར་ཅིང་། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ། ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན་ལྷ་མིན་དང་། མཁའ་ལྡིང་རིག་འཛིན་མིའམ་ཅི་དང་ལྟོ་འཕྱེ་མིན། འོ་ད་དེ་འདྲ་གསུངས་པ་ཅི་ན་བྱས་ན་གསལ་གསལ་པོ་འདུག་བ། ང་རང་ཚོས་ད་ལྟ་འདི། ལུས་རྟེན་འདི་ལྟ་བུ་ཅིག་ལྷ་ཡིས་སྨོན་དགོས་ཀྱི་རེད་ཟེར་ཏེ། ལྷ་ཡིས་སྨོན་དགོས་རྒྱུ་མཚན་བ་དེར་ད། ལྷ་སྨོན་དགོས་ཡ་ཅིག་འགྲོ་བ་གཞན་དག་དང་ཨ་ལ་ཅང་འགྲོ་བ། འགྲོ་བ་གཞན་དག་དང་ཨ་ལ་ཅང་འགྲོ་བ་རིགས་དྲུག་ནང་ལས། ད་ལྷ་ཡིས་ང་རང་ཚོའི་ལུས་རྟེན་ལྟ་བུ་ལ་སྨོན་དགོས་ཡ་ཅིག་དེ་འདྲས་རེད་གསུང་གི་འདུག་བ། འདི་འདྲས་ཅིག་གསུངས་གནང་འདུག་བ། ལམ་གཞན་སྒྲུབ་པ་དང་ཡོན་ཏན་སྐྱེ་བ་ལ་མིའི་རྟེན་དང་། རྟེན་གཞན་ལས་ཁྱད་པར་ཡོད་པར་མ་ཟད། དང་པོ་སེམས་བསྐྱེད་པའི་སྐབས་ཉིད་ནས་ཀྱང་མིའི་རྟེན་ལ་སེམས་བསྐྱེད་སྟོབས་ཆེན་སྐྱེ་བའི་ཚོད་ཙམ་འགྲོ་བ་གཞན་ལྷ་ཀླུ་སོགས་ལ་མེད། སྤྱིར་བཏང་ང་ཚོ་ཅིག་ཐེག་ཆེན་སེམས་བསྐྱེད་ཟེར། སེམས་བསྐྱེད་ཟེར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དེ་འགྲོ་བ་རིགས་དྲུག་པའི་རྟེན་ལ་སྐྱེ་བ་ཡོད་རེད། འོ་ད་དེ་འདྲའི་ལུང་མང་པོ་དྲངས་ནས་སྒྲུབ་ཡག་འདུག་བ། འགྲོ་བ་རིགས་དྲུག་པའི་སྒང་ལ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཡོད་རེད་ཟེར། ཡིན་ནའི་ལས་ད་ཅིག་ལྷ་དང་ཁ་ས་ད་ལྟ་འདི་དམྱལ་བ་ཡི་དྭགས་དུད་འགྲོའི་རྟེན་ལ་སེམས་བསྐྱེད་པ་དེ་དང་ང་རང་ཚོ་འགྲོ་བ་མིའི་རྟེན་ལ་སེམས་བསྐྱེད་པ་བྱས་ན་ད་ནུས་པ་འདྲ་གི་ཡོད་ས་མ་རེད་བ། མིའི་རྟེན་ལ་སེམས་བསྐྱེད་སྟོབས་ཆེན་ཟེར་དང་སེམས་བསྐྱེད་སྟོབས་ཆེན་སྐྱེ་བའི་ཚོད་ཙམ། སེམས་བསྐྱེད་སྟོབས་ཆེན་སྐྱེ་བའི་ཚོད་ཙམ་དེ་འགྲོ་བ་གཞན་ལྷ་ཀླུ་སོགས་ལ་མེད་ཟེར་བ་དེ་སྟོན་པ་ད་ང་ཚོ་ཨ་ནི་སྟོན་པ་དེ་བདེ་བར་གཤེགས་སོ། བདེ་གཤེགས་ལམ་དེས་འགྲོ་བ་འདྲེན་པ་ཆད་གྱུར་ཅིང་། བདེ་བར་གཤེགས་པའི་ཟེར་དུས་བདེ་བར་གཤེགས་པའི་འགྲོ་སའི་ལམ་ཀ་བདེ་གཤེགས་ལམ་དེ་ཟེར་ཏེ་བདེ་བར་གཤེགས་པ་འགྲོ་སའི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་སའི་ལམ་ཀ་ཟེར་ན་འགྲོ་དུས་ལམ། སྦྱིན་སོགས་རྒྱལ་སྲས་ཀྱི་སྤྱོད་པ་ཐམས་ཅད་ཀྱི་རྟེན་ཟེར། བདེ་གཤེགས་ལམ་གྱི་རྟེན། བདེ་གཤེགས་ཟེར་ན་སངས་རྒྱས་ཀྱི་གོ་འཕང་བཤད། དེ་ལ་འགྲོ་སའི་ལམ་ཀ་རེད་པ། ཨ་ནི་སྦྱིན་སོགས་རྒྱལ་སྲས་ཀྱི་སྤྱོད་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་དེ་ག་རེ་ཟེར་ན། ཨ་ནི་འགྲོ་བ། འགྲོ་བ་མ་ལུས་པ་དེ་འདྲ་དེ་རྒྱལ་སྲས་རྟེན་དེ་ཆམ་དེ་དུ་བ་མི་ཡི་རྟེན་ལ་གསུངས་པ་མི། འགྲོ་བ་མ་ལུས་པ་མྱུར་དུ་སངས་རྒྱ་བའི་སར་འདྲེན་པར་ཆས་གྱུར་ཅིང་ཟེར། འདྲེན་པར་ཆས་པར་གྱུར་ཞིང་ཟེར། འདྲེན་པ་སངས་རྒྱས་ཀྱི་གོ་འཕང་ལ་ཆས་པར་གྱུར་ཅིང་། དེ་ཡི་རང་གཅིག་པུའི་ཁུར་ཁྱེར་བའི་སེམས་ཀྱི་སྟོབས་ཆེན་ཟེར། སེམས་ཀྱི་སྟོབས་ཆེན་ཟེར་དུས་ཙ་ནི། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་ངས་དྲང་གི་ཡིན་བསམ་པའི་སེམས། བསམ་པ་སྟོབས་ཆེན་པོ། སྐབས་ཡང་ད་ཡང་སྐབས་ཁ་ཐུག་སྐོར་བྱང་ཆུབ་སེམས་ལ་ཟེར་ནའི་འགྲིག་གི་འདུག་བ། སེམས་ཀྱི་སྟོབས་ཆེན་ཟེར་ཡ་དེ་ཡང་དེ་འདྲས་གསུངས་ནའི་འགྲིག་འདུག་བ། དེ་ཡང་རང་གཅིག་པུའི་ཁུར་ཁྱེར་བའི་སེམས་ཀྱི་སྟོབས་ཆེན། སེམས་པ་རླབས་ཆེན། རེད་པ། སྙིང་སྟོབས་ཆེན་པོ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྙིང་སྟོབས་ཆེན་པོ་ཟེར་གྱི་འདུག་བ། ད་སེམས་ཅན་ཐམས་ཅད་ཀྱི་དོན་དག་ངས་བྱེད་ཀྱི་ཡིན་བསམ་པ་དེ་འདྲ་ཡོད་པ། འོ་ད་ཡིན་པ་འདྲ། སེམས་ཀྱི་སྟོབས་ཆེན། ཨ་ནི་འདི་དང་པོ་དང་པོ་ཟེར་ན་སྟོབས་ཆེན་པོ་དང་ལྡན་པའི། སྟོབས་ཆེན་པོ་དང་ལྡན་པའི་སེམས་བསྐྱེད་མི་ཡི་རྟེན་ལ་རྙེད་པ་གང་ཡིན་པ། མི་ཡི་རྙེད་པ་གང་ཡིན་པ་ཟེར་འདུག་བ། ད་སེམས་བསྐྱེད་སྟོབས་ཆེན་པོ་དེ། མི་ཡི་རྟེན་ལ་རྙེད་པ་གང་ཡིན་པའི་ལམ་དེ། ལམ་དེ་འདྲ་དང་ལམ་དེ་དེ་འདྲ་བའི་ལམ་དེ་འདྲ་བ་དེ། ཨ་ནི་ལྷ་དང་ཀླུ་ཡིས་རྙེད་པ་མིན། ལྷ་ཡིས་རྙེད་ཐུབ་ཀྱི་མ་རེད། ཀླུ་ཡིས་རྙེད་ཐུབ་ཀྱི་མ་རེད། ཨ་ནི་ལྷ་མ་ཡིན་གྱིས་རྙེད་ཐུབ་ཀྱི་མ་རེད། ནམ་མཁའ་ལྡིང་གིས་རྙེད་ཐུབ་ཀྱི་མ་རེད། མཁའ་ལྡིང་རིག་འཛིན། ཨ་ནི་མིའམ་ཅི་དང་། ཨ་ནི་ལྟོ་འཕྱེ་མིན་ཟེར་བ་ད་དེ་འདྲས་གསུངས་འདུག་བ། ད་དེ་ཚོ་གང་གོ་ལོག་གི། དེ་ཚོ་གང་ག་ལོག་གི་སུ་གཅིག་གིས་ད་འགྲོ་བ་མི་ལས་ལྷག་པའི་འགྲོ་བ་གཞན་གང་གིས་ཀྱང་དེ་འདྲས་ཀྱི་ཨ་ནི་ཨོ་ཧོ། སེམས་བསྐྱེད་སྟོབས་ཆེན་པོ་དེ་འདྲས་རེད་པ། རྡོག་རྡོག་བྱས་ན་བྱང་ཆུབ་ཀྱི་སེམས་སྟོབས་ཆེན་པོ་དེ་འདྲས་འགྲོ་བ་གཞན་གྱི་སྟེང་ལ་རྙེད་ཐུབ་ཀྱི་མ་རེད་ཟེར་ཡ་རེད། ད་སེམས་བསྐྱེད་ཡ་ཡོད་ཡ་ཡོད་རེད། དེ་ལས་འོ་ད་ཁོ་ཚོ་ལས་ལྷག་པ་ཅིག་འགྲོ་བ་མིའི་སྟེང་ལ་ཅིག་ཐུན་མོང་མ་ཡིན་པའི་དགེ་མཚན་ཡོད་རེད། འོ་ད་དེ་འདྲས་ཡིན་པ་འདྲ། གཞན་དག་ང་ཚོ་ལབ་ཀྱི་མི་འདུག་བ། ལྷ་ཀླུ་ལྷའི་ཀླུས་རྙེད་ཐུབ་ཀྱི་མ་རེད། ལྷ་མ་ཡིན་གྱིས་རྙེད་ཐུབ་ཀྱི་མ་རེད། ནམ་མཁའ་འཛིན་པས་རྙེད་ཐུབ་ཀྱི་མ་རེད། ཨ་ནི་རིག་འཛིན་མིའམ་ཨ་ནི་མཁའ་ལྡིང་ཟེར་དུས་ཙ་ནས་བྱ་ཁྱུང་སོགས་དེ་འདྲས་ཟེར་གྱི་ཡོད་རེད་པས། མིའམ་རིག་འཛིན་མིའམ་ཅི། མིའམ་ཅི་ཟེར་དུས་ཙ་ནས་ང་ཚོ་ལྷ་སྲིན་སྡེ་བརྒྱད་ལ་སོགས་དེ་ཚོའི་རིགས་ལ་ཟེར་གྱི་འདུག་བ། རིག་འཛིན་མིའམ་ཅི་ཟེར། མིའམ་ཅི་ཟེར་ལྷ་སྲིན་སྡེ་བརྒྱད་དེ་ཚོའི་རིགས་ལ་ཡང་ཨ་ནི་མིའམ་ཅི་ཟེར། ཨ་ནི་ལྟོ་འཕྱེ་ཆེན་པོ་ཟེར་ན་སྐབས་རེ་སྦྲུལ་ལ་ཟེར་གྱི་འདུག་སྐབས་རེ་ཀླུ་ལ་ཟེར་གྱི་འདུག་བ། ཕལ་ཆེར་ད་ལྟ་ཀླུ་ལ་ཟེར་གྱི་མེད་འགྲོ། འོ་ད་དེ་ཚོས་རྙེད་ཐུབ་ཀྱི་མ་རེད་ཟེར། ད་ང་ཚོ་དཔེ་བཞག་རེད། ད་དེ་གས་རྙེད་ཐུབ་ཀྱི་མ་རེད། འགྲོ་བ་མི་ལས་ལྷག་པ་སོང་འགྲོ་བ་གཞན་དག་ག་འདྲས་ཅིག་གི་ཡིན་པ་ཡིན་ནའི་ལས། ལུས་རྟེན་ཁྱད་པར་ག་ཚད་འཕགས་པ་ག་ཚད་ཅིག་ཡིན་པ་ཡིན་ནའི་ལས། ཨ་ནི་དེ་ཚོའི་སྟེང་ལ་ཡང་ཅིག་ཨ་ནི་ང་ཚོ་ཅིག་ཐེག་པ་ཆེན་པོའི་ལམ་སྒྲུབ་པའི། འོ་ནུས་པ་ཁྱད་པར་ཅན་མི་ལ་ཡོད་པ་ནང་བཞིན་ཅིག་ཡོད་མ་རེད་ཟེར་བ་དེ་ཟེར་ན་འགྲིག་གི་འདུག་མིན་ཞེས་དང་། ད་མངལ་དུ་འཇུག་པ་ལས། འདི་དགའ་བོ་མངལ་འཇུག་མདོའི་ཚིག་མིན་འགྲོ། འོ་དགའ་བོ་མངལ་དུ་འཇུག་པ། མངལ་དུ་འཇུག་པ་ལས། ལས་ཀྱང་མིར་སྐྱེས་ནའང་དེ་ལྟར་སྡུག་བསྔལ་མཐའ་ཡས་པ་དང་ལྡན་ཡང་། གནས་མཆོག་ཡིན་པས་བསྐལ་པ་བྱེ་བར་ཡང་རྙེད་དཀའོ། འོ་ད་དེ་འདྲས་གསུངས་འདུག་བ། སྤྱིར་བཏང་ང་རང་ཚོ་འགྲོ་བ་མི་ལ་སྐྱེས་ནས་དགའ་ཡ་གང་ཡང་མི་འདུག་བ། རྦད་དེ་སྐྱེས་པ་ལས་མ་ཤི་བར་དུ་རྦད་སྡུག་བསྔལ་རྐྱང་རྐྱང་རེད་བ། ཡིན་རྒྱུ་བྱས་ན། ང་རང་ཚོ་ཕུང་པོ་གང་ག་ཟག་བཅས་ཉེར་ལེན་གྱི་ཕུང་པོ་བྱས་བྱས་རྦད་སྡུག་བསྔལ་རྐྱང་རྐྱང་རེད། དེ་ལས་འགྲོ་བ་རིགས་དྲུག་གི་ནང་ལས་ཆོས་ཅིག་སྒྲུབ་མཁན་ཅིག་ངོས་ནས་ཆ་བཞག་ན་འདི་ཆ་རྐྱེན་ཡག་ཤོས་རེད། འོ་འདི་ཟེར་བ་ང་རང་ཚོ་ནམ་རྒྱུན་ལ་ཞུ་གི་ཡོད་པ། གཏེ་པོའི་ནང་གི་གཟུགས་བཟང་ཟེར་ཅིག་ལབ་ཡ་ཡོད་པ། གཏེ་པོའི་དཀྱིལ་ལ་གང་ག་གཏེ་པོ་རེད། དེ་ལ་གཏེར་ཁ་བའི་དཀྱིལ་ལ་ཡང་ཅིག་ཉམས་གཟུགས་ཆེ་ཙམ་ཡོད་ན་འདི་གཏེ་པོའི་ནང་གི་གཟུགས་བཟང་ནང་བཞིན་བྱས་ནས། སྤྱིར་བཏང་བྱས་ན་འགྲོ་བ་རིགས་དྲུག་ག་གང་ག་ལོག་རྟེན་ལུས་རྟེན་སྡུག་ཅག་རེད། དེ་ལས། ཆོས་སྒྲུབ་པའི་ཆ་ནས་ང་ཚོའི་མཐུན་རྐྱེན་གྱི་ཆ་ནས་ཆ་བཞག་ན་ང་ཚོ་འགྲོ་བ་མིའི་དེ་ཡང་ཞེ་དྲག་ཡག་པོ་རེད་བ། འོ་ད་འདི་འདྲས་ཟེར་ན་འགྲིག་གི་འདུག་བ། མིར་སྐྱེས་ནའང་དེར་དེ་ལྟར་སྡུག་བསྔལ་མཐའ་ཡས་པ་དང་ལྡན་ཡང་། གནས་མཆོག་ཡིན་པས། གནས་མཆོག་ཏུ་གྱུར་པ་ཟེར་ཅིག་དེ་འདྲ་ཡིན་པས་བསྐལ་པ་བྱེ་བར་ཡང་རྙེད་དཀའོ། འོ་ད་དེ་འདྲ་ཡིན་པ་འདྲ། ད་ང་ཚོ་ཅིག་མིའི་ལུས་རྟེན་དེ་རྙེད་དཀའ་པོ་ཡིན་པ་དེ་ཞེ་པོ་ཅིག་ང་ཚོ་མདོ་མང་པོ་ནང་མཐོང་གི་ཡོད་པ། ང་ཚོ་ནམ་རྒྱུན་སོ་ཐར་མདོའི་ནང་ལ་རྟག་པར་ར་ཞིག་ལབ་ཀྱི་ཡོད་པ། མི་ཉིད་རྙེད་པ་ཤིན་ཏུ་དཀའ། དེ་བཞིན་རབ་ཏུ་བྱུང་བ་དཀོན། ཚུལ་ཁྲིམས་ཕུན་སུམ་ཚོགས་པ། ཚུལ་ཁྲིམས་ཡོངས་སུ་དག་ཀྱང་གྲོགས་བཟང་ཤིན་ཏུ་རྙེད་པར་དཀའ་ཟེར་ཡ་དེ་འདྲས། མིའི་ལུས་དེ་ཤིན་ཏུ་རྙེད་པར་དཀའ་སྟེ། དེ་ཐོབ་ནས་རྒྱལ་བའི་བསྟན་པ་ལའང་རབ་ཏུ་བྱུང་སྟེ་ཐར་པའི་དོན་དང་མི་མཐུན་པ་བརླགས་ཏེ་སྡུག་བསྔལ་བར་གྱུར་ཏ་རེ་ཟེར་ཡ། དེ་འདྲས་ང་ཚོ་ཅིག་མིའི་ལུས་རྟེན། མིའི་ལུས་རྟེན་ནང་ལ་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་འདྲས་ད་ཤིན་ཏུ་ནས་རྙེད་ཁག་པོ། ད་ཞིབ་ཕྲ་མ་ཤང་ལ་མ་རྒྱུའི་སྒོ་ནས་རྙེད་དཀའ་བ་ལ་སོགས་པ་དེ་འདྲས་མང་པོ་ཅིག་ཐོན་གྱི་རེད་པ། ད་དུང་ང་ཚོ་ཅིག་ངོས་འཛིན་བྱས་བྱས། ཞེ་པོ་ཅིག་གི་དཀའ་ལས་ཁག་པོ་དེ་འདྲས་ཅིག་ང་ཚོས་ཐོབ་བསྡད་འགྱོ་དེ་ལ་ཡ་གཅེས་འཛིན་བྱས་ད་ཧ་གོ་དགོས་ཀྱི་འདུག་ཟེར་ད། མིར་སྐྱེས་ནའང་དེ་ལྟར་སྡུག་བསྔལ་མཐའ་ཡས་པ་དང་ལྡན་ཡང་། གནས་མཆོག་ཡིན་པས་བསྐལ་པ་བྱེ་བར་ཡང་རྙེད་དཀའོ། བསྐལ་པ་བྱེ་བ་སྟོང་ཕྲག་ཁྲི་ཕྲག་མང་པོ་ད་དེ་འདྲའི་རིང་ལ་རྙེད་ཡ་དཀའ་ལས་ཁག་པོ་རེད་ད། ཞེ་པོ་ཅིག་ད་དཀའ་ལས་ཁག་པོ་ཡིན་ས་རེད་འདུག་བ། ད་ང་ཚོ་ངས་བྱས་ཨ་ནི་མི་ལུས་འདི་དཀོན་པོ་བྱས་བྱས་ཞེ་པོ་ཅིག་དཀོན་པོ་རེད་ཤག་དེ་ཡིན་དུས་ཙང་ནས་སྔོན་མ་དེ་འདྲས་ང་ཚོ་ལམ་རིམ་དེ་ཚོ་ནང་གསུངས་འདུག་བ། ལོ་རྒྱུས་ཅིག་གང་ལྟར་ད་འདི་རྣམ་གྲོལ་ལག་བཅངས་རེད་ག་རེ་ཅིག་ནང་གསུངས་ཤིག་འདུག་བ་དེ། མི་ལུས་ཤིན་ཏུ་དཀོན་པོ། མི་ལུས་འདི་རྙེད་ཁག་པོ་ཞེ་པོ་ཅིག་རེད་ཟེར་བས། བླ་མས་དེ་འདྲས་ལབ་དགོས་འདུག་ཟེར་ནས་སོག་པོའི་བླ་མ་ཅིག་གིས་ཨ་ནི་གསུང་ཆོས་གནང་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་རྒྱ་མི་སློབ་མ་ཅིག་ཡོད་རེད་ཟེར་ད། སོག་པོའི་བླ་མ་གསུང་ཆོས་གནང་བའི་ཁ་ཐུག་ལ་རྒྱ་མི་སློབ་མ་བྱས་བྱས་ཨ་ནི་མིའི་ལུས་འདི་རྙེད་དཀའ་པོ་དང་ཨ་ནི་དཔེ་དཀོན་པོ་ཞེ་པོ་ཅིག་སྐོར་བཤད་འདུག་ཟེར་ནས། ཁྱེད་རང་རྒྱ་ནག་ལ་འགྲོ་མྱོང་མེད་ཙང་རེད། རྒྱ་མི་དེ་ཡང་འདྲས་ལབ་པ་རེད། རྒྱ་ནག་ལ་འགྲོ་མྱོང་མེད་ཙང་རེད་མ་གཏོགས་མི་རྙེད་ཁག་པོ་དང་མི་དཀོན་པོ་ཟེར་ཡོད་མ་རེད། ང་ཚོའི་ལུང་པ་མི་ཆོག་ཏོ་ཡོད་རེད་ཟེར་ས། འོ་འདི་འདྲས་བཟོ་བྱས། དེ་མ་རེད་བ། སྤྱིར་བཏང་བྱས་ན་མི་ག་ཚད་ཡོད་ནའི་ལས་ད་འཛམ་བུ་གླིང་མི་ག་ཚད་ཡོད་དང་མེད་ཟེར་ནས་ད་ལྟ་དུང་ཕྱུར་80་རྩ་གྲངས་ཤེས་དགོས་རེད་བ། དུང་ཕྱུར་80་རྩ་གྲངས་ཅིག་དུང་ཕྱུར་80་རྩ་གྲངས་ཅིག་ཡོད་ཟེར་ཡ་དེ་ཚོ་གང་ག་སྤྱིར་བཏང་བྱས་ན་ང་ཚོ་ཅིག་བ་གོང་གཅིག་གི་འོག་ལ་ཡོད་ཀྱི་རེད་ད། རེད་བ། བ་གོང་ཆེན་པོ་དེ་འདྲ་ཅིག་གི་འོག་ལ་ཡ་དུང་ཕྱུར་80་རྩ་ཡོད་ཀྱི་རེད་ད། ང་ཚོ་ཅིག་མཐོང་ཐུབ་ཡག་དང་མ་ཐུབ་པའི་སྲོག་ཆགས་ཀྱི་ཕྲ་མོའི་རིགས་དེ་ཚོ་ཞེ་པོ་ཅིག་འདུག་བ། གྲོག་མ་ཚང་ཆུང་ཆུང་ཅིག་གི་ནང་ལ་དཔེ་གྲོག་མ་ཁོ་ར་དཔེ་དུང་ཕྱུར་མང་པོ་དཔེ། གྲོག་ཚང་ཆེན་པོ་དེ་འདྲའི་ནང་ལ་དཔེ་ཞེ་པོ་ཅིག་གྲོག་མ་མང་པོ་འདུག་བ། ང་རང་ཚོ་རྡོ་ལེབ་ལེབ་དེ་འདྲ་ཅིག་ཡར་ཨ་ལོག་རྒྱབ་ཚུལ་དང་དེའི་འོག་ལ་ང་རང་ཚོས་མཐོང་ཐུབ་ཡག་གི་འབུ་སྲིན་ཁོ་ར་དཔེ་གྲངས་ཀ་མ་ཐེབས་པ་དེ་འདྲ་ཡོང་གི་མི་འདུག་བས། གྲོག་མ་ཟེར་དཔེ་ཆ་བཞག་ན། ད་ང་ཚོས་མཐོང་ཐུབ་པ་དེ་རེད་བ། མཐོང་མ་ཐུབ་པ་ཕྲ་མཐོང་བྱེད་བཞིན་ས་དེ་འདྲའི་ནང་ལ་བལྟས་པ་ཡིན་ན་དེ་བས་ཀྱང་མང་ང་སྲོག་ཆགས་ཞེ་པོ་ཅིག་ནམ་རྒྱུན་ང་རང་ཚོ་ཆུ་གཙང་མ་ཡིན་གཙང་མ་ཡིན་ཟེར་བཏུང་བསྡད་ཡག་དེ་ཚོ་ནང་ཕྲ་མཐོང་བྱེད་བཞིན་བལྟས་པ་ན་དཔེ་འབུ་རེད་འདུག་བ། འབུ་ཆུང་ཆུང་དེ་འདྲས། རེད་བ། དེ་འདྲས་ང་ཚོ་བལྟས་ཡོང་དུས་ཙ་ནས། འབུ་ཆུང་ཆུང་ཞེ་པོ་ཅིག་དེ་འདྲས་མང་པོ། ད་ཡིན་ནའི་ང་ཚོ་ཅིག་སངས་རྒྱས་ཀྱིས་ང་རང་ཚོ་རབ་ཏུ་བྱུང་བ་ནང་ལ་ཁྲིམས་བཅད་ཡོང་དུས་ཙ་ནས་ཨ་ནི། ཆུ་དེ་ཚོ་དཔེར་ན་ཆུའི་ནང་གི་སྲོག་ཆགས་དེ་ཚོ་ལ་ཕར་འཕྲོ་ག་ས་སྲོག་ལ་གནོད་འཚེ་མ་བཏང་ཡ་ཆེད་དུ་ཨ་ནི་ཆུ་ཚགས་རྒྱག་ཡ་ད་དེ་འདྲས་འདི་གནང་རེད་བ། ཁྲིམས། ཆུ་བཏུང་ཡ་ཁ་ཐུག་ལ་ད་ག་ས་ཆུ་བཏུང་མ་བཞག་བྱས་བྱས་ཆུ་ཚགས་ཡིན་གཅིག་མིན་གཅིག་རྒྱག་འོ་ཡི་ད། ཆུ་ཚགས་མ་བརྒྱབ་པ་ཆུ་བཏུང་ཆོག་མ་ཡོད་ཟེར། དེ་ག་ཟེར་ན་ཆུ་དེའི་ནང་ལ་སྲོག་ཆགས་མང་པོ་ཞིག་ཡོད་རེད། དེ་གས་བསད་འགྲོ་གི་རེད་ཟེར། ང་ཚོ་ཆུ་བསྐོལ་ཅིག་བྱས་པ་ཡིན་ན། དེ་འདྲའི་དགོངས་པ་བཞེས་ནས་ང་ཚོ་ཅིག་རབ་ཏུ་བྱུང་བ་ལ་ཆུ་ཚགས་སྐྱོན་ཡ་དེ་འདྲའི་ང་ཚོ་ཅིག་དཔྱད་པ་དེ་འདྲའི་གནང་བཞིན་ཡོད་པ། འོ་ད་དོན་གཙོ་རྒྱུ་མཚན་དེ་རེད་པ། མདོར་བསྡུས་ན་ང་ཚོ་ཅིག་ འགྲོ་བ་མི་དང་སེམས་ཅན་དུད་འགྲོ་གཉིས་ཀྱི་གྲངས་ཀ་མང་ཉུང་རུ་བྱས་པ་ཡིན་ན་དཔེ་ཞེ་པོ་ཅིག་གི་ཁྱད་པར་འགྱུར་གི་རེད། ད་ཁྱད་པར་དེ་ཚོ་གཤམ་ལ་མར་དཔེ་མར་གཤམ་ལ་གསུང་གི་འདུག་འོ་ད་དེ་འདྲའི་ནང་བཞིན་བྱས་ཚེ་ང་ཚོ་ཅིག་ཁ་ཅིག་ཧོབ་སྟེ་བལྟས་ཡོང་དུས་ཙམ་ན་མི་མང་མདོག་ཁ་པོ་རེ་མཐོང་གི་རེད། དེ་ལས་ངོ་མ་ངོ་ཐོག་བྱས་ན་མི་ཉུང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 ་རེད་ཤག་འོ་ད་དེ་ཚོ་དགོངས་པ་བཞེས་བྱས། ལྷག་པར་དུ་ང་རང་ཚོས་ད་ལྟ་ཐོབ་བསྡད་ཀྱི་དལ་འབྱོར་དོན་བཅུ་ཚང་བའི་ལུས་རྟེན་དེ་ཚོ་ཨ་ནི་ཤིན་ཏུ་ནས་དཀོན་པོ་རེད་ཤག་འོ་ད་དེ་ཚོ་ངོས་འཛིན་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ཟེར་ད། འོ་ཧོ། མངལ་དུ་འཇུག་པ་ལས་ཀྱང་ཟེར་ད། མིར་སྐྱེས་ནའང་དེ་ལྟར་སྡུག་བསྔལ་མཐའ་ཡས་པ་དང་ལྡན་ཡང་། གནས་མཆོག་ཡིན་པས་བསྐལ་པ་བྱེ་བར་ཡང་རྙེད་དཀའོ། ལྷ་དག་འཆི་བ་ནའང་ལྷ་གཞན་དག་ཁྱོད་བདེ་འགྲོར་སྐྱེ་བར་གྱུར་ཅིག་ཅེས། འོ་ད་དེ་འདྲའི་སྨོན་ལམ་རྒྱག་གི་ཡོད་རེད་ཟེར་འདུག་ལྷ་ཡིས་སྨོན་འགྲོ་གི་རེད་ཟེར་བའི་རྒྱུ་མཚན་དེ་རེད་འདུག་བ་ད། ལྷ་ཤི་ཁ་ལྷ་མོ་དེ་ལ་ཡང་ལྷ་གཞན་དག་གིས་སྨོན་ལམ་རྒྱབ་དུས་ཙམ་ནས་ཁྱེད་རང་བདེ་འགྲོར་སྐྱེ་བར་གྱུར་ཅིག་དེ་འདྲའི་སྨོན་ལམ་འདེབས་ཀྱི་ཡོད་རེད། ད་བདེ་འགྲོར་སྐྱེ་བར་གྱུར་ཅིག་ཅེས་དང་བདེ་འགྲོ་དེ་ལ་གསུམ་རེད། ཁ་སང་ཞུས་པ་ཡིན་པ། མི་ལྷ་ལྷ་མ་ཡིན་ཟེར་དེ་འདྲ་གསུམ་རེད། ཡིན་ནའི་ད་ལྟ་བདེ་འགྲོར་སྐྱེ་བར་གྱུར་ཅིག་ཞེས་པའི་བདེ་འགྲོ་དེ་འགྲོ་བ་མི་ལ་གཟིགས་པ་རེད། ད་ཁྱེད་རང་མི་ལུས་ཐོབ་པར་ཤོག་ཁྱེད་རང་མི་ལུས་ཐོབ་པར་གྱུར་ཅིག་ཟེར་ལྷ་གིས་དེ་འདྲའི་སྨོན་ལམ་རྒྱག་གི་ཡོད་རེད་ཟེར་གྱི་འདུག་བ། ལྷ་དེ་ཚོ་ཤི་ཁ་ལྷ་མོ་ལྷ་གཞན་དག་དེ་ཤི་ཁ་ལྷ་མོ་དེ་ཚོ་ལ་ཡ་ཨ་ནི་ལྷ་ཅིག་ད་ལྟ་ཤི་ཡག་གི་ལྟས་མ་བྱུང་ཡང་ལྷ་དེ་ཚོ་དེའི་ལྷ་དེ་ཤི་ཁ་ལྷ་མོའི་ལྷ་དེའི་ཕྱོགས་ལ་ཕྱིན་བྱས་ཨ་ནི་ལྷ་ཁྱེད་རང་དེ་ཨ་ནི་ག་མ་ཟེར་ན་བདེ་འགྲོར་སྐྱེ་བར་གྱུར་ཅིག་ཟེར། ད་དོ་ཟེར་ན་འགྲོ་བ་མི་ལ་སྐྱེ་བར་གྱུར་ཅིག་ཟེར་ང་ཚོ་དེ་འདྲའི་སྨོན་ལམ་རྒྱག་གི་ཡོད་རེད། འོ་དེ་འདྲ་གསུང་གི་འདུག་བ། ཞེས་གསུངས་པ་ལྟར། འདི་གའོ་ལྔ་བཅུ་མདོ་ནང་ད་མདོ་ནང་འདི་འདྲ་གསུངས་བཞག་ཟེར། ཞེས་གསུངས་པ་ལྟར་ལྷ་རྣམས་ཀྱང་རྟེན་འདི་ལ་སྨོན་གནས་སུ་བྱེད་པའི་ཕྱིར་རོ། ང་རང་ཚོ་ཐོབ་བསྡད་ཀྱི་ལུས་རྟེན་འདི་ལ་སྨོན་ལམ་སྨོན་གནས། སྨོན་པ་བྱེད་ས་ཡིད་སྨོན་བྱེད་སའི་གནས་ལ་བྱེད་ཀྱི་ཡོད་རེད། འོ་ད་འདིར་བཞག་འདི་ས་བཅད་བདུན་གྱི་ནང་གི་གཉིས་པ་བྱས། གསུམ་པ་དལ་འབྱོར་གྱི་ལུས་མཆོག་ཡིན་ཚུལ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་དེ་ལུས་ཀྱི་ནང་གི་མཆོག་ཏུ་གྱུར་པ་རེད། འོ་དེ་བཤད་དེ། གཞན་ཡང་སྔོན་མིའི་རྟེན་ལ་ལམ་ལ་སྦྱངས་པའི་བག་ཆགས་མཐུག་པའི་འདོད་ལྷ་ཁ་ཅིག་དང་པོར་བདེན་པ་མཐོང་བའི་རྟེན་དུ་རུང་ཡང་གསུངས་བཞག་སྔོན་མིའི་རྟེན་ལ་ལམ་ལ་སྦྱངས་པ་བྱས་པའི་སྐྱེ་བ་སྔ་མ་མི་ལུས་ལེན། དེའི་རྟེན་ལ་ང་རང་ཚོ་ནང་བཞིན་ཐོས་བསམ་སློབ་གཉེར་དེ་འདྲ་བྱས་བྱས། ཨ་ནི་སྦྱངས་པ་བྱས་ནས་བག་ཆགས་མཐུག་པོ་ཡོད་པའི་འདོད་པའི་ལྷ་ཁ་ཅིག་དང་པོར་བདེན་པ་མཐོང་བའི་རྟེན་དུ་རུང་ཡང་། འདི་འདྲའི་འགའ་ཤས་ཅིག་ཨ་ནི་མཐོང་ལམ་གསར་དུ་སྐྱེ་སའི་རྟེན་ལ་ཡང་འདོད་པའི་ལྷ་ཁ་ཤས་ཁ་ཤས་ཅིག་ཡོད་ཆོག་གི་རེད། དེ་ལ་སྤྱིར་བཏང་མང་ཆེ་དེ་འདྲ་མ་རེད་གསུངས། ད་རྟེན་དུ་རུང་ཡང་ཟེར། ཁམས་གོང་མའི་རྟེན་ལ་དང་པོར་འཕགས་ལམ་ཐོབ་མི་སྲིད་ཅིང་། གོང་མའི་རྟེན་ལ་འཕགས་ལམ་ཐོབ་པ་མེད་ཟེར་དོ། བདེན་པ་མཐོང་བ་མེད་ཟེར། ད་དེ་འདྲ་གོང་མའི་ལུས་རྟེན་ལ་ད་མཐོང་ལམ་ཟེར། འཕགས་ལམ་འཕགས་ལམ་ཟེར་དུས་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་ག་ས་འདི་ག་ལ་ཟེར་གྱི་ཡོད་རེད་པ། མཐོང་ལམ་བྱས་སྒོམ་ལམ་བྱས་མི་སློབ་ལམ་ཟེར་ལམ་ལྔ་ལ་ཡ་ཨ་ནི་འཕགས་ལམ་འཕགས་ལམ་ཟེར་བ་རེད། ད་འཕགས་པའི་ལམ་ཟེར་ཐོག་མར་གསར་དུ་ཐོབ་པའི་ལུས་རྟེན་འདི་འགྲོ་བ་མི་རེད་ཅེས་བཤད་ཡོང་གི་འདུག་ད། འོ། ཕལ་ཆེ་བར་དེ་མིའི་ལུས་རྟེན་འདོད་པའི་སྤྱིར་བཏང་བྱས་ན་འདོད་པའི་རྟེན་ལ་མ་གཏོགས་མེད། འདོད་པའི་ནང་ལས་ཀྱང་འགྲོ་བ་མི། ད་ལྷ་ལ་སོགས་པ་འགའ་ཞིག་འགའ་ཞིག་ད། སྐྱེ་བ་སྔ་མ་འགྲོ་བ་མིའི་རྟེན་ལ་ཡང་བག་ཆགས་མཐུག་པོ་ཡོད་དེ་འགྱོ་འགའ་ཞིག་འདོད་པའི་ལྷ་འགའ་ཤས་མ་གཏོགས། མང་ཆེ་དེ་ད་འདོད་པའི་ལྷའི་རྟེན་ལ་ཡང་ཨ་ནི་ཁམས་ག་ས་འཕགས་ལམ་ཁྱོན་ནས་ཐོབ་པ་མེད་ཟེར་བ་ད་ཐོབ་པ་མི་སྲིད་ཅིང་། འདོད་ལྷ་ཕལ་ཆེར་ཡང་སྔར་བཤད་པ་དང་མི་ཁོམ་པའི་གནས་སུ་གསུངས་པས། རྟགས་ལ་འདོད་ལྷ་ཕལ་ཆེ་བ་འདོད་པའི་ལྷ་དེ་ཚོ་མི་ཁོམ་པའི་གནས་ཡིན་གསུངས་སོང་ང་། གནས་སུ་གསུངས་པས་ལམ་ཐོག་མར་སྒྲུབ་པའི་རྟེན་ལ་ཡང་མི་མཆོག་ཏུ་གྱུར་པ་ཡིན་ནོ། སོ་ད་ཚིག་གསུངས་འདུག་བ། ང་རང་ཚོ་གཅིག་ས་བཅུ་ལམ་ལྔ་ས་དེ་འདྲ་ཡོད་རེད་བ། ལམ་དེ་འདྲའི་ཐོག་མར་སྒྲུབ་སའི་རྟེན་ལ་ཐོག་མར་ལམ་གསར་དུ་སྐྱེ་སའི་ཚོགས་ལམ་གསར་དུ་སྐྱེ་སའི་རྟེན་ཟེར་ན་འདྲ། ཨ་ནི་ང་ཚོ་གཅིག་འཕགས་པའི་ལམ་གསར་དུ་སྐྱེ་སའི་རྟེན་ལ་ཟེར་ན་འདྲ། རེད་བ། སྤྱིར་བཏང་ནས་ལམ་གསར་དུ་སྐྱེ་སའི་རྟེན། དེའི་ནང་ལ་འཕགས་ལམ་གསར་དུ་སྐྱེ་སའི་རྟེན། དེ་ཚོ་ལ་ད་མི་འགྲོ་བ་མི་དེ་མཆོག་ཏུ་གྱུར་པ་རེད། མི་མཆོག་ཏུ་གྱུར་པ་རེད་ཟེར། ལམ་གསར་དུ་སྐྱེ་སའི་རྟེན་ལ་མི་མཆོག་ཏུ་གྱུར་པ་རེད་ཟེར་གཅིག་བྱས། དེ་ཡང་སྒྲ་མི་སྙན་པ་སྡོམ་པའི་རྟེན་དུ་མི་རུང་བའི་གླིང་གསུམ་གྱི་རྟེན་ལྔ་ལ་དེའི་ནང་ནས་ཀྱང་འཛམ་བུ་གླིང་པའི་རྟེན་ལྔ་སོ་སོ་འདི་གསུངས་འདུག་བ། ད་སྡོམ་པ་སྐྱེ་བའི་རྟེན་ལ་ཡང་མི་ལྔ་གི་འདུག་བ། འགྲོ་བ་མི། ང་རང་ཚོ་ནམ་རྒྱུན་སོ་ཐར་གྱི་སྡོམ་པ་གསང་སྔགས་ཀྱི་སྡོམ་པ་བྱང་སེམས་ཀྱི་སྡོམ་པ་ཅི་ལྟར་ཟེར་གྱི་ཡོད་རེད་བ། ད་སྡོམ་པ་དེ་ཚོ་སྐྱེ་སའི་ལུས་རྟེན་ནང་གི་མཆོག་ཏུ་གྱུར་པ། ལྷག་པར་དུ་ང་རང་ཚོས་ཅིག་སོ་ཐར་གྱི་སྡོམ་པའི་སྐྱེ་བའི་རྟེན་ལ་འགྲོ་བ་མི་མི་ཤོར་མེད་ཟེར་བ་རེད་པ། འགྲོ་བ་མིའི་ནང་ལས་ང་རང་ཚོ་གླིང་གསུམ་གྱི་མི་མ་གཏོགས་ལ་ཡ་ཨ་ནི་སོ་ཐར་སྡོམ་པ་རྒྱུད་ལ་སྐྱེ་བ་མེད་ཟེར་བ་ད་དེ་ཡིན་པ། གླིང་གསུམ་སྐྱེས་པ་བུད་མེད་ཀྱི་རྟེན་ལ་སྐྱེ་ཡི་ཟ་མ་དང་མ་ནིང་མཚན་ཉིད་སོགས་ལ་མིན་གསུངས་འདུག་བ། སོ་ཐར་གྱི་སྡོམ་པ་རིགས་བརྒྱད་འོ་ད་དེ་འདྲ་ཡོད་རེད་པ། སྡོམ་པ་རིགས་བརྒྱད་པོ་དེ་ཐོག་མར་གསར་དུ་སྐྱེ་སའི་ལུས་རྟེན་དེ་ང་རང་ཚོ་འཛམ་བུ་གླིང་པའི་མི། འོ་ད་འཛམ་བུ་གླིང་པའི་མིའི་རྟེན་ལ་མ་གཏོགས་སྐྱེ་ཡ་ཡོད་མ་རེད། འཛམ་བུ་གླིང་པའི་མི་ཡ་མི་ཡིན་ཚད་གང་སྐྱེ་ཡ་ཡོད་མ་རེད་བ། འོ་མ་ནིང་མཚན་ཉིད་སོགས་ལ་མིན་གསུངས་འདུག་བ། འོ་ད་དེ་འདྲས་སོང་ཙང་གཅིག་ལུས་རྟེན་འདི་ཚོ་བས་ཞེ་པོ་ཅིག་ད་མཆོག་ཏུ་གྱུར་པ་ཡིན་པ་རྒྱུ་མཚན་གསུང་གི་ཡོད་རེད། ད་རྒྱུ་མཚན་མང་པོ་ཞེ་པོ་འདུག་བ། ད་མཆོག་ཡིན་པའི་རྒྱུ་མཚན། དེའི་ནང་ནས་ཀྱང་འཛམ་བུ་གླིང་པའི་རྟེན་ལྔ་སོ་གསུངས་འདུག་བ། འཛམ་བུ་གླིང་པའི་རྟེན་དེ་ད་ཡིན་པའི་ཞེ་ཤོས་རེད། ཡག་ཤོས་རེད། འོ་དེ་ཟེར་ཤག་དལ་འབྱོར་དོན་ཆེ་བ་ཟེར་དེ། འོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཞེ་པོ་ཅིག་གི་དོན་དག་ཆེན་པོ་སྒྲུབ་མཁན་ཡིན་ན་དོན་དག་ཆེན་པོ་ཡོང་གི་འདུག་ཟེར་ཅིག་ད་རྡོག་རྡོག་ས་བཅད་བདུན་གྱི་སྒོ་ནས་མ་བཤད་བྱས་ད་ལྟ་དལ་འབྱོར་གྱི་ལུས་འདི་མཆོག་ཡིན་པའི་རྒྱུ་མཚན་བཤད་ཀྱི་འདུག་བ། ད་མཆོག་ཡིན་སྟངས་འདི་ག་རེ་ཟེར་ན་ལམ་ཐོག་མར་གསར་དུ་སྐྱེ་བའི་རྟེན་ཡིན་ནའང་འདྲ། དེའི་ནང་ལས་འཕགས་པའི་ལམ་གསར་དུ་སྐྱེ་བའི་རྟེན་ལ་ཡང་ཨ་ནི་མི་ལུས་འདི་མཆོག་ཏུ་གྱུར་པ་རེད་ཟེར་ཅིག་དེ་ཞུས་སོང་བ། དེ་ཙམ་དུ་མ་ཟད་ཨ་ནི་ང་རང་ཚོ་ཅིག་སྡོམ་པ། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ད་དེ་འདྲས་ཞུ་སའི་ལུས་རྟེན་ནང་ལས་མཆོག་ཏུ་གྱུར་པ་ཐོག་མ་གསར་དུ་ཞུ་སའི་རྟེན་འདི་ལ་གཅིག་འགྲོ་བ་མི་ལུས་དེ་མཆོག་ཏུ་གྱུར་པ་རེད་ཟེར། ལྷག་པར་དུ་ང་རང་ཚོ་གཅིག་སོ་ཐར་གྱི་སྡོམ་པ་འདི་འགྲོ་བ་མིའི་ལུས་ཀྱི་སྟེང་ལ་མ་གཏོགས་སྤྱིར་བཏང་སྡོམ་པ་སྐྱེ་ཡ་ཡོད་མ་རེད་པ། འགྲོ་བ་མིའི་ལུས་རྟེན་ལ་མ་གཏོགས་སོ་ཐར་གྱི་སྡོམ་པ་ཁྱོན་ནས་སྡོམ་པ་དང་ལྡན་རྒྱུ་དེ་འགྲོ་བ་མི་ལུས་ལ་མ་གཏོགས་ཡོད་མ་རེད། མི་ལུས་ནང་ལས་ད་ལྟ་གསུངས་པ་ནང་བཞིན་བྱས་ནས། ཨ་ནི་བྱང་སྒྲ་མི་སྙན་གྱི་ལུས་རྟེན་ལ་མེད་པ་བྱས་ནས་གླིང་གསུམ་གྱི་མི་ཁོ་ནའི་སྟེང་ལ། དེ་ཡང་སྐྱེས་པ་བུད་མེད་གང་རུང་གི་སྟེང་ལ་མ་གཏོགས། ཨ་ནི་ང་ཚོ་ཅིག་སོ་ཐར་སྡོམ་པ་སྐྱེ་ཐུབ་ཀྱི་མི་འདུག་བ། བྱས་ཙང་ང་ཚོ་ཅིག་སོ་ཐར་སྡོམ་པ་སྐྱེ་སའི་རྟེན་དེ་ཡང་ང་ཚོ་ཅིག་མི་ལུས་མཆོག་ཏུ་གྱུར་པ། ཨ་ནི་གསང་སྔགས་བྱང་སེམས་ཀྱི་སྡོམ་པ། ལྷག་པར་དུ་སྔགས་བླ་མེད་ཀྱི་སྟེང་ནས་ཚེ་གཅིག་ལུས་གཅིག་སངས་རྒྱས་པའི་ལུས་རྟེན་ལ་ད་འགྲོ་བ་མི་ལུས་དེ་ཡང་མངལ་སྐྱེས་འཛམ་བུ་གླིང་གི་མི་མངལ་སྐྱེས་ཁམས་དྲུག་ལྡན་ས་ཆ། ང་ཚོ་ཅིག་ལུས་རྟེན་གཞན་དག་ཟེར་དེ་འདྲའི་རྟེན་ལ་ཡང་ཅིག་ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་སྒྲུབ་ཡག་གི་ཨ་ནི་ལུས་རྟེན་དེ་ལ་ཡང་ཅིག་ནུས་པ་དེ་འདྲ་ཁྱོན་ནས་ཡོད་མ་རེད་གསུངས་འདུག་བ། ཚེ་གཅིག་ལུས་གཅིག་ལ་ཡང་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་སངས་རྒྱས་གོ་འཕང་སྒྲུབ་ཡག་གི་ལུས་རྟེན་འདི་འཛམ་བུ་གླིང་པའི་མི་མངལ་སྐྱེས་ཁམས་དྲུག་ལྡན་ལ་མ་གཏོགས་ཡོད་མ་རེད་ཟེར་དེ་འདྲ་གསུང་གི་འདུག་བ། སྔགས་ཉམས་ལེན་བྱེད་མཁན་ད་ང་ཚོ་ཅིག་ད་འདི་གའི་གང་ག་ཆ་རྐྱེན་འདི་གའི་གང་ག་ཚང་འདུག་ད། རེད་པ། ཐེག་པ་ཆེན་པོའི་ལམ། ས་བཅུ་ལམ་ལྔ་ག་རེ་སྐྱེ་ཡ་ཡིན་ནའི་དེའི་རྟེན་དེ་ལ་རུང་ཡ། ཨ་ནི་སྡོམ་པ་སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ག་འདྲས་ཅིག་བླངས་ནའི་ལུས་རྟེན་རྟེན་ལ་རུང་ཡ། ཡང་མིན་ན་བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ། འོ་སོ་ཐར་གྱི་སྡོམ་པ་ཡང་སྡོམ་པ་གསུམ་པོ་ག་རེ་ལེན་ནའི་ལས་ད་ང་རང་ཚོའི་ད་ལྟའི་ལུས་རྟེན་དེ་ལ་ཅིག་འགྲུབ་མ་ཐུབ་ཡ་ཁྱོན་ནས་མེད་ཟེར། ང་ཚོའི་སྐབས་རེ་དེ་འདྲས་ལམ་རིམ་བློ་སྦྱོང་དེ་ཚོ་ནང་དཔེ་དེ་འདྲས་བཞག་གནང་འདུག་བ། རྗེ་བཙུན་མི་ལའི་ལུས་རྟེན་དེ་དང་ཀླུའི་རྒྱལ་པོ་མ་འཕྲོད་པ་ལ་སོགས་པ་ད་དེ་འདྲས་ཡོད་མ་རེད་པས། ཀླུ་རྒྱལ་གཉིས་ཀྱི་ལུས་རྟེན་གཉིས་ལ་ཅིག་ལྟོས་ཤིག་ད་ཟེར་བ་ད། ཀླུའི་རྒྱལ་པོ་ལ་སྤྱིར་བཏང་བྱས་ན་རྒྱུ་དཔལ་འབྱོར་ཟེར་ཅིག་ཞེ་པོ་ཅིག་ཁོ་རང་ཅིག་ལུས་རྟེན་གྱི་ཆ་ནས་ཡག་པོ་རེད་ག་ས། འདྲ་ཆགས་པོ་ཟེར་ན་འདྲ་རྗེ་བཙུན་མི་ལ་དང་ཆ་བཞག་པ་ཡིན་ན་ཕྱི་ཚུལ་ནས་ཀླུ་དེ་ཚོ་ལ་རྫུ་འཕྲུལ་དེ་འདྲ་བལྟས་ཏེ་སྟོན་ཡོད་རེད་པ། རྣམ་སྨིན་གྱི་སྤྲུལ་པའི་བཟོ་འདྲ་དེ་འདྲའི་ལུས་རྟེན་དེ་འདྲ་ལ་ཡོད་རེད། ཨ་ནི་ལྷག་པར་དུ་དཔལ་འབྱོར་གྱི་ལོངས་སྤྱོད་ཆ་བཞག་ན་ཁོ་ལ་ནོར་བུ་ག་ཚད་དགོས་ཀྱི་ཡོད་རེད་པ། ཀླུ་རྒྱལ་པོ་ལ་ཡ། ནོར་བུ་ག་ཚད་དགོས་ཀྱི་ཡོད་རེད། ད་རྗེ་བཙུན་མི་ལ་རས་པ་བྱས་བཞག་ན་ནོར་བུ་གཞན་དག་ཕར་བཞག་བྱས་མཆོད་ཡག་གི་རྩམ་པ་ཡང་ཡོད་མ་རེད་པ། ད་ཟ་པོ་མཆོད་ཅེས་ཞུ་ཡག་མ་རེད་པས། ཡིན་ནའི་ལས་རྗེ་བཙུན་མི་ལ་རས་པས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་། ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཟེར་ན་འགྲིག་འདུག་ད་ཚེ་གཅིག་ལུས་གཅིག་ལ་སྒྲུབ་ཐུབ་པ་རེད་པ། ཀླུའི་རྒྱལ་པོ་ད་དེ་འདྲ་ཡོད་དེ་འགྱོ་དེ་ཚོ་ཚེ་གཅིག་ལུས་གཅིག་སངས་རྒྱས་གོ་འཕང་སྒྲུབ་ཡག་ཡོད་རེད་པས། དེ་གའི་དཔལ་འབྱོར་ནོར་བུ་དེ་གའི་གི། ཀླུ་ཡུལ་ལ་ནོར་བུ་ལེན་ག་འགྲོ་བ་རེད་ས་ཆ་ནོར་བུ་ཞེ་པོ་ཅིག་ཡོད་ས་རེད་པ། ཁོ་རང་ཅིག་དཔལ་འབྱོར་ཆ་ནས་ཆ་བཞག་ན་ནོར་ལོངས་སྤྱོད་དཔེ་ག་ཚད་དགོས་དགོས་ཡོད་རེད་པ། ད་ཀླུ་ཡུལ་ལ་ཡ། ད་ཡིན་ནའི་ལས་འདིས་ང་ཚོ་ཅིག་སངས་རྒྱས་གོ་འཕང་བཙལ་ཐུབ་ཀྱི་མི་འདུག་བ། སངས་རྒྱས་གོ་འཕང་ཕར་བཞག་ནས་མིའི་ལུས་རྟེན་ཅིག་ཡ་སྤྱིར་བཏང་དེ་བཙལ་ཐུབ་ཀྱི་མ་འདུག་ཁ་སང་སྟག་ལ་གསུངས་སོང་བ། ནོར་མཆོག་དུ་མས་བསྐྲུན་མིན་ཟེར་སོང་བ། ནོར་གྱི་ནང་གི་མཆོག་ཏུ་གྱུར་པ་ད་ཡིད་བཞིན་ནོར་བུ་རེད་པ། ཡིད་བཞིན་ནོར་བུ་གཅིག་གཉིས་མིན་པ་བརྒྱ་སྟོང་ཕྲག་མང་པོ་ལ་བརྟེན་ནས་ང་རང་ཚོའི་ལུས་རྟེན་འདི་ལྟ་བུ་ཁྱོན་ནས་བཙལ་ཐུབ་ཀྱི་མ་རེད། བསྐྲུན་ཐུབ་ཀྱི་མི་འདུག་བ། བྱས་ཙང་ད་ད་ལྟའི་ང་ཚོའི་ལུས་རྟེན་འདི་ཕྱི་ཚུལ་ནས་བལྟས་ན་སྐྱོ་པོ་ཞེ་པོ་ཅིག་ད་ཅིག་ཆ་རྐྱེན་མེད་དེ་འགྱོ་ཅིག་ཡིན་པ། ལྷ་དང་དེ་ཚོའི་ལུས་རྟེན་ལ་བརྩིས་པ་ཡིན་ན་ཞེ་པོ་ཅིག་སྐྱོ་པོ་ཡིན་པ་ཡིན་ནའི་དེའི་རྟེན་ལ་ཡང་ཅིག་ཆོས་སྒྲུབ་འདོད་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཆ་རྐྱེན་གང་ག་སྒྲུབ་ཡག་གང་ག་ཚང་བསྡད་ཡོད་རེད། འདི་ང་ཚོ་ཅིག་ལོ་མཐོ་དམན་དང་སྐྱེ་བ་མི་འདུག་ཕོ་མོའི་དབྱེ་བ་མི་འདུག་བ། རེད་པ། ང་ཚོ་ཅིག་ལོ་རྒན་གོག་ལོ་80་90་བྱས་འགྱོ་ཡིན་ནའི་ཆོས་ཉམས་ལེན་བྱེད་མཁན་བྱེད་བསམ་ན་དངོས་གནས་རང་དེ་ག་རྟེན་དེ་ལ་བྱས་ན་བྱེད་ཐུབ་ཀྱི་རེད་གསུངས་འདུག་བ། ཡང་རིག་པ་ཁྱོན་ནས་མེད་འགྱོ་ཅིག་ཁ་སང་འདི་ཉིད་ལ་ཞུ་བ་ཡིན་པ། འཕགས་པ་ལམ་འཇུག་པ་ནང་བཞིན་བྱས་ནས། བདུད་དཔུང་དྲི་མ་སྤོང་ཟེར་དེ་འདྲའི་ཚིག་བཅད་ངས་ཅིག་མ་ལབ་མ་ཐུབ་མཁན་ཅིག་ཟིན་མ་ཐུབ་མཁན་ཡིན་ནའི་ལས་རྟེན་དེ་ལ་རྟོགས་པའི་ཡོན་ཏན་ཁྱད་པར་ཅན་སྐྱེ་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། ལོ་མཐོ་པོ་ཁྱིམ་བདག་དཔལ་སྐྱེས་ལྟ་བུ་དགུང་ལོ་80་ཙམ་བྱས་ཙང་ནས་གཞི་ནས་གྲྭ་པ་བྱས་བྱས། ཨ་ནི་སྒྲུབ་པ་ཉམས་ལེན་བྱས་རེད་པ། དགུང་ལོ་80་ལྷག་བྱས་བྱས་སྤུ་གུ་གཡུག་བཞག་བྱས་སྤུ་གུ་ཡ་མ་བྱས་པ་བྱས་བྱས་གཡུག་བཞག་ནས་ཨ་ནི་འཁོར་བ་ལ་ཡིད་འབྱུང་སྐྱེས་བྱས་ཨ་ནི་ང་ཚོ་གྲྭ་པ་བྱས་རེད་པ། གྲྭ་པ་བྱས་ནས་དངོས་གནས་རང་ཆོས་ཉམས་ལེན་བྱས། དེ་བྱས་ནས་རྟོགས་པ་རྒྱུད་ལ་སྐྱེས་ནས་དགྲ་བཅོམ་པའི་འབྲས་བུ་ཡན་ཆད་ཐོབ་ཚར་ཐོབ་པ་རེད་པ། དགུང་ལོ་80་ཙམ་བར་དུ་ཁྱིམ་མི་ཚང་ཟིན་བྱས་དེ་ཡར་ད་འཚོ་བ་སྐྱེལ་བྱས། ཆོས་བྱེད་ཡག་བྱུང་ཡོད་མ་རེད་པ། ད་དགུང་ལོ་80་ལྷག་ཙམ་སླེབས་ནས་གཞི་ནས་ཨ་ནི་ཆོས་ལ་ཅིག་ཁུག་བྱས། བྱས་བྱས་ཨ་ནི་ཚེ་འདི་ལ་དགྲ་བཅོམ་པ་རྟོགས་པ་དེ་འདྲ་ཐོབ་འདུག་བ། ལོ་ཆེ་ཆུང་ཁྱད་པར་མི་འདུག་བ། ཨ་ནི་ཕོ་མོའི་ཁྱད་པར་མི་འདུག་བ། རེད་པ། དེ་ཚོ་ལོ་རྒྱུས་རྣམ་ཐར་དེ་ཚོ་ལ་མང་པོ་འདི་ཐོན་གྱི་འདུག་བ། ད་དེ་ཚོ་ལ་གཟིགས་ཞུ་ད། ང་རང་ཚོ་ངོས་ནས་མ་བྱས་རེད་མ་གཏོགས་བྱས་ན་དངོས་གནས་རང་ཚེ་འདི་ལ་ཡ། ཆ་རྐྱེན་གང་ག་ལ་འཛོམས་བསྡད་ཡོད་འགྱོ་ཅིག་འོ་ད་དེ་འདྲས་སོང་ཙང་ཅིག་ད་དེ་ཚོ་འཕྲོ་བརླག་མ་བཏང་ཡག་ཅིག་གནད་འགག་ཆེན་པོ་རེད་འདུག་བ། ང་རང་ཚོར་བརྟེན་བསྡད་པའི་ཞེ་པོ་ཅིག་ང་རང་ཚོ་རྩ་ཆེན་པོ་ད་དེ་འདྲས་ཅིག་དཔེ་ཅིག་ད་སྐྱེ་བ་རྗེས་མ་ད་དེ་འདྲས་དཀའ་ལས་ཁག་པོ་རེད་ད། དེ་འདྲས་ང་ཚོ་ཅིག་འདིས་གསུངས་གནང་འདུག་བ། ད་ཚོ་འདི་ཁ་ཐུག་དེ་འདྲས་གསུང་གི་འདུག་བ། ང་ཚོ་ནམ་རྒྱུན་རྟག་པར་བཞིན་ལབ་བསྡད་ཡ་དེ། ང་ཚོ་འདི་དགེ་སློང་ར་ཅིག་ཡིན་ན་དེ་འདྲས་གསུངས་ཡིན་པ། སྔ་མའི་ག་རེ་ཟ། སྔ་མའི་ག་རེ་ཟ། སྐྱེ་བ་རིན་པོ་ཆེ། ད་ལྟའི་མི་ལུས་རིན་ཆེན་བཙལ། ད་ལྟའི་དགེ་སློང་རིན་པོ་ཆེ། ཕྱི་མ་གཡང་ལ་མ་བསྐྱུར་ཨང་། འོ་དེ་འདྲས་ཟེར་བ་རེད། སྨོན་ལམ་དེ་འདྲ་རྒྱག་དགོས་རེད། རེད་པ། སྔ་མའི་སྐྱེ་བ་རིན་པོ་ཆེ་གཅིག་གི་དཔེ་གཅིག་ཆོས་རྣམ་དག་ཡག་པོ་ཅིག་བྱས་པའི་རྐྱེན་བྱས་ནས་ད་ལྟ་མི་ལུས་རིན་ཆེན་ད་ལྟའི་དགེ་སློང་། འོ་ད་དེ་འདྲས་ཅིག་ཆགས་རེད་པ། སྔ་མའི་སྐྱེ་བ་རིན་པོ་ཆེ་ད་ལྟའི་དགེ་སློང་རིན་ཆེན་བཙལ། ད་ ད་ལྟའི་དགེ་སློང་རིན་པོ་ཆེ་ཕྱི་མ་གཡང་ལ་མ་བསྐྱུར་ཨར་ད། ད་ལྟའི་དགེ་སློང་འདི་ཡག་པོ་མ་བྱས་ན་གཡང་ལ་བསྐྱུར་རྒྱུ་གཏན་འཁེལ་རེད་པ། ཡག་པོ་མ་བྱས་ན་ཁྱིམ་པ་མི་ནག་ལ་འདུག་གི་རེད་པ། གྲྭ་པ་རབ་ཏུ་བྱུང་བ། ལྷག་པར་དུ་ང་རང་ཚོ་དགེ་ཚུལ་སློང་རེད། དགེ་སློང་རབ་ཅིག་ཡིན་པ་ཡིན་ན། སྡོམ་པ་མང་པོ་ཅིག་ཁས་བླངས། ཅི་ཡང་མ་གསུངས་པ་ཅིག་གཡུག་བཞག་ཡིན་ན། ཨ་ནི་མཇུག་མ་མ་འཁྱེར་ཡག་དེ་ཅིག་སྡིག་པ་དང་ལྟུང་བ་མ་གཏོགས་འཁྱེར་ཡོད་མ་རེད་པ། འོ་ད་སྡིག་པ་ལྟུང་བ་འཁྱེར་བྱས་འགྲོ་རྒྱུ་ཨ་ནི་དམྱལ་བ་ལྟ་ཅི་ལྟ་རེད་པ། འོ་ད་དེ་འདྲས་ཡིན་སོང་ཙང་ད་ལྟའི་དགེ་སློང་རིན་པོ་ཆེ་ཕྱི་མ་གཡང་ལ་མ་བསྐྱུར་ཨ། སོ་སོས་སོ་སོས་ད་དེ་འདྲས་ང་ཚོ་ཅིག་སྐུལ་མ་འདེབས་དགོས་ཡ་ཅིག་ད་དགེ་སློང་གཅིག་པོ་ཟེར་གྱི་ཡོད་མ་རེད། ད་ཡང་ང་རང་ཚོ་ཁྱིམ་པ་མི་ནག་རེད། གང་ག་ཆ་རེད་པ། ད་ལྟའི་མི་ལུས་དེ་སྐྱེ་བ་སྔ་མ་ཡག་པོ་བྱས་བྱས་བྱུང་བ་རེད་པ། ད་ལྟའི་མི་ལུས་དེ་ཡག་པོ་མ་བྱས་ན་སྐྱེ་བ་ཕྱི་མ་ག་པར་འགྲོ་གི་རེད་ཟེར་ན་དམྱལ་བ་མ་གཏོགས་འགྲོ་ས་ཡོད་མ་རེད་ད། འོ་ད་དེ་གཟབ་གཟབ་བྱས་བྱས་སོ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 ས་སྐུལ་ལྕག་དེ་འདྲས་བཏང་དགོས་རེད། འོ་དེ་འདྲས་གསུང་གི་ཡོད་པ། ད་དེ་གང་ལྟར་ཅི་འདུག་གཟབ་གཟབ་གནང་རྒྱུ་བྱས། འགྲིག་སོང་ང་། འོ་ཧ་ད་འདི་གསུམ་པ་དེ་བྱས། ད་བཞི་པ་དེ། ད་ལྟ་སྔར་བཤད་པ་ད་ལྟག་ལ་གསུངས་བཞག་རྒྱུ་འདི་གས་ཀྱི་དམིགས་ཡུལ་དེ་ཚོ་རྣམས་ཡིད་ལ་བྱས་པས་ཟེར་འདུག་པ། སྙིང་པོ་ལེན་འདོད། འོ། འདི་སྐྱེ་ཚུལ་སྒོམ་པའི་རྣམ་པ་གསུངས་འདུག་སྙིང་པོ་ལེན་འདོད་སྐྱེ་ཚུལ་སྒོམ་པའི་རྣམ་པ། ད་སྙིང་པོ་ལེན་འདོད་སྐྱེས་བྱས་ཨ་ནི་བསམ་བློ་བཏང་དགོས་རེད་པ། བསམ་བློ་ག་འདྲས་བཏང་དགོས་རེད་ཟེར་ན། ད་དེས་ན་ལྟག་ལ་བཤད་པ་དེ་གས་ད་བསམ་བློ་བཏང་བྱས་རེད་པ། དེས་ན་དེ་འདྲ་བའི་རྟེན་བཟང་པོ་ཐོབ་པ་འདིས། བདག་ཅག་གིས་ཅིའི་ཕྱིར་འབྲས་བུ་མེད་པར་བྱ། བདག་ཅག་ཟེར་ན་ང་རང་ཚོ་ཟེར་ཚོ་ང་ཚོ། ང་རང་ཚོས། ད་དེ་ཁོ་འཕྲོ་བརླག་བཏང་བཞག་ན་ཡོང་གི་རེད་པས་ཟེར་ངེས་སོ་ཟེར་བ། ཅིའི་ཕྱིར་འབྲས་བུ་མེད་པ། དེ་འདྲས་སེ་འབྲས་བུ་མེད་པ་གཡུག་བཞག་ན་ཡོང་གི་རེད་པས། འོ་ཅིའི་ཕྱིར་འབྲས་བུ་མེད་པར་བྱ། འདི་དོན་མེད་དུ་བྱས་ན་ནི་རང་གིས་རང་བསླུས་པ་དང་། འོ་རྨོངས་འཚབ་འདི་ལས་ཆེ་བ་ཅི་ཞིག་ཡོད། འདི་དོན་མེད་འཕྲོ་བརླག་བཏང་བཞག་ན་ཨ་ནི་སོ་སོས་སོ་སོས་བསླུས་པ་རེད་ད། དེ་ལས་ལྐུགས་པ་ཚ་བ་ཅིག་ཡོད་མ་རེད་ད། འོ་ད་དེ་འདྲ་ཡིན་པ། རྨོངས་འཚབ་འདི་ལས་ཆེ་བ་ཅི་ཞིག་ཡོད། ངན་འགྲོ་ལ་སོགས་པ་མི་ཁོམ་པའི་གནས་ཀྱི་འཕྲང་མང་པོ་ལ་བརྒྱུད་བརྒྱུད་དེ་ལན་གཅིག་ཐར་ཙམ་ཙམ་ཐར་བ་འདི་དོན་མེད་དུ་བྱས་ན། ཡང་གནས་དེ་དག་ཏུ་ལོག་ནས་འགྲོ་ན་ནི་རིག་སྔགས་ཀྱིས་རྨོངས་པར་བྱས་པ་བཞིན་དུ་བདག་གི་སེམས་མེད་པར་གྱུར་པའོ་སྙམ་པ་ལ་སོགས་པའི་སྒོ་ནས་ཡང་དང་ཡང་དུ་བསྒོམ་པར་བྱ། ད་བསམ་བློ་འདི་གས་བཏང་ཤོག་ལྟག་ལ་ཡང་དོན་དག་མང་པོ་གལ་ཆེན་པོ་ཡིན་པ། འོ་ཞེ་པོ་ཅིག་གི་ད་གནད་འགག་ཆེན་པོ་ཡིན་པ་ཅིག་གསུངས་སོང་བ། དེ་འདྲའི་བསམ་བློ་བཏང་བྱས་ད་ངས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ད་ག་སེ་གཡུག་བཞག་ན་ཁྱོན་ནས་བསྡད་མི་འདུག་འདི་སོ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 ས་གོ་བ་བཏང་བ་རེད། སོ་སོ་སོ་སོས་ལྐུགས་པ་ཆགས། ད་ལྐུགས་པ་བཟོས་པས་སོ་ཟེར་བ། འོ་ད་དེ་འདྲས་རེད་ཤག་དེ་འདྲས་ཡིན་ན་མི་ལྐུགས་པ་བརྩི་གི་རེད་བ། འོ་ད་དེ་འདྲས་རེད་ཤག་དེ་འདྲས་སོང་ཙང་ད་ངན་འགྲོ་ལ་སོགས་པའི་མི་ཁོམ་པའི་གནས་ཀྱི་འཕྲང་མང་པོ། སྐྱེ་བ་ཚེ་རབས་མང་པོ་མི་ཁོམ་པའི་གནས་ལ་སྐྱེ་བ་ལེན་བྱས། ཞེ་པོ་ཅིག་ང་ཚོ་བརྒྱུད་བསྡད་པ་རེད། ད་ད་རེས་ཁྱུག་ཙམ་ཅིག་ཐར་རེད། ངན་འགྲོའི་གནས་དེ་ལ་ཐར་རེད། ད་ཐར་བ་དེ་ནས་དུས་རྣམ་པ་ཀུན་ཏུ་ཐར་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས། ཡང་བསྐྱར་རང་ཅག་དེའི་ངན་སོང་གནས་ལ་མར་ལོག་ཕྱིན་པ་ནི་ཞེ་པོ་ཅིག་ད་རྨོངས་པ་ལྐུགས་པ། ད་ལྟ་གཤམ་ལ་གསུངས་ཡ་འདི་ལས་རྨོངས་པ་གཞན་མི་འདུག་གསུངས་འདུག་བ། འདི་ལས་བསླུས་པ་གཞན་མི་འདུག་འདི་ལས་རྨོངས་པ་གཞན་མི་འདུག་ད་གཤམ་དེ་མར་ལུང་དྲངས་གནང་འདུག་བ། འོ་ད་དེ་ག་རང་རེད་ཤག་འོ་ད་དེ་འདྲས་རེད་ཤག་རྨོངས་པ་བྱས་པ་བཞིན་དུ་ཟེར། རིག་སྔགས་ཀྱིས་རྨོངས་པ་བྱས་པ་བཞིན་དུ། ད་གཅིག་གིས་ཕལ་ཆེར་ཁྱེད་རང་ཐུར་ཟེར་རྒྱབ་བྱས་ལྐུགས་པ་བཟོས་པས་ཟེར་ད་དེ། འོ་ཧ་དེ་འདྲས་བྱས་པ་མིན་ནང་བཞིན་ཆགས་ཀྱི་རེད་ཟེར་དེ་གསུང་གི་ཡོད་ཟེར་བ། འོ་འགྲོ་ན་ནི་རིག་སྔགས་ཀྱིས་རྨོངས་པར་བྱས་པ་བཞིན་དུ་བདག་ནི་སེམས་མེད་པར་གྱུར་པའོ། འོ་ད་དེ་འདྲས་ཡིན་པ་འདྲ། བསམ་བློ་འཁོར་རྒྱུ་ཁྱོན་ནས་མེད་ཕྱིན་པས་མིས་པས་ཐོམ་གྱིས་བཟོས་བྱས་རིག་སྔགས་འདི་རྒྱབ་བྱས་འོ་ད་ལྐུགས་པ་བཟོས་པས་སོ་ཆགས་རེད། འོ་ད་ཡིན་པ་འདྲ། སྙམ་པ་ལ་སོགས་པའི་སྒོ་ནས་ཡང་དང་ཡང་དུ་བསྒོམ་པར་བྱ་སྟེ། ད་ཁུངས་འདིར་ད་དེ་འདྲའི་བསམ་བློ་བཏང་དགོས་ཡ་ཁུངས་འདི། ཨ་ནི་སློབ་དཔོན་དཔའ་བོས་ག་འདྲས་གསུངས་འདུག་ཟེར་ན། འཕགས་པ་དཔའ་བོས། གང་ཞིག་ཐོབ་ན་འཁོར་བ་ཡི། ཕ་རོལ་ཕྱིན་པའི་ས་བོན་བསྐྲུན། བྱང་ཆུབ་དཔལ་གྱི་ས་བོན་མཆོག་ཡིད་བཞིན་ནོར་བུ་ལས་ལྷག་པའི། ཡོན་ཏན་རྒྱུན་གྱི་མི་རྣམས་ནི། ཨ་ནི་སུ་ཞིག་འདིར་དེ་འབྲལ་མེད་བྱེད། འདི་གསུངས་འདུག་བ། གང་ཞིག་ཐོབ་ན། མི་ལུས་རེད་ད། མི་ལུས་གང་ཞིག་ཐོབ་ན་གསུངས་འདུག་བ། གང་ཞིག་ཐོབ་ན་འཁོར་བ་ཡི་ཟེར་བ། མིའི་ལུས་གང་ཞིག་ཐོབ་ན། ཨ་ནི་འཁོར་བ་ཡི་ཕ་རོལ་ཏུ་ཕྱིན་པའི། ཨ་ནི་ཐར་པའི་ས་བོན། འཁོར་བའི་ཕ་རོལ་ཕྱིན་པ་དེ་ཐར་པ་རེད་བ། འཁོར་བའི་ཕ་རོལ་ཏུ་ཕྱིན་པ་དེ་ཐར་པ་ཆགས་ནས་ཐར་པའི་ས་བོན་བསྐྲུན་པ། བསྐྲུན་བྱས་ཟེར་དུས། ཨ་ནི་བྱང་ཆུབ་དཔལ་གྱི་ས་བོན་མཆོག་ཐར་པའི་ས་བོན་བསྐྲུན་ཡག་དང་བྱང་ཆུབ་ཟེར་དུས་བླ་མེད་བྱང་ཆུབ་ཀྱི་ས་བོན་མཆོག་ཡིད་བཞིན་ནོར་བུ་ལས་ལྷག་པའི་ཡོན་ཏན། ཨ་ནི་རྒྱུན་མི་འཆད་པའི་རྟེན་གྱི་མི་རྣམས་ནི། ཨ་ནི་བློ་དང་ལྡན་པ་ཡིན་ན་ཟེར་དུས། བློ་དང་ལྡན་པ་སུ་ཞིག་སྐྱེ་བར་འདིར། རྟེན་དེ་འབྲས་བུ་མེད་པར་བྱེད་ཟེར། དངོས་གནས་རང་མི་བསམ་ཤེས་ཡོད་མགྱོགས། མི་བློ་གྲོས་དང་ལྡན་པ། འོ་ཧ་བསམ་ཤེས་ཡོད་མགྱོགས་ཅིག་ཡིན་པ་ཡིན་ན་འདི་འཕྲོ་བརླག་གཏོང་གི་མ་རེད་བ་ཟེར། འོ་ད་འདིར་བྱ། སུ་ཞིག་རྟེན་དེ་འབྲལ་མེད་བྱེད། འོ་ད་ཅེས་དང་། འབྲས་བུ་མེད་པར་བྱེད་དེ་བྱེད་མི་རིགས་ཞེས་པའི་དོན་དག་གཅིག་བྱས། འདི་སློབ་དཔོན་དཔའ་བོས་གསུངས། ད་དེ་ནས་ཡང་རྒྱལ་སྲས་ཞི་བ་ལྷས་དེ་འདྲ་གསུངས་འདུག་བ། སྤྱོད་འཇུག་ལས་ཀྱང་དེ་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་པ། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་གྱུར་པའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། དམྱལ་མེ་བཟོད་དཀའི་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་དོན་མི་ཟ། ཤིན་ཏུ་རྙེད་དཀའ་ཕན་པའི་ས། ཅི་ཞིག་བལྟ་སྟེ་རྙེད་དཀར་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིས་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱས་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཅི་རྨོངས་བདག་ཀྱང་མི་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཅེས་གསུངས་པ་ལྟར་རོ། ད་དེའི་དོན་དག་རེད་ད་ལ་ཡ། སྤྱིར་བཏང་བྱས་ན་གསུངས་ཚར་སོང་ང་། དམིགས་ཡུལ་དེ་རྣམས་ཡིད་ལ་བྱས་པའི་སྒོ་ནས་སྙིང་པོ་ལེན་འདོད་སྐྱེ་བ། འོ་ད་དེ་འདྲས་བྱས་ནས། བྱེད་དགོས་རེད་ཟེར་བ་འདི་གསུང་ཡག་དེ། ད་ཚིག་འགྲེལ་སྤྱིར་བཏང་བྱས་ན་ང་ཚོ་རྒྱག་དགོས་ས་མི་འདུག་བ། འདི་འདྲའི་དལ་བ་རྙེད་གྱུར་ནས་ཟེར། ད་ལྟ་རྟག་ལ་ཤུལ་བཞིན་ཡོད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲས་རྙེད་ནས་ང་རང་ཚོ་དགེ་བ་སྒོམ། ཆོས་གང་ཐུབ་ཅི་ཐུབ་ཅིག་མ་བྱས་པ་ཡིན་ན། ད་དེ་ལས་བསླུས་པ་གཞན་མེད། དེ་ལས་རྨོངས་པ་གཞན་མི་འདུག་འདི་ནམ་རྒྱུན་རྟག་པར་ལུང་དྲངས་གནང་གི་ཡོད་བླ་མས་རེད་པ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད། འདི་ལས་རྨོངས་པ་གཞན་མི་འདུག་འོ་ད་དེ་འདྲས་གསུངས་འདུག་བ། འདི་ལས་བསླུས་པ་དང་འདི་ལས་ལྐུགས་པ། འོ་ད་དེ་འདྲས་ཁྱོན་ནས་མི་འདུག་ཟེར་བྱས། འོ་འདི་བྱས་ཡོད་མ་རེད་ཟེར་གཅིག་བྱས། གལ་ཏེ་བདག་གིས་དེ་རྟོགས་ནས་རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འདི་འདྲས་ཤེས་ཀྱིན་ཤེས་ཀྱིན་ལས། ཡང་རྨོངས་པས་སྒྱིད་ལུག་བྱས་བྱས་ད་ག་སེ་དུས་ཚོད་འཕྲོ་བརླག་བཏང་བཞག་པ་ཡིན་ན་ཟེར། འདི་རེད་པ། སྒྱིད་ལུག་ན། ཨ་ནི་འཆི་བར་གྱུར་པའི་དུས་ཀྱི་ཚེ། མྱ་ངན་ཆེན་པོ་བཏང་བ་ཡང་ཤི་ཁ་ལ་མ་ལ་ཡ་འགྱོད་པ་སྐྱེས་བསྡད་ཡ་ཅིག་རེད་པ། སྡུག་བསྔལ་རྐྱང་རྐྱང་མྱོང་བསྡད་ཡ་ཅིག་ང་ཚོས་ཤེས་བཞིན་དུ་ཆོས་བྱེད་ལུགས་བྱེད་སྟངས་དེ་ཚོ་ཤེས་ཀྱིན་ཤེས་ཀྱིན་ལ་ཆོས་མ་བྱས་པ་ཅིག་མི་ཚེ་སྟོང་ཟད་བཏང་བ་ཡིན་ན་ཤི་ཁ་ལ་མ་ལ་འགྱོད་པ་དྲག་པོ་ཅིག་སྐྱེ་རྒྱུ་ཡིན་པ་གཏན་འཁེལ་རེད་པ། འོ་ད་དེ་འདྲ་ཡིན་པ་འདྲ། མྱ་ངན་ཆེན་པོ་ལྡང་བར་འགྱུར། ཤི་ཁ་ལ་མ་དེ་བྱས། ཨ་ནི་ཤི་ནས་ག་པར་སྐྱེ་གི་རེད། དམྱལ་བར་སྐྱེ་གི་རེད་པ། དམྱལ་མེ་བཟོད་དཀའི་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། དམྱལ་བའི་མེ་བཟོད་དཀའ་བ་དེ་འདྲ་གི་དུས་ཚོད་རིང་པོའི་བར་དུ་སོ་སོའི་ལུས་དེ་ཚོ་བསྲེགས་ནས་ཚིག་རིལ་བཏང་བཞག་པ་ཡིན་ན། ད་འགྱོད་པ་མི་བཟད་མེ་འབར་བ་ཟེར། འགྱོད་པའི་མེ་འབར་བ་ཟེར་གཏད་མི་ཟིན་པ་དེ་འདྲ་སླེབས་ཀྱི་རེད། སེམས་གདུང་འགྱུར་བ་དོན་མི་ཟ། སེམས་ལ་གདུང་བ། འོ་ཧ་ད་སྡུག་བསྔལ་སྐྱེ་རྒྱུ་དོན་མི་ཟ། ད་ཐེ་ཚོམ་ཡོད་མ་རེད་ཟེར། ད་གཏན་འཁེལ་རེད་ཟེར། འོ་ད་འདིར་བཞག་དོན་མི་ཟ་ཟེར་ན་འདྲ། ཐེ་ཚོམ་ཡོད་མ་ཟེར་ན་འདྲ། གཏན་འཁེལ་རེད་ཟེར། ད་གཅིག་པ་རེད་ཤག་སེམས་གདུང་འགྱུར་བ་དོན་མི་ཟ། ད་ཤིན་ཏུ་རྙེད་དཀའ་ཕན་པའི་ས། ཅི་ཞིག་ལྟར་ཏེ་རྙེད་གྱུར་ནས། ཤིན་ཏུ་ནས་རྙེད་དཀའ་བའི་ས། ད་དེ་གའི་མི་ལུས་འདི་ཡིན་པ། མི་ལུས་འདི་ས་གནས་ཟེར་ན་ས་རྟེན་ཁྱད་པར་ཅན་དེ་འདྲ་ཡིན་པ། ཅི་ཞིག་ལྟར་ཏེ་རྙེད་དཀའ་དཀའ་ལྟར་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། འོ་ད་དེ་འདྲ་གསུངས་གནང་འདུག་བ། ད་གིན་རྟགས་ལ་ད་དེ་འགྲེལ་པ་རྟགས་ལ་གསུངས་ཚར་སོང་། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་དཔེ་ཤིན་ཏུ་རྙེད་དཀའ་བ་དེ་ད་རེས་ཁྱུག་ཙམ་ཅིག་རྙེད་ཡ་རེད་པ། ད་དེ་དུས་དེ་རྙེད་དེ་དུས་ད་སླད་ཕྱིན་ཆད་འདི་ན་ཕར་འགྲོ་མི་དགོས་ཅིག་བསམ་བཏང་དགོས་རེད། བྱེད་དགོས་རེད། ལས་བྱེད་དགོས་རེད། ཡིན་ནའི་འདི་མ་བྱས་པ་ཅིག་དཔེ་སྒྱིད་ལུག་བྱས་བྱས་དེ་ཡང་བསྐྱར་དམྱལ་བ་ནང་ཕྱིན་པ་ཡིན་ན། ཨ་ནི་སྔགས་ཀྱིས་རྨོངས་པར་བྱས་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད་ཟེར། སེམས་མེད་པ་སྔགས་རྨོངས་པ་བྱས་བྱས་མི་གཞན་དག་སྔགས་བརྒྱབ་བྱས་ཁྱོད་ཀྱིས་ཐ་མི་ཐོན་མི་བཟོས་པས་སོ་ཆགས་ད་གཅིག་པ་ཆགས་རེད་སོ། འདི་མ་རེད། དེ་འདྲས་བྱས་པ་རེད་པས་ཟེར། ངེས་སོ། ཡང་མིན་ན་སྔགས་ཀྱིས་རྨོངས་པར་བྱས་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཨ་ནི་ཅི་རྨོངས་བདག་ཀྱང་མི་ཤེས་ཏེ། བདག་ཁོང་ན་ཤེས། ངའི་ཁོག་པ་ནང་ག་རེ་འཛུལ་བ་ཡིན་ན་ཟེར་ཞིག་ད། ང་དེ་འདྲའི་ལྐུགས་པ། ཨ་ལས་དེ་འདྲའི་ག་འདྲས་ཆགས་པ་ཡིན་ན། ངའི་ཁོག་པའི་ནང་ག་རེ་འཛུལ་བ་ཡིན་ན། ངའི་ཁོག་པའི་ནང་གདོན་ཞུགས་པ་མེད་འགྲོ་བསམ་ནས་དེ་འདྲས་ང་ཚོ་ཡན་ཆད་བསམ་བློ་བཏང་དགོས་ཡོད་ས་རེད་ཤག་འོ་ད་དེ་ཡིན་ད་ཅེས་གསུངས་པ་ལྟར་རོ། འོ་ད་དེ་འདྲས་བྱེད་རོགས་བྱེད་ཟེར་གཅིག་བྱས། ད་རྡོག་རྡོག་བྱས་ན་འདི་བཞི་པ་དེ། སྔར་བཤད་པ་གསུམ་པོ་འདིའི་དམིགས་ཡུལ་དེ་རྣམས་ཡིད་ལ་བྱས་པས་ཨ་ནི་སྙིང་པོ་ལེན་འདོད་ཀྱི་ཚུལ། ཨ་ནི་སྒོམ་པའི་རྣམ་པ་བཤད་ཡག་ཟེར། འོ་ད་ས་བཅད་དེ་འདྲ་ཞིག་ཐ་སྙད་བཏགས་འདུག་བ། འོ་འདི་ས་བཅད་བཞི་པ་བྱས། ད་ལྔ་པ་དེ་ཡིན་ད་ལྔ་པ། རྣམ་པ་དེ་ལྟར་བསྒོམས་པས་མྱོང་བ་ཇི་འདྲ་སྐྱེ་བ་བླ་མ་སྔ་མའི་རྣམ་ཐར་དང་སྦྱར་ཅེས་གསུང་ཡག་དེ་རེད་ཤག་ཨ་ནི་བསྒོམས་པའི་མྱོང་བ་ཇི་འདྲ། རྒྱུད་ལ་མྱོང་བ་སྐྱེ་སྟངས་སྦྱོར་བ། ཨ་ནི་བླ་མ་སྔ་མའི་རྣམ་ཐར་དང་སྦྱར་ནས་མར་བཤད་ཡག་དེ། ཨ་ནི་སྟོན་པའི་ཞལ་ནས་ཀྱང་ད་བླ་མ་སྔ་མ་དགེ་བཤེས་འབྲོམ་སྟོན་པ་ལ་སོགས་པ། འོ་ད་དེ་འདྲས་གསུངས་འདུག་བ། ཨ་ནི་ཁུངས་ལུང་སྦྱར་བྱས་དེ་འདྲས་གསུང་གི་ཡོད་ས་རེད་བ། སྟོན་པ་ཟེར་ཏེ་ཡང་དགེ་བཤེས་འབྲོམ་སྟོན་པ་རེད། ད་ཡང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཟེར་མ་བཞག་དགེ་བཤེས་འབྲོམ་སྟོན་པ། དགེ་བའི་བཤེས་གཉེན་སྟོན་པའི་ཞལ་ནས་ཟེར་འདུག་བ། སྟོན་པའི་ཞལ་ནས་ཀྱང་། དགེ་བཤེས་སྟོན་པ་ཟེར་དུས་ཡང་པོ་ཏོ་བ་ལ་སྦྱར་ཉེན་འདུག་ཟེར། དཔེ་ཆ་འདི་དགེ་བཤེས་སྟོན་པ་ཟེར་འདུག་བ། ང་ཚོ་ནམ་རྒྱུན་དགེ་བཤེས་སྟོན་པ་དགེ་བཤེས་སྟོན་པ་ཟེར་དུས་འབྲོམ་སྟོན་པ་ལ་སྦྱར་བ་མ་རེད་པས། དགེ་བཤེས་འབྲོམ་སྟོན་པ་དགེ་བཤེས་འབྲོམ་སྟོན་པ་ཟེར་ཅིག་འོ་ད་དེ་འདྲ་ཡིན་པ་འདྲ། འབྲོམ་སྟོན་པ། སྟོན་པའི་ཞལ་ནས་ཀྱང་། ཨ་ནི་སྤྱན་སྔ་བ་ལ་དལ་བ་འབྱོར་པ་མིའི་ལུས་ཐོབ་པ་འདྲ། བྲལ་རྣམས་གསུངས་པ་དང་། དེ་འདི་སུ་རེད་དོ། འབྲོམ་སྟོན་པ་རེད་འདུག་བས། འདི་ང་ཚོ་ཡང་དཔྱད་པ་གནང་རོགས་བྱ། དགེ་བཤེས་སྟོན་པ་གསུངས་བཞག་དགེ་བཤེས་སྟོན་པ། ཡང་ངས་ལོ་རྒྱུས་རྣམ་དག་ཞེ་དྲག་ཤེས་ཀྱི་མ་རེད་པ། སྐབས་རེ་ཡང་འཁྲུག་འགྲོ་གི་འདུག་དགེ་བཤེས་སྤྱན་སྔ་བ་ལ་དེ་འདྲས་གསུངས་པ་རེད་ཟེར། འོ། དགེ་བཤེས་སྟོན་པའི་ཞལ་ནས་ཨ་ནི་སྤྱན་སྔ་བ་ལ་མར་བཀའ་སློབ་དེ་འདྲས་གནང་ཡོད་ཟེར་རེད་པ། ཨ་ནི་དལ་བ་འབྱོར་པ་མིའི་ལུས་ཐོབ་པ་དྲན་ནམ་ཟེར། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་པ་དྲན་གྱི་འདུག་གས་ཟེར། ད་མདོར་སོང་ན་བསམ་བློ་འཁོར་གྱི་འདུག་གས་ཟེར། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་འདྲས་ཐོབ་པ་དེ་ཁྱེད་རང་བསམ་བློ་འཁོར་གྱི་འདུག་གས་ཟེར། འོ་ད་དེ་འདྲས་སེ་མར་བཀའ་སློབ་དེ་འདྲས་གནང་ཅིག་ང་རང་ཚོ་ད་མར་དྲན་གསོས་སོགས་ཅིག་གནང་འདྲ། དེ་འདྲས་བཀའ་གནང་རེད་ཟེར་འདི་གསུངས་གནང་འདུག་བ། སྟོན་པའི་ཞལ་ནས་ཀྱང་སྤྱན་སྔ་བ་ལ་དལ་བ་འབྱོར་པ་མིའི་ལུས་ཐོབ་པ་དྲན་ནམ་གསུངས་པ་དང་དེ་འདྲས་གསུངས་བཞག་ཅིག་བྱས། སྤྱན་སྔ་ཡང་ཐུགས་དམ་ལ་འཇུག་རེས་ཀྱིས། ཡང་དགེ་བཤེས་སྤྱན་སྔ་བ་ཁོ་རང་ཡང་ཨ་ནི་ཐུགས་དམ་ཟེར་ན་འདྲ་དེ་འདྲས་སྒོམ་དང་དེ་འདྲས་ཉམས་ལེན་གནང་རིམ་བཞིན་པའི་ག་དུས་གནང་བ་ཡིན་ནའི་ལས་ཨ་ནི་དེ་དབུ་མ་འཇུག་པའི་ཚིག་དེ་འདྲས་སྐྱོར་གནང་གི་ཡོད་ས་རེད་པ། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པས། གལ་ཏེ་འདི་དག་འཛིན་པ་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པས། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། ཐུགས་དམ་ལ་ག་དུས་བཞུགས་པ་ཡིན་ནའི་སྔོན་དང་པོ་ལ་ཡང་འདི་གསུངས་ཏེ་བསྐུལ་མ་གནང་གི་ཡོད་རེད་པ། རེད་པ། ད་ལྟ་ང་རང་ཚོ་ལུས་རྟེན་འདི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པ་འདི་དཔེ་གཅིག་དཔེ་རང་དབང་གཙང་མ་ཐོབ་དེ་འདྲའི་ལུས་རྟེན་ཅིག་འདི་འདྲས་སོ་ཅིག་རེད་པ། ད་ང་རང་ཚོ་རང་དབང་གཙང་མ་ཐོབ་པའི་ལུས་རྟེན་འདི་འདྲས་ཅིག་འཕྲོ་བརླག་བཏང་བྱས་ཆོས་སྒྲུབ་པ་ཉམས་ལེན་མ་བྱས་པ་ཅིག་གཡུག་བཞག་པ་ཡིན་ན་མཇུག་མ་རྐང་ལག་གང་ག་བསྡམས་བྱས་མིའི་རི་སུལ་མར་གཡུག་འགྲོ་དུས་ཙ་ནས། ཨ་ནི་གང་ག་ཚར་ཚར་བ། ཨ་ནི་བྱེད་ཡག་ཅི་ཡང་ཡོད་མ་རེད། ཨ་ནི་དེ་ལ་ཕྱིན་ནས་གང་ག་ལྷུང་བར་འགྱུར། འོ་དེ་གསུངས་གནང་འདུག་བ། ང་ཚོ་ཚིག་འགྲེལ་འདུག་སེ་སྐྱོན་གནང་ཤག་གང་གི་ཚེ། ཆོས་སྒྲུབ་པ་ལ་རང་དབང་དུ་འཇུག་ཏུ་ཡོད་ཅིང་། ཆོས་བྱེད་པ་ཡིན་ན་སོ་སོའི་ངོས་ནས་བྱེད་མཁན་ཡིན་ན་ག་རེ་ཡིན་ནའི་བྱེད་ཡག་ཡོད་བསྡད་འགྱོ། ཆ་རྐྱེན་ཡོངས་སུ་རྫོགས་པ། རང་དབང་ཡོངས་སུ་རྫོགས་པ་ཅིག་ཡོད་བསྡད་པའི་དུས་ཚོད་དེ་ལ། གང་ཟག་རང་དབང་འཇུག་ཅིང་། ཨ་ནི་མཐུན་གནས་པ་ཟེར་ཏེ་མཐུན་རྐྱེན་ཚང་བ་དེ་རེད་པ། མཐུན་རྐྱེན་ཚང་བའི་སྐབས་ད་ལྟ། ད་ལྟའི་གནས་སྐབས་ལ་གནས་པས་ཨ་ནི། གལ་ཏེ་འདི་དག་འཛིན་པར་མི་བྱེད་ན་ཟེར། གལ་ཏེ་འདི་འདྲའི་དུས་སུ་བདག་ཉིད་ངན་འགྲོའི་གཡང་ས་ནས་ཚུར་མི་ལྟུང་བར་འཛིན་པར་མི་བྱེད་ན། སོ་སོས་ངན་སོང་གི་གཡང་ས་ནས་འཛིན་པར་མི་བྱེད་ན། ཕྱིས་གཡང་སར་ལྷུང་ཚར་བས་གཞན་དབང་དུ་འཇུག་དགོས་པར་གྱུར་པའི་ཚེ་ཨ་ནི་མར་དམྱལ་བ་ལ་མར་ཟེར་ན་འདྲ། ཡི་དྭགས་ཟེར་ན་འདྲ། དུད་འགྲོའི་གནས་སྐབས་ལ་མར་ལྷུང་ཚར་བ་ཡིན་ན། དེ་ལས་ཕྱིས་ནི་གཞན་གང་གིས་ལྷུང་བར་འགྱུར། སུ་གཅིག་གིས་ཡར་འཐེན་ཐུབ་ཀྱི་མ་རེད་ད། དམྱལ་བ་ལ་སླེབས་ཚར་དུས་ཙམ་ན་དམྱལ་བ་ལས་ཡར་སུ་གང་གཅིག་གིས་དྲངས་ཐུབ་ཀྱི་མ་རེད་ད། འོ་ད་དེ་འདྲས་གསུངས་འདུག་དེ་ལས་ཕྱིས་ནི་གང་གིས་ལྷུང་བར་འགྱུར། སུ་གཅིག་གིས་དམྱལ་བ་ལས་ཡར་དྲངས་ཐུབ་ཀྱི་མ་རེད་ད། སངས་རྒྱས་ཅིག་དམྱལ་བ་ལ་ཕེབས་པ་ཡིན་ནའི་སྤྱིར་བཏང་བྱས་ན་ང་ཚོ་ཅིག་སྐྱེ་བ་སྔ་མའི་ཁ་ཐུག་ལ་ཞེ་པོ་ཅིག་གི་ལས་སྐལ་བ་བཟང་པོ་དེ་འདྲས་ཡོད་མཁན་རེ་གཅིག་རེ་གཉིས་མ་གཏོགས། སྤྱིར་བཏང་བྱས་ན་སངས་རྒྱས་དམྱལ་བ་ལ་ཕེབས་ནའི་ལས་སངས་རྒྱས་ཀྱིས་ཡར་དམྱལ་བ་ལས་ཡར་དྲངས་ཐུབ་ཀྱི་མི་འདུག་བ། འོ་ཧ། དེ་ལས་ཕྱིས་ནི་གང་གིས་ལྷུང་བར་འགྱུར། སུ་གཅིག་གིས་ཡར་ཨ་ནི་དམྱལ་བ་ངན་སོང་གནས་ལས་ཡར་དྲངས་ཐུབ་ཀྱི་མ་རེད་ད། ད་ད་ལྟ་སོ་སོ་ལ་རང་དབང་ཆ་ཚང་ཡོད་དུས་ག་ནས་ད་ཅིག་སོ་སོས་སླད་ཕྱིན་ཆད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་ལེན་མ་དགོས་ཡ་ཅིག་ཐབས་ཤེས་བྱེད་དགོས་རེད། འོ་དེ་གསུང་ཡ་རེད་ཤག་དེ་ལས་ཕྱིས་ནི་གང་གིས་ལྷུང་བར་འགྱུར་ཟེར། བླ་མ་སྔ་མའི་རྣམ་ཐར་དང་སྦྱར་བྱས་ཏེ་བླ་མ་སྔ་མས་དེ་འདྲའི་ཕྱག་བཞེས་གནང་གི་འདུག་བ། ད་སྤྱིར་བཏང་བྱས་ན་ང་རང་ཚོ་ཡིན་ནའི་ཅིག་ཞོགས་ཀས་ཡར་ལངས་ཡོང་དུས་ཙམ་ནས་འདི་འདྲས་ཅིག་སྐྱོར་དགོས་ཟེར་བ། གང་ཚེ་རང་དབང་ཆུ་ཅིག་གལ་ཏེ་འདི་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་དེ་ལས་ཕྱིས་ནི་གང་གིས་ལྷུང་བར་འགྱུར། ད་ལྟ་ང་རང་ཚོ་གོ་སྐབས་ཅིག་ཡོད་བསྡད་དུས་ཅིག་ང་རང་ཚོ་ཡག་པོ་བྱེད་ཨ་བསམ། མཇུག་མ་ཤི་ཚར་ན་ང་ཚོ་ཅིག་ཐབས་སོ་སོ་ལ་དབང་ཆ་ཁྱོན་ནས་མེད་པ་ཆགས་ཚར་རེད། དེ་དུས་ཨ་ནི་གང་ག་ཚར་ཚར་རེད་པ། འོ་ད་དེ་འདྲས་བྱ་དགེ་བཤེས་སྤྱན་སྔ་བའི་རྣམ་ཐར་དེ་ཚོ་ལ་ང་ཚོ་ཉམས་ལེན་ཐོག་ལ་བཀལ་བྱས། ང་ཚོ་ཞོགས་ཀ་ཡར་ལངས་དུས་དང་འོ་ད་དེ་འདྲའི་ང་ཚོ་ཅིག་སྨོན་ལམ་ཡན་ཆད་ནས་རྒྱབ་བྱས་དེ་འདྲའི་སྟོན་དགོས་ཡོད་ས་རེད་པ། སྔོན་བྱོན་སྟོན་པའི་རྣམ་ཐར་བྱས་པ་ཡིན་ན་འོ་ད་དེ་འདྲའི་བྱ་གང་ཐུབ་ཅི་ཐུབ་གནང་རྒྱུ་བྱས། ཞེས་འཇུག་པ་ནས་གསུངས་པ་དེ་ལན་རེ་རེ་བཏོན་ནས་ཐུགས་དམ་མཛད་པ་ལྟར་བྱའོ། འོ་ད་དེ་འདྲའི་བྱེད་ཤོག་གསུངས་པ་རེད་ཤག་འདི་ས་བཅད་ལྔ་པ་དེ་བྱས། འོ། བླ་མ་སྔ་མའི་རྣམ་ཐར་དང་སྦྱར་བྱས་གསུང་ཡག་དེ་བྱས། ད་དྲུག་པ་བློ་དམན་གྱི་ཨ་ནི་འབྱུང་ཚུལ་གུད་དུ་བྱས་པ་ཟེར་ཏེ། ད་ལོགས་སུ་ཡ། ལོགས་སུ་མ། བློ་དམན་པ་རྣམས་ཀྱིས་ད་ཅིག་ཤེས་བྱ་ཡོན་ཏན་ག་ལ་ག་ས་ཞེ་དྲག་མེད་དེ་འགྱོ། གཞུང་གི་ཐོས་པ་དང་དེ་འདྲའི་མྱོང་བ་ཞེ་དྲག་མེད་དེ་འགྱོ། དེ་ཚོའི་རིགས་ལ་ཡ་ལོགས་སུ་བྱས་ནས་ང་ཚོ་བསམ་བློ་བཏང་སྟངས་འདི་བཤད་ཀྱི་འདུག་བ། དེ་ལྟར་མཐར་ཐུག་ལ་ལྟོས་ཏེ་ཟེར། དོན་ཆེ་བ་དང་ཆེ་བ་དེ་བཞིན་དུ། ཨ་ནི་གང་པ་ཟེར་ན་མཐར་ཐུག་ལ་ལྟོས་ནས་མཐར་ཐུག་སངས་རྒྱས་གོ་འཕང་སྒྲུབ་ཡག་ཡན་ཆད་དེ་འདྲ་ལ་ལྟོས་ནས་དོན་དག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཙམ་དུ་མ་ཟད་གནས་སྐབས་ལ་ལྟོས་ནས་ཀྱང་མངོན་མཐོའི་ལུས་དང་ལོངས་སྤྱོད་དང་འཁོར་ཕུན་སུམ་ཚོགས་པའི་རྒྱུ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་རྣམས་རྟེན་འདིས་བདེ་བླག་ཏུ་སྒྲུབ་ནུས་ལུགས་རྣམས་ཀྱང་བསམ་པར་བྱའོ། ད་མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་ད་དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་འདུག་བ། ད་གནས་སྐབས་ཀྱི་བདེ་སྐྱིད་རེད་བ། དེ་ཚོ་ཡང་ང་ཚོ་ཅིག་འགྲོ་བ་མིའི་ལུས་རྟེན་འདི་ལ་བརྟེན་ནས་སྒྲུབ་ཐུབ་ཀྱི་འདུག་རེད་བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་མེད་ནའི་ལས། ཚེ་འདིའི་དོན་དག་ཅིག་སྒྲུབ་མཁན་ཡིན་ན་འདྲ། ཡང་སྐྱེ་བ་ཕྱི་མ་ཕན་ཆད་ཙམ་གྱི། རེད་བ། མངོན་མཐོའི་གོ་འཕང་ཙམ་སྒྲུབ་མཁན་ཡིན་ནའི་ལས་ང་རང་ཚོའི་འགྲོ་བ་མིའི་ལུས་རྟེན་འདི་ལ་བརྟེན་ནས་སྒྲུབ་ཐུབ་ཀྱི་འདུག་སྒྲུབ་པ་ལ་ཅིག་ད་ཁྱད་པར་འཕགས་པ་དེ་འདྲས་རེད་ཤག་འོ་འདི་བསམ་བློ་གཏང་རྒྱུ་རེད་ཤག་ད། ང་ཚོ་ཅིག་བློ་དམན་གྱི་འོ་ན་འབྱུང་ཚུལ་གུད་དུ་གསུངས་འདུག་བ། བློ་དམན་པ་རྣམས་ཀྱིས་ད་ཅིག་ཚེ་འདི་དང་སྐྱེ་བ་ཕྱི་མའི་མངོན་མཐོ་ཙམ་གྱི་དོན་གཉེར་ཡོད་མཁན་དེ་འདྲས་ཅིག་ང་རང་ཚོ་ཡིན་པ་ཡིན་ནའི་ལས། ང་རང་ཚོ་ཅིག་ཆོས་སྒྲུབ་ཡག་དང་དེ་ཚོ་གང་ག་ལོ་ལུས་རྟེན་འདི་ད་མི་ལུས་ལས་ལྷག་པ་མི་འདུག་གསུང་ཡག་རེད་བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ད་མི་ལུས་ཨ་ལ་ཅང་། རེད་བ། མངོན་མཐོ་ལྷ་མིའི་གོ་འཕང་དང་། འོ་ད་དེ་འདྲས་སྒྲུབ་ཡག་ལ་ཡི་ཅིག་གནས་སྐབས་ཀྱི་བདེ་སྐྱིད་སྒྲུབ་ཡག་དེ་ཚོ་ལ་ཡི་ག་རེ་ཟེར་ཟེར་ན་ད་འགྲོ་བ་མི་ལུས་ལས་ལྷག་པ་མི་འདུག་ཟེར་ཡག་ཅིག་དེ་ང་ཚོ་ཧ་གོ་བ་བྱེད་དགོས་ཡོད་ས་རེད། དེ་ལྟར་མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ་དེ་བཞིན་དུ་གནས་སྐབས་ལ་ལྟོས་ནས་ཀྱང་མངོན་མཐོའི་ལུས་དང་། ལོངས་སྤྱོད་དང་འཁོར་ཕུན་སུམ་ཚོགས་པའི་རྒྱུ། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་རྣམས་རྟེན་འདིས་བདེ་བླག་ཏུ། ཨ་ནི་བསམ་གཏན་ཤེས་རབ་བྱ་བྱ་འགྲིག་འདུག་བ། བསམ་གཏན་ཤེས་རབ་རྣམས་རྟེན་འདིས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་འདིས། བདེ་བླག་ཟེར་དུས་ལས་སླ་པོ་ཟེར་བ་རེད་བ། སྒྲུབ་ནུས་ལུགས་རྣམས་ཀྱང་བསམ་པར་བྱའོ། དེས་སྒྲུབ་ཐུབ་ཀྱི་འདུག་ཟེར་འདི་ཚོ་བསམ་བློ་བཏང་ཤོག་ཟེར། དེ་ལྟར་མངོན་མཐོ་དང་ངེས་ལེགས་ལ་ལྟོས་ཏེ་དོན་ཆེ་བའི་རྟེན་འདི། དེ་ཉིད་ཀྱི་རྒྱུ་ལ་ཉིན་མཚན་དུ་མ་འབད་པར། ཆུད་ཟོས་ན་རིན་པོ་ཆེའི་གླིང་ནས་ལག་སྟོང་དུ་ལྡོག་པ་ལྟ་བུ་དང་། ཕྱི་མར་ཡང་དེ་བས་ཕོངས་པར་འགྱུར་ཞིང་། དལ་བའི་རྟེན་མི་ཐོབ་ལ། དེ་མ་ཐོབ་ན་ཨ་ནི་སྡུག་བསྔལ་བརྒྱུད་མར་འབྱུང་བས། དེ་བས་བསླུས་པ་ཅི་ཞིག་ཡོད་སྙམ་དུ་བསམ་སྟེ། འོ་ད་དེ་འདྲའི་བསམ་བློ་བཏང་ཤོག་གསུངས་པ་རེད། ད་ཅི་ན་འདི་ཚོ་འགྲེལ་བཤད་རྒྱག་དགོས་གལ་མི་འདུག་བ། མངོན་མཐོ་ངེས་ལེགས་ལ་ལྟོས་ནས་དོན་ཆེ་བ་མ་ཟད། རེད་པ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི། འདི་ཉིད་ཀྱི་རྒྱུ་ལ་ཉིན་མཚན་དུ་མ་འབད་པ་གསུངས་འདུག་བ། ད་དེ་དོན་ཆེ་བའི་ད་རྟེན་འདི། དེ་ཉིད་ཐོབ་བྱེད་ཀྱི་རྟེན་ཁྱད་པར་ཅན་འདི། རེད་པ། ཨ་ནི་དེ་ཉིད་ཀྱི་རྒྱུ་ལ་ཉིན་མཚན་དུ་མ་འབད་པ་བྱས། ད་དེ་མངོན་མཐོ་ངེས་ལེགས་ཐོབ་ཡག་གི་ཆེད་དུ་ཉིན་མཚན་དུས་དྲུག་ཏུ་ང་ཚོ་འབད་བརྩོན་བྱས་ནས་མ་བསྡད་པ་བྱས་ནས་མངོན་མཐོ་ངེས་ལེགས་ཐོབ་ཡག་ལུས་རྟེན་ཁྱད་པར་ཅན་དེ་དོན་མེད་འཕྲོ་བརླག་བཏང་བཞག་པ་ཡིན་ན། ཆུད་ཟོས་ན་ཨ་ནི་རིན་པོ་ཆེའི་གླིང་ལ་སླེབས་བྱས་ལག་པ་སྟོང་པ་ལོག་པ་དང་གཅིག་པ་གཅིག་རྐྱང་རེད། ད་ཞེ་དྲག་འགྲེལ་བཤད་རྒྱག་དགོས་མི་འདུག་བ། ང་ཚོ་རིན་པོ་ཆེའི་གླིང་ལ་ནོར་བུ་གླིང་ག་ཕྱིན། ནོར་བུ་གླིང་ག་ཕྱིན་ན་རིན་པོ་ཆེ་ལ་སླེབས་ཚར་དུས་ཙམ་ནས་དཔེ་རྩེད་མོ་རྩེ་བྱས་སྒོ་ཡིན་བྱས་བསྡད་བྱས། ད་ཉི་མ་གཅིག་ཐོབ་དེ་ག་ལ་ལོག་ནས་ཤོག་ཟེར་དུས་ང་ཚོ་ནོར་བུ་ཁྱེར་བྱས་ལོག་དགོས་ད་ཟེར་དུས་ཙམ་ནས་ཁེ་ཁེ་ཁེ་ཡ་མེད་བྱས་ཕྱིན་པ་ཡིན་ན། འོ་དེ་ཞེ་པོ་ཅིག་ཕངས་པོ་བརྩི་གི་རེད་པ། འོ་ད་དེ་དང་གཅིག་པ་གཅིག་རྐྱང་ཆགས་པ་རེད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་འདྲ་ཅིག་སླེབས་ཚར་ནས་ཨ་ནི་ང་ཚོ་གཅིག་ལོག་གི་ལྷ་མོ་གཅིག་མ་ཤི་གི་ལྷ་མོ་དེ་ལ་ཁེ་ཁེ་ཁེ་ཡ་མེད་པ་བྱས་བྱས། སྡིག་པ་ཅིག་ཁྱེར་ཡ་ཡོད་རེད་པ། ད་སྡིག་པ་དེ་ཞོར་ཞོར་བསགས་ཡོང་གི་རེད་པ། སྡིག་པ་མེད་མདོག་དཀར་པོ་དགེ་བའི་ཆོས་ག་གེ་ཁྱེར་ཡ་མེད་པ་ཅིག་ལོག་པ་ཡིན་ན་ད་ལྐུགས་པ་ལྐུགས་རྐྱང་བརྩི་གི་རེད་པ། འོ་ད་དེ་གཅིག་པ་གཅིག་རྐྱང་རེད་སོང་ད། དེ་གཉིས་གཅིག་པ་རེད་སོང་ད། ལག་སྟོང་དུ་ལྡོག་པ་ལྟ་བུ་དང་། ཕྱི་མར་ཡང་བདེ་བས་ཕོངས་པར་འགྱུར་ཞིང་། ད་ཚེ་འདི་ལ་ད་ཏག་ཏག་ཁྱོན་ནས་ག་རེ་ཟེར་དོན་མེད་ཆུད་ཟོས་བཏང་སོང་ང་། ཨ་ནི་སྐྱེ་བ་ཕྱི་མ་ཡང་བདེ་བས་ཕོངས་པར་འགྱུར་ཞིང་། དེ་བས་རྟེན་མི་ཐོབ་ལ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་མི་ཐོབ་ལ། དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་མ་ཐོབ་ན་ཨ་ནི་སྡུག་བསྔལ་རྒྱུན་ནས། རྒྱུན་མཐུད་ནས་ཡོང་གི་རེད་ཟེར། རྒྱུན་མར་བྱུང་བས། དེ་བས་བསླུ་བ་སུ་ཞིག་ཡོད་ཟེར། འོ་ད་དེ་འདྲ་ཡོང་གི་འདུག་བ། དེ་བས་བསླུས་པ་སུ་ཞིག་ཡོད་ཟེར། འོ་ད་དེ་འདྲའི་བསམ་བློ་བཏང་དགོས་རེད་གསུངས་ཡིན་པ་འདྲ། དེ་ཡིན་པའི་ཁུངས་དེ་ཡང་སློབ་དཔོན་དཔའ་བོས། འཕགས་པ་དཔའ་བོས། གང་ཞིག་དགེ་བས་ཕྱུག་པའི་མི། བསྐལ་པ་གྲངས་མེད་སྐྱིད་ཐོབ་ནས། འདི་ནི་རྨོངས་པས་བསོད་ནམས་གཏེར། ཅུང་ཟད་ཙམ་ཡང་མི་གསོག་པ། དེ་དག་འཇིག་རྟེན་ཕ་རོལ་ཏུ། མི་བཟད་མྱ་ངན་ཁང་པར་འཇུག། རིན་ཆེན་གླིང་ཕྱིན་ཚོང་པ་ནི། ལག་པ་སྟོང་པར་རང་ཁྱིམ་བཞིན། དགེ་བཅུའི་ལས་ཀྱི་ལམ་མེད་པ། ཕྱི་ནས་ཡང་ནི་ཐོབ་མ་ཡིན། མི་མ་ཐོབ་པར་བདེ་བ་ནི། ཇི་ལྟར་ཡོད་དེ། ག་ས་ཇི་ལྟར་དེ་དེ་སྡུག་བསྔལ་ཉིད། དེ་བས། དེ་བས་བསླུས་པ་ཟེར་བས། དེ་བས་ཕ་རོལ་བསླུས་ཡོད་མེད། དེ་ལས་མཆོག་ཏུ་རྨོངས་པ་མེད། འོ་ད་ཅེས་གསུངས་པ་ལྟར་ད་དོན་དག་ལྟག་ལ་ལབ་པ་ད་ག་རང་རེད་ཤག་ད་ཚིག་གི་དོན་དག་དེ་རྗེ་རིན་པོ་ཆེ་སྔ་འགྲེལ་གྱི་སྲོལ་ལྟག་ལ་སྤྱིར་བཏང་ཚིག་གི་འགྲེལ་པ་སྐྱོན་ཚར་སོང་བ། འོ་ཧ་ཡོ། སློབ་དཔོན་དཔའ་བོའི་གསུང་འདི། འོ། མི་གང་ཟེར་བ་གང་ཞིག་གང་ཞིག་ཟེར་ན་མི་གང་ཞིག་ད་ལྟ་དགེ་བས་ཕྱུག་པ་ཡི་མི་ཡི་ལུས། དགེ་བས་ཕྱུག་པ་ཟེར་ན་ང་ཚོ་གཅིག་དཔེ་དགེ་བ་སྒྲུབ་མཁན་ཡིན་པ་ཡིན་ན་ཅིག་གང་ག་བྱེད་ཐུབ་ཡག་དེ་འདྲའི་ང་ཚོ་ཕྱུག་པོ་ཆགས་བསྡད་མཁན་དེ་འདྲ་ཡིན་པ། དགེ་བས་ཕྱུག་པའི་མི་ལུས་འདི་སྔོན་བསྐལ་པ་གྲངས་མེད་པ་བར་དུ་རེད་པ། བསྐལ་པ་གྲངས་མེད་གྲངས་མེད་ཀྱི་རིང་ག་ལ་བསགས་པའི་བསོད་ནམས་ཀྱིས་ཐོབ་ནས་ཟེར། གྲངས་མེད་ཀྱིས་ཐོབ་ནས། ང་རང་ཚོ་ད་ལྟ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་སྔོན་མ་ལ་ཡ་ཅིག་བསྐལ་པ་གྲངས་མེད་པ་རིང་ག་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཨ་ནི་ཐོབ་བསྡད་མཁན་ཅིག་ཡིན་པ། ཐོབ་ནས། ད་འདིར་ནི་ཟེར་ད་ལྟའི་སྐྱེ་བ་འདི་ལ་མི་ལུས་འདི་ཐོབ་ཡིན་པའི་ཁ་ཐུག་ལ་ཨ་ནི་རྨོངས་པས་བླང་དོར་ལ་རྨོངས་པས་ཨ་ནི་ཕྱི་མར་ཕན་པའི་བསོད་ནམས་ཀྱི་གཏེར། བསོད་ནམས་ཀྱི་ལས་མ་བསགས་པ་བྱས་བྱས་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་བསོད་ནམས་ཀྱི་གཏེར། ཨ་ནི་ཅུང་ཟད་ཙམ་ཡང་མི་གསོག་པ། ཚོགས་བསོད་ནམས་ཁྱོན་ནས་མ་བསགས་པ་བྱས་དེ་དག་འཇིག་རྟེན་ཕ་རོལ་སོགས་ནི། ཚོགས་བསོད་ནམས་ཅི་ཡང་མ་བསགས་པ་བྱས་ཤི་ཕྱིན་པ་ཡིན་ན་འཇིག་རྟེན་ཕ་རོལ་ཏུ་ཟེར། ཨ་ནི་ག་རེ་ཡོང་གི་རེད་ཟེར། སྡུག་བསྔལ་མི་བཟད། སྡུག་བསྔལ་མི་བཟད་མི་བཟད། མྱ་ངན་ཁང་པར་འཇུག་ཟེར། སྡུག་བསྔལ་མི་བཟད་པའི་གནས་སུ་སྐྱེས་ཏེ་མྱ་ངན་གྱི་ཁང་པར་འཇུག་པ་ཟེར་བྱས་གྱུར་ཏེ། དཔེར་ན། རིན་ཆེན་གླིང་ཕྱིན་ཚོང་པ་ནི་ཟེར། དཔེ་དེ་འདི་བཞག་གནང་འདུག་བ། རིན་པོ་ཆེ་ལེན་དུ་ཕྱིན་པའི་ཚོང་པ་ནི་ལག་པ་སྟོང་པས་རང་ཁྱིམ་དུ་འཁོར་བ་བཞིན་དུ། ལག་པ་སྟོང་པས་རང་ཁྱིམ་དུ་རང་ཁྱིམ་བཞིན། ཨ་ནི་དགེ་བཅུའི་ལས་ཀྱི་ལམ་མེད་པ་ཟེར། སྔར་མི་ལུས་ཐོབ་པ་ཡང་དགེ་བ་བཅུའི་དབང་གིས་ཡིན་པས། ད་དུང་དགེ་བ་བཅུའི་ལས་ཀྱི་ལམ་མེད་པ་བྱས་ནས་དེ་འདྲ་བྱས་པ་ཡིན་ན་ཕྱི་ནས་ཡང་ནི་ཐོབ་མ་ཡིན། ཕྱི་ནས་མི་ལུས་ཐོབ་ཀྱི་མ་རེད་ད། ད་དེ་འདྲ་ཐོབ་པ་མ་ཡིན་ལ། ཨ་ནི་ཁམས་པ། ཨ་ནི་མི་མ་ཐོབ་པར་བདེ་བ་ནི། མི་ལུས་མ་ཐོབ་པ་ཡང་བདེ་བ་ནི་ཇི་ལྟར་ཡོད་དེ། མི་ལུས་མ་ཐོབ་པ་བྱས་ན་ང་ཚོ་བདེ་བ་སྒྲུབ་ཡག་ད་ཡོང་ཤེས་ཀྱི་མ་རེད་བ་ཟེར། མེད་དོ་ཟེར་དེ་བྱས། ཇི་ལྟར་དེ་དེ་སྡུག་བསྔལ་ཉིད། ཇི་ལྟར་ཡོད་དེ་མེད་དོ། དེ་ལྟར་ནི་བདེ་བ་མེད་ཅིང་སྡུག་བསྔལ་ཉིད་ཡིན་ལ། སྡུག་བསྔལ་འབའ་ཞིག་མྱང་དགོས་པ་ཆགས་ཀྱི་རེད། དེ་ཅི་བྱས། དེ་བས་བསླུས་ཡོད་ག་ས་དེ་བས་ཕ་རོལ་བསླུས་ཡོད་མིན་ཟེར། དེ་བས་ནི་དེ་བས་དེ་འདྲ་ཡིན་སོང་ཙང་ཟེར་བ་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ཚེ་བསླུས་པ་གཞན་ཡོད་པ་མིན་ལ། འོ་ད་དེ་ལས་བསླུས་པ་གཞན་མེད་དོན་གྱི་ལྟར་སོང་ཡང་དང་གཅིག་པར་བྱ། དེ་ལས་མཆོག་ཏུ་རྨོངས་པའང་གཞན་མེད་དོ་གསུངས། ཅེས་གསུངས་པ་ལྟར་རོ། འོ་ད་འདིར་བཞག་ད་ང་ཚོ་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པའི་སོ་རྡོག་རྡོག་རེ་བྲིས་ནས་བཤད་ཡ་ཡིན་ན། ཨ་ནི་རྣམ་པ་ཡིད་ལ་བྱེད་ཚུལ་སྐྱོང་ཚུལ་འདི། རྣམ་པ་ཡིད་ལ་བྱེད་ཚུལ་སྙིང་པོ་ལེན་འདོད་ན། འོ་ད་དེ་འདྲ་ང་ཚོ་འདི་བྱེད་དགོས་རེད་ཟེར་ཚུལ་དེ་ལ་ཡང་དེ་ལྟར་བསམ་པའི་མཐར་ཡང་སྙིང་པོ་ལེན་འདོད་ཆེན་པོ་སྐྱེས་ཏེ་སྤྱོད་འཇུག་ལས། དེ་འདྲའི་བསམ་བློ་བཏང་བ་ཡིན་ན་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ལ་སྙིང་པོ་ལེན་འདོད་ཀྱི་བསམ་པ་ཤུགས་དྲག་པོ་ཡོང་གི་རེད་ཟེར། དེ་གསུང་ཡ་དེ་མི་འདྲ། སྤྱོད་འཇུག་ལས། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་བྱོས། ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ་ཞེས་དང་། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་དེ་ཕྱིས་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཅེས་གསུངས་པ་ལྟར་རོ། འོ་ད་དེ་འདྲ་ཡོང་གི་རེད་ཟེར། ཨ་ནི་པོ་ཏོ་བའི་དཔེ་བརྗོད་ལས་ཀྱང་ས་དེ་ང་ཚོ་ཁ་སང་ཞུ་ཡ་དེ་རེད་ཤག་ད་དེ་ཚོ་ཞེ་དྲག་ང་ཚོ་ལབ་གི་མི་འདུག་ར། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག་ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ་ཞེས་པ་དང་། ཨ་ནི་མི་ཡི་གྲུ་ལ་བརྟེན་ནས། ད་དེ་ཚོ་ང་ཚོ་ཚིག་འགྲེལ་ཞིབ་ཕྲ་ང་ཚོ་སྤྱོད་འཇུག་ཏུ་བ་འགྲེལ་པ་མང་པོ་ཡོད་རེད་བ། དེ་ཚོ་ལ་གཟིགས་ཞུ་ད་རེད་བ། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་དེ་ཕྱིས་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཟེར། དེ་ཚོ་ང་ཚོ་ཁ་སང་ཁ་ཅིག་ཚིག་གི་དོན་དག་རོབ་ཙམ་ཞུ་ཡ་ཡིན་པ། ཅེས་གསུངས་པ་ལྟར་རོ་བྱས། དེ་ནང་བཞིན་ད་དགེ་བཤེས་པོ་ཏོ་བའི་ཨ་ནི་དཔེ་བརྗོད། དཔེ་བརྗོད་རིན་ཆེན་སྤུངས་པ་ཟེར་རེད་པས། ད་འདི་ལ་ནང་ལ་ག་རེ་ཟེར། ཁ་སང་ལ་ཁ་ཤས་ང་ཚོ་ཁ་སང་ལ་ཡིན་པ། སྲིན་པོ་ཕྱག་འཚལ་རྐྱང་ལ་ཞོན། གཙང་པའི་ཉ་དང་རྨེའུ་ཟན་ཞེས་པ་ཞེས་གསུངས་པ་ལྟར་བསམ་ལ། སྙིང་པོ་ལེན་འདོད་སྐྱེད་དོ། འོ་ད་དེ་འདྲ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ལ་སྙིང་པོ་ལེན་ཡ་བསམ་པ་སྐྱེའོ། འོ་ད་དེ་འདྲ་བྱེད་དགོས་རེད་ཟེར་ཅིག་འདི་ང་ཚོ་ད་ས་བཅད་འདིའི་ཚོད་དེ་ང་ཚོ་སྤྱིར་བཏང་བྱས་ན་ང་ཚོ་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པའི་ཚོད་དེར་འདི་བཞག་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་འོ་ད་དེ་འདྲ་ཡིན་ད། ཨ་ནི་ང་ཚོ་འདིའི་སྲིན་པོ་ཕྱག་འཚལ་ཟེར་དུས། སྤྱིར་བཏང་གནད་འགག་གང་ཡང་མི་འདུག་བ། ད་ང་རང་ཚོ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་དཔེ་ཅིག་མ་སྲིད་པ་སྲིད་པར་ཅིག་ཆགས་བསྡད་རེད་ད། མི་སྲིད་པ་སྲིད་པར་ཅིག་ལུས་རྟེན་འདི་འདྲས་ཅིག་སྤྱིར་བཏང་བྱས་ན་ང་ཚོ་ལ་ཐོབ་ཡག་དེ་མི་སྲིད་པར་ཅིག་རེད། དེ་ལས་ད་མི་སྲིད་པ་སྲིད་པའི་བཟོ་ཅིག་དེ་འདྲས་ཆགས་རེད། དཔེ་ཆ་བཞག་ན་སྲིན་པོ་ཕྱག་འཚལ་ཟེར་དེ། སྲིན་པོ་ཕྱག་འཚལ་དེ་ལས་སླ་པོ་རེད་བ། ང་རང་ཚོ་ཐོབ་རྒྱག་དགོས་ཀྱང་ང་རང་མདུན་འདི་བ་ང་རང་ཚོ་ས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 ོའི་མདུན་འདི་ལས་ཨ་ནི་སྲིན་པོ་ཅིག་སའི་འོག་ལ་ཡར་ཐོན་བྱས་ང་རང་ཚོ་ལ་ཕྱག་འཚལ་བྱས་སྐྱབས་མཆི་ཟེར་དེ་ལབ་ཡག་དེ་འདྲས་ཁྱོན་ནས་སྲིད་ཀྱི་མ་རེད་བ། ད་སྤྱིར་བཏང་མི་སྲིད་པ་རེད་བ། དེ་ཡིན་ནའི་མི་སྲིད་པ་ཡིན་ནའི་དེ་འདྲས་བྱུང་བ་ནང་བཞིན་གྱི་ད། མི་སྲིད་པ་སྲིད་པ་ནང་བཞིན་གྱི་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པ་རེད་ད། སྤྱིར་བཏང་བྱས་ན་སྲིན་པོས་ང་རང་ཚོ་མདུན་ལ་ཡར་ལངས་བྱས་ཨ་ནི་སྐྱབས་སུ་མཆི་ཕྱག་འཚལ་ཡ་དེ་འདྲས་མི་སྲིད་པ་རེད་བ། ཨོ་དཔེ་དེ་ནང་བཞིན་རེད་ད། སྲིན་པོ་ཟེར་དེ་འབུ་སྲིན། ཡང་སྲིན་པོ་ཟེར་དུས་ཡང་ཁ་ཅིག་ཡང་ཅིག་མི་བསད་སྲོག་བཅད་མཁན་སྲིན་པོ་དེ་འདི་ནི་སྲིན་པོ་མ་ད། སྲིན་པོས་ཕྱག་འཚལ་ཟེར་ནས་འབུ་སྲིན་ཟེར་དེ་འདྲས་ང་ཚོ་ཅིག་འབུ་མང་སོང་དེ་ཡོད་རེད་པས། སའི་འོག་ལ་ཅིག་རྨོན་པ་རྒྱབ་དུས་ད་ཅིག་འབུ་སྲིན་མང་པོ་ཐོན་ཡོང་གི་རེད་པ། འོ་ད་དེ་འདྲས་འབུ་སྲིན་ཅིག་གི་ཐོབ་རྒྱག་ཅིག་ལ་ང་རང་ཚོ་མདུན་ལ་ཡར་ལངས་བྱས་སྐྱབས་མཆི་ཕྱག་འཚལ་ལོ་ཟེར་ཅིག་ལ་སྤྱིར་བཏང་ལབ་སྲིད་ཀྱི་མ་རེད་པ། འོ་ད་དེ་འདྲས་ལབ་པ་ནང་བཞིན་ཅིག་ང་རང་ཚོ་ལ་དེ་འདྲས་བྱུང་བ་རེད་ད། མི་སྲིད་པ་སྲིད་པ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན། ད་ཅིག་ཁྱོན་ནས་མི་སྲིད་པ་རེད་ཅིག་རེད། ད་དེ་ཚོ་དཔེ་མང་པོ་བཞག་འོང་ད། ཤང་ལ་མ། ག་རེ། ད་ལྟ་དེ་རུས་པའི་སྦུག་ག་ལ་གཉའ་ཤིང་ཆུད་པ་ནང་བཞིན་ད་དེ་ཚོ་མང་པོ་དཔེ་དེ་ཚོ་གང་ག་ལ་གཅིག་པ་རེད་ཤག་དེ་ཚོ་གང་ག་ལ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་དེ་ཤིན་ཏུ་རྙེད་དཀའ་བ་ཡིན་པ། སངས་རྒྱས་ཀྱི་བསྟན་པ་དང་འབྲེལ་ཆགས་ཡ་ཤིན་ཏུ་རྙེད་དཀའ་བ་ཡིན་པ། དེ་ཚོའི་དཔེ་ལ་ཡ་བཞག་ཡོང་གི་འདུག་བ། འོ་ད་འདི་ནང་བཞིན་མི་སྲིད་པ་སྲིད་པ་ནང་བཞིན་སྲིན་པོས་ཕྱག་འཚལ་བ་ནང་བཞིན་གཅིག་བྱས། ཨ་ནི་རྐྱང་ལ་ཞོན་ཟེར་ཁ་སང་ཞུ་ཡ་ཡིན་པ། ཨོ་ཞྭ་བོ་རྐྱང་ཐོག་ཞོན་པ་ད་རེས་ཙམ་གླུ་ད་རེས་མ་རེད་ག་དུས་ནས། ཨོ་འདི་འདྲ་བྱས་ར་ད་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་རྟག་པར་ལེན་ཡ་ཡོད་མ་ད་རེས་ཙམ་རེད། ད་ད་རེས་སྔོན་ལ་ཅིག་ཏོག་ཙམ་འཁྲབ་བྱས། ཆོས་ཅིག་མ་བྱས་ན་ད་ག་ནས་ཡོང་བསམ་པ་ར་ཅིག་རེད་པ། ཞྭ་རིའི་རྐྱང་སྒང་ལ་ཞོན་ནས་ད་ཞྭ་རིའི་རྐྱང་སྒང་ལ་ཞོན་ཡ་ད་ད་རེས་མ་ཞོན་ད་དཔེ་ཡོང་གི་མ་རེད་པ་བསམ་བྱས། ཨ་ནི་རྐྱང་གི་ཕར་འཐེན་ཕར་ག་ས་རྒྱབ་ཕར་འཁྱེར་ཚུར་འཁྱེར་བྱས་རྒྱུག་འགྲོ་དུས་ཙམ་ནས་ཨ་ནི་སྐྱིད་པོ་རུ་ཅིག་བྱུང་བྱས་གཞས་བཏང་བར་བྱས་པ་ར། གླུ་ད་རེས་མ་ནས་ག་ལུས་ནས་སོ་དེ་འདྲས་སོ་བྱས། འོ་ད་འདིར་བཞག་སྲིན་པོ་ཕྱག་འཚལ་རྐྱང་ལ་ཞོན། གཙང་པའི་ཉ་ཁ་སང་ཞུས་པའི་ད་ཞུ་རྒྱུ་རྒྱག་མེད། འོ་ཧ་ཡེ། གཙང་པའི་ཉ་ས་ཞིག་འོ་ར་བ་ཕང་ན་ཅིག་ང་ཚོ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་དོན་མེད་འཕྲོ་བརླག་བྱས་ནས་ཤི་ཕྱིན་པ་ཡིན་ན་ཤི་བ་རེད་ཅིག་ཆ་བཞག་ན། ཞེ་པོ་ཅིག་ཕངས་པོ་མ་རེད། རེད་བ། ཁ་ལས་མར་སྐྱུག་པ་ནས་ཨ་ནི་དཔེ་སྐྱུག་མ་ཕོད་པ་རེད་ཅིག་ང་ཚོའི་ལུས་རྟེན་དེ་གཡུག་བཞག་ཅིག་འགྲོ་མ་ཕོད་པ་རེད་ཅིག་ད་འགྲོ་ད་ཕོད་ཀྱི་མ་རེད། གང་ག་ལ་ཤི་འདོད་དུ་ཡོད་མ་རེད། ད་མ་ཤི་བྱས་ན། ཡིན་ནའི་འགྲོ་མ་ཕོད་པ་ཙམ་མ་ཡིན་པ་ཅིག་ཕངས་སྣང་ཅིག་དགོས་རེད་ད། ལུས་རྟེན་དེ་ལ་ཕངས་སྣང་ཅིག་འདི་འཕྲོ་བརླག་ཕྱིན་ནས་ཤི་བ་ཡིན་ན། ཨ་ནི་ཕངས་པོ་ཞེ་པོ་ཅིག་རེད་བ། ད་དེའི་གཞུག་གུ་དེ་འདྲས་མེད་པ་ལུས་རྟེན་དེ་འདྲས། འོ་ད་དེ་འདྲས་དགོངས་པ་བཞེས་དགོས་ཡོད་ས་རེད་ད། ད་ཞེ་པོ་ཅིག་འདི་གནད་འགག་ཆེན་པོ་ཡིན་ས་རེད། དལ་འབྱོར་ས་དེ་དོན་ཆེ་བ་བསམ་བློ་བཏང་ཡ་དེ་ཚོ། སྐབས་རེ་ཆང་ཆོས་ཞེ་དྲག་མེད་པ་སོགས་ཀྱི་འདི་གས་ང་ཚོ་ལུས་ལེན་ཡོད་ཡོད་རེད་བ། འདི་ཞེ་པོ་ཅིག་རེད་མ་རེད་ཟེར་དགོས་ག་རེ། འདི་ཡག་ཡག་ག་འདྲས་ཡོད་ང་ཚོས་མཐོང་མཐོང་བར་ཅིག་མ་རེད་པས། ས་བྱས་བྱས་པས་སྡུག་བསྔལ་གྱི་རང་བཞིན་རེད་བ། ས་བྱས་གས་མི་འདུག་བ་ས་བྱས། ཡིན་ནའི་ལ་ང་ཚོ་ང་རང་ཚོས་སོ་སོ་མི་རེ་ངོ་རེ་མ་བྱས་པ་རེད་མ་གཏོགས་བྱས་ན་ད་གིན་ཞུ་བ་ནང་བཞིན་རྗེ་བཙུན་མི་ལ་རས་པ་ནང་བཞིན་བྱས་འདུག་བ། གཟུགས་པོ་སྐུ་གཟུགས་ནི་ང་རང་ཚོ་ལ་སྐྱུག་གི་རེད་པ་ད། རེད་པ། ཨོ། ཆ་རྐྱེན་དེ་ཚོ་གང་ག་ལ་ཆོས་སྒྲུབ་མཁན་གྱི་ཆ་རྐྱེན་ཕྱིའི་ཆ་རྐྱེན་དེ་ཚོ་ང་ཚོ་ལ་སྐྱུག་གི་རེད་པ། ད་ནང་གི་བསམ་པ་དེ་ཞེ་པོ་ཅིག་གི་སྤུས་དག་པོ། རེད་པ། རྗེ་བཙུན་མི་ལ་ཆ་བཞག་ན་དཔེ་ཚེ་སྟོད་ལ་ནི་དཔེ་ལས་ངན་མང་པོ་བསགས་སོང་ང་། ཨ་ཁུ་ཨ་ནེ་འཛོམས་པའི་མི་ག་ཚད་རེད། མི་ཟླ་35རེ་ག་རེ་ཅིག་མཐུ་རྒྱབ་བྱས་བསད་པ་རེད། ད་མ་ཐག་ས་མི་བསད་པ་ཡན་ཆད་བྱས་འདུག་བ། ཡིན་ནའི་ལས་ཅིག་བླ་མའི་བཀའ་སྲུང་ཅི་སྒྲུབ། ཨོ། མཚན་ལྡན་བླ་མ་དགེ་བའི་བཤེས་གཉེན་བསྟེན་ཚུལ་ཤིན་ཏུ་ནས་མ་ལོག་བྱས་བྱས་དེ་འདྲས་བྱས་བྱས་བསྟེན་པ་ལ་བརྟེན་ནས་ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་པ་རེད། ད་ལོ་800 900 སྟོང་ཕྲག་གཡས་གཡོན་ཕྱིན་ནས་ལ་ད་དུང་ལས་རྗེ་བཙུན་མི་ལ་རས་པ་རྗེ་བཙུན་མི་ལ་རས་པ་བསྡད་ཡོད་མ་རེད། རེད་ རེད་བ། རྗེ་བཙུན་མི་ལ་རས་པ་ཅིག་ཕེབས་རྗེས་ང་ཚོ་ལོ་800་900་ཕྱིན་ཚར་མ་རེད་ད། གཏན་འཁེལ་བ་ད་བཤད་ཡ་མི་འདུག་དེ་ལས་ད་ང་ཚོ་ལོ་མང་པོ་ཕྱིན་ཚར་རེད་བ། དོན་དུ་ང་ཚོ་རྗེ་བཙུན་མི་ལ་རས་པ་ས་ཅིག་ང་ཚོ་རྩ་བའི་རྩེ་ལ་ཁྱེར་བྱས་བསྡད་ཡ་ཞིག་འདུག་བ། ཁོང་དབང་ཆ་ཆེན་པོ་དང་གོ་གནས་མཐོ་པོ་ཡོད་པ་དང་ཕྱུག་པོ་དང་དེ་འདྲས་ཡིན་པ་མ་རེད་འདུག་བ། ཁོ་རང་གི་ཆོས་སྒྲུབ་པ་རྣམས་ཉམས་ལེན་ཞེ་པོ་ཅིག་བྱས་བྱས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཆུད་ཟོས་སུ་མ་བཏང་བ་བྱས་བྱས། འོ་ཆོས་རྣམ་དག་བྱས་པ་ལ་བརྟེན་ནས་གང་གས་ད་ལྟ་བར་དུ་རྗེས་དྲན་བྱེད་ཡ་དེ་འདྲས་རེད་འདུག་བ། འོ་ཧ་ཡི་ད་དེ་ཚོ་ང་ཚོ་དགོངས་པ་བཞེས་བྱས་ང་རང་ཚོས་གང་ཐུབ་ཅི་ཐུབ་ད། རྗེ་བཙུན་མི་ལ་ནང་བཞིན་མ་བྱུང་ནས་ཨ་ནི་ང་རང་ཚོ་ནམ་རྒྱུན་རྩ་བའི་བླ་མའི་བཀའ་གནང་ཡ་ཟེར་ན་འདྲ། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཟེར་ན་འདྲ། གསུང་སྟངས་གང་ག་ལོ་ད་ག་ཆོས་པ་རབ་འབྲིང་ག་ས་རབ་དྲོད་འབྲིང་མི་འཚེར་ཕྱི་མ་མི་འགྱོད་པ་ཅིག་ཡོང་བ་ཤོག་དེ་འདྲས་གསུང་གི་ཡོད་པ་རྟག་པར་ཞིག་རེད་བ། ཆོས་པ་རབ་དྲོད། ངོ་མ་ངོ་ཐོག་ཆོས་པ་རྣམ་དག་ཡག་པོ་ཅིག་ཡིན་ན་གཤིས་ཀ་ལྷ་མོ་དྲོད་ས་ས་བྱས་བྱས། བས་ཅིག་ག་ནར་བྱས་བྱས་བས་འགྲོ་ངམ་ཅིར་བྱས་བྱས་རེད་བ། རབ་དྲོད་དྲོད་ས་ས་ས་བྱས་མ་རེད། ང་ཚོ་ཅིག་བྱེད་དུས་ཙ་ནས་བྱེད་འདོད་ར་ཅིག་འདོད་པ་ཤུགས་ཆེན་པོ་ཡོད་མགྱོགས་དེ་ལ་དྲོད། དེ་ང་ཚོ་ཆོས་པ་རབ་དྲོད་གསུང་གི་འདུག་བ། འབྲིང་མི་འཚེར། ཆོས་པ་འབྲིང་ཡིན་ནའི་མི་འཚེར། ད་ཤི་ན་ལས་སྐྱོན་དགེ་བ་དགེ་མེད་ས་བྱེད་པ། ག་ལ་གང་འཚམ་ན་བྱེད་ཐུབ་པ་བྱས་བཞག་ཡོད་ས་བྱས། ནམ་རྒྱུན་ལས་ང་རང་ཚོས་བཤགས་སྡོམ་བསླབ་གསུམ། ག་ལ་གང་འཚམ་བྱས་ཚོགས་བསགས་སྒྲིབ་སྦྱང་ག་ལ་གང་འཚམ་བྱས་བཞག་ཡོད། ད་ཤི་ནའི་འགྱོད་པ་མེད་ཟེར་བྱེད་པ། ག་ས་ཤི་ནའི་སྐྱོན་མེད་ཟེར་བྱེད་དེ་འདྲས་བྱུང་ན་ང་ཚོ་ཅིག་འབྲིང་མི་འཚེར། རེད་པ། ཐ་མ་མི་འགྱོད། ད་གཤིས་ཀ་ལྷ་མོ་འགྱོད་པ་མེད་པ་ཅིག་ད་དཔེ་བསགས་སོང་བསམ་བྱས་ཨ་ནི་དཔེ་གཤིས་ཀ་ལྷ་མོ་ཅིག་བར་འགོག་ལ་ཡ་བ་རས་རྒྱག་པ་དེ་འདྲས་གསུང་གི་ཡོད་པ། དེ་འདྲས་བྱས་བྱས་དངངས་སྐྲག་བྱས་ཤི་མི་དགོས་པ་ཅིག་རེད་པ། འོ་དེ་འདྲས་ཅིག་དགོས་རེད་གསུང་གི་འདུག་པ། འབྲིང་མི་འཚེར། ག་ས། འབྲིང་མི་འཚེར། ཨ་ནི་ཐ་མ་མི་འགྱོད། ད་ང་རང་ཚོ་འདི་གས་གསུང་ན་ལ་ག་བ་སླེབས། ད་ང་ཚོ་ག་གེ་ལ་མ་སླེབས་ཅིག་མེད་འགྲོ། ད་ཐ་མ་བས་འགྱོད་པ་སྐྱེས་བསྡད་ཡ་ཅིག་ཕལ་ཆེར་ད་ཡིན་འདི་འདྲ་ཆགས་ཀྱི་རེད། ངས་བསམ་དེ་འདི་འདྲ་རེད། ད་གཤིས་ཀ་ལྷ་མོ་བས་འགྱོད་པ་རྐྱང་རྐྱང་སྐྱེས་བྱས་ཤི་ཡ་ཅིག་འོ་ད་རྣམ་པ་ཚོ་འདི་འདྲས་མ་ཆགས་པ་ཅིག་རེད་པ། གཤིས་ཀ་ལྷ་མོ་འགྱོད་པ་མེད་པ་ཅིག་རེད་པ། ང་ཚོ་ཤི་ནི་ཤི་དགོས་རེད། གང་ག་ལ་འགྲོ་རྒྱུ་ཡིན་པ་གཏན་འཁེལ་རེད། ད་སྔ་ཕྱི་མ་གཏོགས་རེད། གང་ག་འགྲོ་རྒྱུ་རེད་པ། སྐྱེ་བའི་ནམ་རྒྱུན་འཆི་རྒྱུ་རེད། འོ་གང་དུ་གནས་ཀྱང་ཤི་བས་མི་ཚུགས་ཤིང་། ས་ཕྱོགས་དེ་ནི་གང་དུའང་ཡོད་མིན་ཏེ། བར་སྣང་ལ་མེད། རྒྱ་མཚོའི་མཐོངས་ན་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མིན་བསམ་པ་རེད། འོ་ད་དེ་འདྲས་གསུང་གི་ཡོད་པ། བས་མ་ཤི་བ་བྱས་བྱས་བྲོས་འགྲོ་ས། ད་དེ་ཆ་སྐར་མ་མིག་དམར་ད་ཡོད་པ་ད་གའི་ནང་ལ་འགྲོ་གི་ཟེར་གི་དེ་ཡོད་པ་ཕྱིན་ནས་མ་ཤི་བ་བྱེད་ཡ་ཡོད་མ་རེད་ད། དེ་ཆ་ཚན་རིག་ལ་བརྟེན་ནས་འགྲོ་གི་ཡིན་ཟེར་གི་འདུག་བ། ཡོད་པ་ཡ་ཟླ་བའི་གོ་ལ་ད་ག་ནས་བས་སྐར་མ་མིག་དམར་གི་ནང་ལ་ཡ་ཨ་ནི་བས་མིའི་བསྡད་སའི་རྟེན་གཞི་དེ་འདྲས་བཙུགས། ཚན་རིག་འཕེལ་རྒྱས་བཏང་བྱས། ད་ཁྱེད་རང་རྟེན་གཞི་འདི་ནི་མ་བཙུགས་བྱས་ཉིད་ལ་མ་ཤི་ཡ་ཐབས་ཤེས་ཅིག་ཚན་རིག་ཅིག་བྱེད་ད་ས་བྱས་ན། མ་ཤི་ཡ་ཅིག་བཟོས་ད་ཚན་རིག་ཞིབ་འཇུག་ཡོད་ན། ད་ཡིན་ནའི་ཞིབ་འཇུག་ཡོད་ནའི་ལས་ཚན་རིག་གིས་མ་ཤི་བ་བཟོ་ཐུབ་ཀྱི་མ་རེད་པ། བྱས་ཙང་གང་དུ་གནས་ཀྱང་ཤི་བས་མ་ཚུགས་པའི་ས་ཕྱོགས་དེ་ནི་གང་དུའང་ཡོད་མིན་ཏེ། བར་སྣང་ལ་མེད། རྒྱ་མཚོའི་མཐོངས་ན་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མིན། འོ་ད་དེ་འདྲས་གསུངས་པ་ནང་བཞིན་བྱས་ནས་མ་ཤི་བ་བྱས་བྱས་བྲོས་འགྲོ་ས་ཁྱོན་ནས་མི་འདུག་ད་ཐབས་ཤེས་ཡག་ཤོས་གཅིག་འདུག་འཆི་མེད་རྡོ་རྗེའི་སྐུ་བརྙེས་ཡ་ཅིག་བྱས་དེ་ག་ཟེར་ན་ད་ཆོས་རྣམ་དག་བྱེད་རྒྱུ་རེད་ཤག་རྗེ་བཙུན་མི་ལ་རས་པ་ནང་བཞིན་བྱས་བྱས་ཆོས་རྣམ་དག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་བེད་སྤྱོད་ཅིག་བཏང་བྱས་འཕྲུལ་འཁོར་ཡག་པོ་ཞེ་པོ་ཅིག་འདུག་བ། འཕྲུལ་འཁོར་ཡག་པོ་ཞེ་པོ་ཅིག་ཡོད་ནའི་ང་ཚོ་ཁ་ལོ་བ་དེ་ཡག་པོ་མེད་སོང་ཙང་། ཨ་ནི་བས་ཅིག་ག་ས་ག་ལ་སྟོབས་སྐྱོགས་ལོག་བྱས་བསྡད་བྱས་རེད་པ། ལམ་ཁ་འགྲོ་དགོས་ས་མ་ཕྱིན་བྱས་སྟོབས་སྐྱོགས་ལོག་རྐང་ལྕགས་ལག་ལྕགས་བྱས། ཨ་ནི་སྡུག་པ་དེ་ལ་ཤི། སྲོག་དོར་འགྲོ་ཅིག་བྱས། མ་ཤི་བ་ཡིན་ནའི་བས་ཚེ་འདིར་རྐང་ལྕགས་ལག་ལྕགས་བྱས། ཨ་ནི་ཕྱི་མ་དེ་ཚོ་བས་ཅིག་བས་ལྟ་སོ་བདེ་སོ་མེད་པ་ཆགས་འགྲོ་ཡ་ཅིག་དེ་འདྲས་བཟོ་གི་འདུག་བ། ང་རང་ཚོའི་ལུས་རྟེན་འདི། བྱས་ཙང་ད་ལུས་རྟེན་འདི་ལ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལ་ངོས་འཛིན་ཡག་པོ་བྱས། རྩ་ཆེན་པོ་ཡིན་པ་ཤེས་པ་བྱས་པའི་སྟེང་ནས་ལུས་རྟེན་འདི་ལ་ཡ་ཅིག་བེད་སྤྱོད་ཡག་པོ་བཏང་རོགས་བྱེད་ཟེར། ད་དེ་འདྲས་རེད་འདུག་བ། རྡོག་རྡོག་བྱས་ན་ད་རྗེ་རིན་པོ་ཆེ་གསུང་ཡག་ད་ག་རེད། བླ་མ་གོང་མ་རྣམས་ཀྱི་གསུང་ཡག་གང་ག་ལ་ད་ག་རེད་ཤག་ད་དེ་ང་ཚོ་ཤེས་པ་བྱས་བྱས་ཨ་ནི་ང་ཚོ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྩ་ཆེན་པོ་འདི་ལ་ཅིག་ནམ་རྒྱུན་ལ་གཅེས་སྤྲས་བྱེད་ཡག་གནད་འགག་ཆེན་པོ་རེད། རེད་པ། ཅིག་གཟུགས་པོ་ལ་ཡ་ཅིག་ཡང་ཅིག་ག་རེ་ཟེར་རེད། ད་ག་སེ་ལྷོད་ཡངས་འདི་བཏང་བྱས་ནད་ན་ཚ་དང་རྐྱེན་ངན་དང་དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཅིག་སྨན་ཁང་ལ་བརྟག་དཔྱད་མ་བྱས་པ་བྱས། སྨན་མ་ཟས་པ་བྱས། ད་དེ་འདྲ་བྱེད་ཡ་དེ་སྤྱིར་བཏང་བྱས་ན་ཡག་པོ་ཡོད་ས་མ་རེད་ཤག་ནད་ན་ཚ་དེ་ཚོ་ལ་སྨན་པ་བསྟེན་དགོས་ཡོད་ས་རེད། ན་ཚ་ཆུ་བའི་ཁ་ཐུག་ལ་ཡ་ཨ་ནི་སྨན་པ་མ་བསྟེན་བྱས་སྨོན་ལམ་གཅིག་པོ་བརྒྱབ་བསྡད་ན་ཕལ་ཆེར་ཡོང་གི་ཡོད་ས་མ་རེད། རེད་པ། ང་ཚོ་རྒྱལ་སྲས་ཆེ་བ་ལས་རྟག་པར་གསུང་གི་ཡོད་མ་རེད། ད་ཚིག་འདི་འདྲ་རྟག་པར་སྐྱོ་བོ་དང་ཐ་མལ་ནད་ཀྱིས་བཏབ་པ་ལའང་སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ལྟ་སྨོས་ཅི་དགོས་གསུང་བ་རེད་པ། ཐ་མལ་ནད་ཀྱིས་བཏབ་པ་ལ་སྨན་པའི་ངག་བཞིན་ནི་བྱེད། བླ་མའི་ངག་བཞིན་བྱེད་གསུངས་མི་འདུག་བ། ཡང་སྨན་པ་དང་དགོས་རེད་ད། ཡང་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་ཡང་ན་ཚ་ལ་ཡང་ཨེམ་ཆི་དགོས་དང་སྨན་དགོས་གསུང་གི་རེད་ད། ཡང་བས་ན་ཚ་ན་དུས་ཙམ་ནས་ཨེམ་ཆི་མི་དགོས། བས་དཀོན་མཆོག་གསོལ་བ་སྨོན་ལམ་བཏབ་བྱས་སྡོད་ཤོག་འདི་གཅིག་པོ་གསུང་གི་མ་རེད་ད། རེད་པ། དཀོན་མཆོག་གསོལ་བ་སྨོན་ལམ་བཏབ་དགོས་རེད། ནད་ན་ཚ་དེ་རྐྱེན་ངན་བར་ཆད་དེ་ཡོང་ཡག་དེ་ག་རེ་ཟེར་ན་སྐྱེ་བ་སྔ་མའི་ལས་ཀྱི་སྟེང་བྱུང་ཙང་སྐྱེ་བ་སྔ་མའི་ལས་དེ་ཚོ་ཡང་ཅིག་ཕར་དག་འགྲོ་ཡག་དང་དེ་འདྲས་ཀྱི་ཆེད་དུ་ཡ་ཨ་ནི་དཀོན་མཆོག་ལ་གསོལ་བ་སྨོན་ལམ་ཡང་བཏབ་དེ་འདྲས་བྱས། ཡང་ང་ཚོ་ཅིག་གང་ཞབས་བརྟན་རིམ་གྲོ་བྱས། ཨ་ནི་འཕྲལ་གྱི་རྐྱེན་ས་འཕྲལ་གྱི་རྐྱེན་དེ་ཟློག་ཡག་གི་ཐབས་ཤེས་ལ་ཨེམ་ཆི་བསྟེན་བྱེད་དགོས་འདུག་བ། རེད་པ། སྔོན་གྱི་ལས་འཕྲལ་གྱི་རྐྱེན། ང་རང་ཚོ་ན་ཚ་འདི་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ལ་བརྟེན་བྱུང་བ་རེད་པ། སྔོན་གྱི་ལས་ཀྱི་མེད་པ་ལ་འཕྲལ་གྱི་རྐྱེན་གཅིག་པོ་གིས་ནད་ན་ཚ་ཡོང་གི་ཡོད་མ་རེད། བྱས་ཙང་ཁ་ཤས་དེ་འདྲས་གསུང་གི་འདུག་བ། ངའི་ན་ཚ་དེ་ལས་ནད་རེད་ཟེར་གི། ཨེམ་ཆི་དྲག་ཡག་ཡོད་མ་ཟེར་གི་ཟེར། ཨ་ནི་མཆོད་རྟེན་ར་འདིར་སྐོར་རྒྱབ་ཅིག་བསྡད་འདུག་བ། ངེས་པར་སྐྱེ་བ་སྔ་མའི་ལས་ལ་མ་ལྟོས་པ་བྱས་བྱས་ཚེ་འདི་ལ་ཡ་གཅིག་པོ་ན་ཚ་ན་བསྡད་མཁན་ཅིག་ཕལ་ཆེར་ཡོད་མ་རེད། ད་ན་ཚ་གང་ག་ལ་སྐྱེ་བ་སྔ་མའི་ལས་ལ་རེད་བ། དེ་རྐྱེན་ལས་དང་ཉོན་མོངས་ཀྱི་སྐྱེ་བ་སྔ་མ་ལ་བྱས་བཞག་རྒྱུ་རེད། ཨ་ནི་འཕྲལ་གྱི་རྐྱེན་འཕྲལ་དེ་ལ་འཕྲད་བྱས་ཨ་ནི་ང་ཚོ་ནད་པ་ཆགས་རེད། ནད་ན་ཚ་ཡོང་ཡག་དེ་སྔོན་གྱི་ལས་དང་འཕྲལ་རྐྱེན་གཉིས་ཀ་ལ་ཡོད། གཉིས་ཀ་ཡོད་རེད། བྱས་ཙང་སྔོན་གྱི་ལས་དེ་ཚོ་ཕར་ཨ་ནི་ལྡོག་ཡག་ཟེར་ན་འདྲ། ཨ་ནི་ལས་ཀྱི་ནུས་པ་ཆུང་རུ་བཏང་ན་ཟེར་ཡག་འདྲ། དེ་འདྲའི་ཆེད་དུ་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ། ཞབས་བརྟན་རིམ་གྲོ་ཡན་ཆད་བྱས། འཕྲལ་གྱི་རྐྱེན་སེལ་ཡག་གི་དོན་དག་གི་ཚོད་དེ་ལ་ཡ་ཨ་ནི་ཨེམ་ཆི་བསྟེན། སྨན་ཟས། དེ་འདྲས་བྱས་པ་ཡིན་ན་ཨ་ནི་མཉམ་དུ་ལ་ན་ཚ་དྲག་འགྲོ་ཡ་ཅིག་དེ་གཉིས་གཉིས་མཉམ་དུ་ལ་ཡ། སྨན་གཅིག་པོ་གིས་ཕན་ཐོགས་ཡ་མེད་འགྱོ་རེད་བ། ཡང་ཅིག་དཀོན་མཆོག་ལ་གསོལ་བ་སྨོན་ལམ་གཅིག་པོ་གིས་ཕལ་ཆེར་ཕན་ཐོགས་ཀྱི་མ་རེད། དེ་འདྲས་སོང་ཙང་ཅིག་ང་ཚོ་བྱུང་ན་ང་ཚོ་ཅིག་ཨེམ་ཆི་བསྟེན་ཡག་དང་ང་རང་ཚོ་ལུས་དེ་ཁ་སང་ལྟག་ལ་ཞུས་པ་ནང་བཞིན་བྱས་ནས་རྒྱགས་ཕྱིར་མ་ལགས། སྙེམས་པའི་ཕྱིར་མ་ལགས། ཆགས་ཕྱིར་མ་ལགས། ལུས་གནས་འབའ་ཞིག་ཟེར། ལུས་གནས་ཡག་དེ་ཨ་ནི་ཚེ་འདིའི་དོན་དག་ཆེད་དུ་མ་ཡིན་པ། རེད་བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ཡན་ཆད་ཀྱི་ཆེད་དུ་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ད་འཕྲོ་བརླག་བཏང་ན་ཕངས་ང་བསམ་བྱས་གཟུགས་པོ་འདི་ལ་བཅའ་ཁ་བྱེད་དགོས་ཀྱི་འདུག་བཅའ་ཁ་བྱེད་ཡག་ཐབས་ཤེས་ལ་ཨ་ནི་ཡང་མི་ཅིག་སྨན་ཁང་ལ་ཕྱིན། གཟུགས་པོ་ན་ཚ་འདུག་མི་འདུག་བརྟག་དཔྱད་ཡན་ཆད་བྱས། ཨ་ནི་བརྟག་དཔྱད་གཟབ་གཟབ་སིག་སིག་བྱས་ནས་ཨ་ནི་སྨན་བཅོས་བྱས། ཡང་བརྟག་དཔྱད་ཆོ་ཡོད་ལ་མེད་ལ་བྱས་ནས་སྨན་བཅོས་བྱེད་དུས་ཙང་ནས་ཁ་ཅིག་ཨ་ནི་མེད་པ་ཅིག་ལ་འདུག་སེ་ལབ་བྱས། ཁོག་པ་གཤག་ཟ་དུས་ཙང་ནས་ན་ཚ་ཁྱོན་ནས་མེད་བསྡད་འགྱོ་ཅིག་འོ་ཧ་ཡ། གློ་ན་ཚ་ཡོད་འགྱོ་ཅིག་ལ་མཆིན་པ་གཤག་བཅོས་བྱས་བསྡད་མཁན་དེ་འདྲ་མང་པོ་ཐོན་གྱི་འདུག་བ། འོ་ད་དེ་འདྲས་སོང་དེ་ཆགས་ན་ང་ཚོ་ཡང་ཅིག་ཨེམ་ཆི་ནི་དེ་འདྲས་ངས་ནོར་ཤག་ཟེར་གི་མ་རེད་བ། རེད་བ། ཁོ་ན་ཚ་མེད་འགྱོ་ཅིག་གཤག་བཅོས་བྱས་ཀྱང་ད་གཤག་བཅོས་ལེགས་གྲུབ་བྱུང་སོང་ཟེར་བྱེད་ཀྱི་རེད་བ། གཞུག་གུ་ཡང་ཅིག་ལྟ་སྐྱོར་རྒྱག་དུས་ཁོ་ན་ཚ་གཞན་དག་ཅིག་འདུག་ཟེར་ནས་ཡོང་གི་འདུག་བ། དེ་འདྲས་མིན་པ་བྱས་ནས་བརྟག་དཔྱད་ཡག་པོ་བྱས་སྨན་ཁང་ལ་ཨ་ནི་གཟུགས་པོ་ལ་ན་ཚ་འདུག་ན་དེ་ཚོ་བཅོས་ཡག་གི་ཐབས་ཤེས་ཨེམ་ཆི་དེ་ཚོ་ཡག་པོ་བསྟེན། ཨ་ནི་ང་ཚོ་ཅིག་ཟས་སྤྱོད་ཉལ་གཉིད་དེ་ཚོ་གང་ག་ལ་བརྟག་ལ་ཞིབ་ཅིག་གིས་ད་བླ་མས་བཀའ་གནང་སོང་བ་རེད་བ། ཟ་ལུགས། སྡོད་ལུགས། འགྲོ་ལུགས། ཐ་ན་གཉིད་ཉལ་ཅན་ཡན་ཆད་ལས་ཅིག་ང་ཚོ་ཅིག་ཆོས་ནང་ལ་བསླབ་འདུག་བ། ང་རང་ཚོ་ལ་ཡ། སྟོན་པ་བཀའ་དྲིན་ཅན་གྱིས་ང་རང་ཚོ་ལ་བསླབ་འདུག་བ། ད་དེ་ཚོ་ལ་ཅིག་དེ་ནང་བཞིན་ཅིག་ཟས་སྤྱོད་གང་ག་ལ་ཡག་པོ་བྱུང་བ་ཡིན་ན་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཚེ་རིང་ནད་མེད་ཆགས་ཀྱི་རེད། ཚེ་རིང་ནད་མེད་ཆགས་སོང་ན་ཨ་ནི་ཆོས་སྒྲུབ་ཡག་གོ་སྐབས་ཡོད་རེད། དེ་སོང་ཙང་ཅིག་ད་དེ་འདྲའི་ལུས་རྟེན་དེ་འཕྲོ་བརླག་ཕྱིན་ན་ཕངས་ང་བསམ་བསམ་རེད། ད་ལྟ་འདིའི་ནང་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་གཙང་པོ་ཁ་ས་སྲིན་བུ་ཕྱག་འཚལ་རྐྱང་ལ་ཞོན། གཙང་པའི་ཉ་དང་རྨེའུ་སྲིན་ཞེས་པ་ནང་བཞིན་བྱས་ནས་ཕངས་སྣང་དེ་འདྲ་བྱེད་ཡག་བྱས། འོ་ད་དེ་འདྲས་རེད་ཤག་གཙང་པའི་ཉ་དང་རྨེའུ་སྲིན། ད་དེ་ང་ཚོ་ཕངས་སྣང་བྱས་ཏེ། ཨ་ནི་རྨེའུ་སྲིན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 ་ཟེར་ཅང་རྨེའུ་སྲིན་ཟེར་ཅིག་ང་ཚོ་ཅིག་ང་རང་ཚོ་པགས་སོང་འདི་དྭགས་ཀོང་སོང་འདི་པགས་དྭགས་ཀོང་སོང་འདི་རེད་པ། ད་འདི་ང་ཚོ་བཤད་སྟངས་འདི་རེད། ང་ཚོ་དཔེ་ཆ་དང་དམིགས་བསལ་གྱི་མཐོང་མ་སོང་། ད་སྔོན་མ་རྒན་རིན་པོ་ཆེས་གསུངས་པ་རེད་ཅེས་ཧྲབ་ཙེ་ཅིག་དྲན་གྱི་འདུག་ད་འདི་རྨེའུ་སྲིན་ཟེར་ཅིག་ང་ཚོ་སྤུ་གུ་ཆུང་ཆུང་ཅིག་ལ་ཡ་ཅིག་པགས་མ་སྲིན་ཟེར་ན་འདྲ། རྨེའུ་སྲིན་ཟེར་ན་ཅི་ན་ཟེར་ན་པགས་ལ་ཡ་མར་དང་ཕྱུ་ར་དང་དེ་འདྲ་རྒྱབ་བྱས་བཟོས་ཤིང་ད་ག་དེ་འདྲ་ཡོད་རེད་པ། པགས་མ་སྲིན་ཅིག་ཞིམ་པོ་ཅིག་ད་ཅི་ན་འཚོ་བ་སྐྱོ་པོ་སྐྱོ་པོ་ཁ་ཐུག་ཡིན་དེ་རེད་པ། པགས་མ་སྲིན་ཞིམ་པོ་ཅིག་སྤུ་གུ་ཅིག་ལ་སྤྲད་ཡ་རེད་ཟེར། ད་མི་ཅིག་འདུག་སེ་གོ་ཤེས་སྤྲད་ཡོང་པ་རེད། སྤུ་གུ་དེ་ཅིག་ཁོ་རང་ལ་དཀའ་ལས་དེ་ཨ་ནི་ཅིག་བྱེ་བ་ཅིག་པགས་དེར་བྱེ་བ་ཅིག་ད་བརྩི་བ་ཟེར་བ་རེད་ད། ཞེན་ཆགས་ཤུགས་ཆེན་པོ་ཞེ་ཅིག་ཡོད་རེད་པ། འདུག་རག་རོགས་བྱས་ན་གཅིག་རག་རོགས་བྱས་ན་བསམ་བྱས། ཨ་ནི་པགས་སོ་སོའི་ལག་པ་ཡིན་རྒྱུ་པགས་དེ་རྒྱབ་ལོགས་དེ་སྦས། གཅིག་ལ་ལག་པ་ཟས་ག་འགྲོ་རྩིས་བྱས་པ་རེད་ཟེར་ད། ལག་པ་ཟས་ག་འགྲོ་རྩིས་བྱས་ཏེ་ཕར་ཕྱོགས་ཐོད་པ་དེ་དཀའ་ལས་དེ་མ་རག་པའི་སྒང་ལ་རྒྱབ་ལོགས་དེ་ཁྱིས་ཁྱེར་ཟེར་ད། ད་ཁེ་ཁེ་ཡོད་མ་ཐོད་པ་རག་རྒྱུ་བཞག་ནས་སོ་སོའི་དཀའ་ལས་དེ་ཁྱི་གིས་ཁྱེར་བ་རེད། ཨ་ནི་ངུས་པ་རེད་ཟེར། ཨ་ནི་པགས་དེ་ད་ཁོ་སྟོབས་ཆེ་ཅེས་པགས་ཅེས་རག་མ་རེད་པ་རྨེའུ་སྲིན། ཨ་ནི་ཞེ་པོ་ཅིག་ཕངས་བྱས་ངུས་པ་རེད། འོ་ད་དེ་འདྲའི་ཕངས་སྣང་བྱུང་ད། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི། འཚོ་བ་ཤིན་ཏུ་དཀོན་པོ་དེ་འདྲའི་སྤུ་གུ་ཆུང་ཆུང་དེ་འདྲ་ལ་ཡ་ཅིག་པགས་དང་པོ་པགས་མ་སྲིན་འཛིན་རྒྱུ་ཡག་པོ་ཞེ་པོ་ཅིག་ང་རང་ཚོ་ལ་སྟེར་བ་ཡིན་ན། དེའི་འཕྲོ་བརླག་ཕྱིན་པའམ་ཁྱིས་ཁྱེར་བ་ནི་ཞེ་པོ་ཅིག་ཕངས་ཀྱི་མ་རེད། བྱས་ཙང་སྤུ་གུ་ཆུང་ཆུང་ངུ་གི་འདུག་བ་ད། དེ་ནང་བཞིན་བྱས་ནས་ང་རང་ཚོའི་ལུས་རྟེན་འདི་དེ་འདྲས་བྱས་བྱས་འཕྲོ་བརླག་བཏང་བཞིན་པ་ཡིན་ན། ཨ་ནི་དཔེ་ངུ་རྒྱུ་གལ་ད་ཅི་ལྟར་བྱས་ན་བསམ་བློ་བཏང་ཤེས་མཁན་བྱས་ན་ངུ་དགོས་ཡ་རེད་བ། འོ་ད་དེ་འདྲས་ཟེར་གྱི་ཡོད་ས་རེད། རྡོག་རྡོག་བྱས་ན་ང་ཚོ་ཅིག་རྨེའུ་སྲིན་ཟེར་དེ་ཅིག་ལྟོ་ཆས་དེ་ཁ་ལག་ཟ་ཡག་མ་རག་བྱས་མིས་ཁྱེར་ཡག་ལ་སོགས་པ་བྱས་འཕྲོ་བ་ལ་སོགས་དེ་འདྲས་འཕྲོ་བརླག་བཏང་དུས་ཙམ་ན་ཕངས་སྣང་ཞེ་པོ་ཅིག་སླེབས་ཀྱི་རེད་བ། འོ་འདི་ནང་བཞིན་བྱས་ནས་ང་རང་ཚོའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འཕྲོ་བརླག་ཕྱིན་པ་ལ་ཕངས་སྣང་དགོས་རེད་ཟེར། ཕལ་ཆེར་འདི་འདྲས་ཡིན་ས་རེད། འདི་ད་ལྟའི་འདི་ང་ཚོ་ཅིག་ཡང་དཔེ་ཆ་རང་དེ་འདྲའི་དམིགས་བསལ་གྱི་མཐོང་མ་སོང་། སྔོན་མ་དེ་འདྲའི་རེ་ཞིག་གསུངས་པ་ཞིག་དྲན་གྱི་འདུག་འོ་ད་དེ་ཡིན་ད། གཙང་པའི་ཉ་དང་རྨེའུ་སྲིན་ཞེས་གསུངས་པ་ལྟར་བསམ་ལ་སྙིང་པོ་ལེན་འདོད་བསྐྱེད་དོ། འོ་ད་འདི་ཡན་ཆད་ལ་ང་ཚོ་ས་བཅད་ཅིག་ཚར་ཤག་ད་གསུམ་པ། ཤིན་ཏུ་རྙེད་དཀའ་བ་བསམ་པ་ཟེར་ཏེ། ད་ས་བཅད་ང་ཚོ་གསུམ་ནང་ལས་དལ་འབྱོར་དོན་ཆེ་བ་ཁ་ས་དལ་འབྱོར་ངོས་བཟུང་བ་གཅིག་བྱས། གཉིས་པ་དེ་ལ་དོན་ཆེ་བ་གཉིས་བྱས། ད་གསུམ་པ་དེ་ལ་རྙེད་དཀའ་བ་བསམ་པ་ཟེར། འོ་ད་དེ་ཡིན་ད། ད་སང་ཉིན་ལ་མ་རྙེད་དཀའ་བ་བསམ་པ་དེ་ལ་མ་སང་ཉིན་མ་ཞུ་རྒྱུ་བྱས། ད་དེ་རིང་དེ་བཞག་གི་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།